ཡང་བསྐྱར་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ནི་ད་དེ་རིང་ནི་ད་ལྟ་རྒྱལ་བ་རྒོད་ཚང་པའི་གི་ད་ལོ་རྒྱུས་རྣམ་ཐར་ཨ་ནི་ཚན་པ་ཞུ་ན་མི་འདུག་ད་ལེའུ་ཞུ་ན་མི་འདུག་དེ་བཞི་པ་དེ་ཞུ་ན་བསམ་སོང་། ཨ་ནི་ཁ་སང་ད་དེང་ཁ་སང་ཟེར་ནས་མི་འདུག་ད་དེ་དེང་ཕན་ཆད་ག་ཟེར་བ་ད་དེ་སྔོན་ཟེར་བ་དེ་སྔོན་དེ་ངས་དེ་རྒྱལ་བ་རྒོད་ཚང་པ་ཁོང་ནས་བོད་ནས་ནི་རྒྱ་གར་ཨ་ནི་ཇ་ལན་དར་ཟེར་ས་དེ་ལ་གནས་མཇལ་ག་འདྲས་ཕེབས་ཡོད་མེད། ཨ་ནི་ཕ་ནས་ཚུར་ག་འདྲས་ཕེབས་ཡོད་མེད། བོད་དུ་ཚུར་ག་འདྲས་ཕེབས་ཡོད་མེད་རོ། དེ་ཚང་མ་ཞུས་ཚར་བ་ཡིན། ཨ་ནི་ད་ད་ལྟ་ཁོང་ཚུར་ཕེབས་བྱས་ཨ་ནི་ར་ལུང་ད་འབྲུག་གི་གདན་ས་ར་ལུང་ལ་ཕེབས་བྱས་ཨ་ནི་ད་ལྟ་ཆོས་རྗེ་དབེན་རས་གདན་ས་པ་ཨ་ནི་ཆོས་རྗེ་དབེན་རས་དང་མཇལ་བའི་ལོ་རྒྱུས་དེ་མར་འདུག་ཕྱིན་ནས་ཨ་ནི་མུ་མཐུད་ནས་སྐུ་ཚེ་སྨད་ཀྱི་དེ་ཚོ་ཅིག་ཞུ་དགོས་བསམ་སོང་། ད་ཁོང་སྤྱིར་བཏང་ད་རྒྱ་གར་ལ་ཐེངས་མ་གཉིས་ཅིག་དེ་འདྲ་ཅིག་ཕེབས་ཡོད་ས་རེད། ངས་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་གང་ཅི་ཁོང་ཐེངས་མ་དང་པོ་དེ་ལ་ནི་1215་ཟེར་བ་ཅིག་ལ་ཅིག་ཕེབས། དེ་ནས་ཡང་དེའི་རྗེས་ལ་ཡང་1200་ཟེར་བ་རེད་བ། 1220། 13 century རེད་བ། ད་ལོ་ཚིགས་དུས་རབས་13་འདྲ་བོ་ཅིག་དེ་འདྲ་ཞིག་འཁེལ་བསྡད་འདུག་འོ་འདུག་བྱས་ཐེངས་མ་གཉིས་ཕེབས། ད་ཐེངས་མ་གཉིས་ཕེབས་པའི་སྐབས་སུ་ལ་ད་ཐེངས་མ་དང་པོ་དེ་ལ་ཨ་ནི་ད་ལྟ་གར་ཞ་དང་ད་སྤི་ཏི་རེད། གར་ཞ་རེད། ད་ནང་བཞིན་གྱི་དེ་ནི་ང་རང་ཚོ་ད་གང་བྱས་ན་གར་ཀོ་ཊ་ཟེར་གྱི་འདུག་ན་གར་ཀོ་ཊ་ཞུ་ན་རེད། ཨ་ནི་མ་གི་ཇ་ལན་དར་ཟེར་གྱི་འདུག་པན་ཇབ་མངའ་ཁུལ་ལ་ཕེབས་ཡ་ལ་སོགས་པ་ད་དེ་ཚོ་ཚང་མ་གནང་འདུག་ཐེངས་མ་དང་པོ་དེ་ལ། ཨ་ནི་དེ་ནས་ཚུར་ཡར་ལོག་ཕེབས་བྱས་གང་བྱས་གར་ཞ་ནས་ཟེར་ན་མི་འདུག་ད་མ་ནས་གནས་ཇ་ལན་དར་ནས་བྱས་ནས་ཨ་ནི་ང་རང་ཚོ་ད་གངས་ཏི་སེ་བར་དུ་གངས་རིན་པོ་ཆེ་བར་དུ་ལ་ད་གོམ་པ་རྒྱབ་ནས་ཕྱིན་པ་ཡིན་ན་ཟླ་བ་གཉིས་ཙམ་དེ་འདྲ་ཅིག་འགོར་གྱི་འདུག་དེ་འདྲ་ཅིག་ཁོང་དེ་འདྲ་ཅིག་གསུངས་ཤག་རོ། རྣམ་ཐར་ནང་ལོགས་ལ་ད་འདི་ག་འདྲ་ཡིན་མིན་སོ་སོས་དཔྱད་པ་བྱས་རོ། ད་སྔོན་མ་ཡིན་ན་ཞབས་ཐང་དུ་ཕེབས་ཀྱི་ཡོད་རོ། ཨ་ནི་ས་མཚམས་དེ་ཚོ་དཀའ་ངལ་རྩ་ནས་མེད་རོ། ད་དེང་སང་དཀའ་ངལ་ཡོད་རོ། ས་མཚམས་དེ་ཚོ་དེ་འདྲ་ཡིན་དུས་ད་ང་རང་གི་འདུག་སེ་བྱས་ནས་ཅིག་བསམ་བློ་བཏང་དུས་ཧང་སང་ཡས་ཀྱི་ད་དུས་རབས་12 13་ཟེར་དུས་དཔེ་སྔ་པོ་སྔ་པོ་རེད་བ། ད་13་ཟེར་དུས་ད་བོད་པའི་གི་ད་ཊེ་རེ་ཝེ་ལར་ད་ཁོང་རྣམ་པ་རེད་འདུག་ད་ཁོང་རྣམ་པ་གྲུབ་ཐོབ་ཙམ་མ་ཡིན་པ་ནི་བོད་པའི་གི་ད་འགྲུལ་སྐྱོད་པ་ཟེར་ན་མི་འདུག་ད་ཊེ་རེ་ཝེ་ལར་ཟེར་བ་རེད་བ། ད་ཨེཌ་ཝེན་ཅར་ཟེར་བ་དེ་འདྲས་དེ་འདྲས་ད་ཕལ་ཆེར་ཐག་རིང་པོ་ཞེ་པོ་ཅིག་ངས་ཁ་སང་འདི་ཚབ་སྒྲ་དེ་འདི་རེད་ད། དེ་ང་ཚོ་དེ་ད་གང་ཅི་ར་ལུང་བྱས། དེ་ར་ལུང་ནས་ཡར་ཕེབས་གནང་བྱས། ཨ་ནི་དེ་ས་ཆ་དེ་བ་ད་ཇ་ལན་དར་ཟེར་ས་ཐག་རིང་པོ་དེ་འདྲ་ཕེབས་བྱས། ཨ་ནི་དེ་ནས་ཡང་ཚུར་རང་འཇགས་ལོག་བྱས་དེ་གངས་རིན་པོ་ཆེ་བྱས། ཨ་ནི་དེ་ནས་ཚུར་ཕེབས་བྱས་ཨ་ནི་ཚུར་རང་འཇགས་དེ་ར་ལུང་ལ་ཚུར་རང་འཇགས་ཕེབས། ར་ལུང་ལ་ཚུར་རང་འཇགས་ཕེབས་གནང་འདུག་དེ་འདྲ་བྱས་བྱས་ད་གང་ཅི་ཟླ་བ་གཉིས་འགོར་གྱི་ཡོད་ས་རེད་བ། གང་ཅི་ཚུར་གཅིག་པོ་གཅིག་ལ་ལམ་ཁ་ཕྱོགས་གཅིག་ལ་གསུང་གི་ཡོད་ས་རེད། ཕྱོགས་གཅིག་ལ་བསྟུན་ཏེ་བྱས་ནས་ཕར་ཟླ་བ་གཉིས་ད་ཕར་ཟླ་བ་གཉིས་དེ་འདྲའི་འདྲ་བོ་ཞིག་མིན་འགྲོ། དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ཟེར། ད་གང་ཅི་ཁྱོན་བསྡོམས་ཟླ་བ་བཞི་ཅིག་དེ་འདྲའི་འགོར་གྱི་ཡོད་ས་རེད། གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན། འོ་དེ་འདྲ་ཅིག་ད་ཁོང་ཐེངས་མ་གཉིས་པ་དེ་ལ་ཕེབས་དུས་ད་ཚོད་དཔག་འདྲ་བྱས་པ་ཡིན་ན། ཁོང་ད་དེ་ནས་ཕར་ཕེབས་བྱས་ནས་དེ་ནས་གར་ཞ་ད་དེ་བ་ལ་དེ་ནས་སྒོམ་སྒྲུབ་གནང་རོགས། ཁ་སང་ད་གར་ཞ་ལ་ཡང་དེ་ནས་ད་ལྟ་ཤི་ལ་ཟེར་ས་ཆ་ད་རི་གི་རྩེ་མོ་འདྲ་བོ་ཟེར་ནས་རི་གི་བར་འདྲ་བོ་ཅིག་རེད་དོ། དེ་ལ་དེ་ཁོང་གི་སྒྲུབ་ཕུག་དང་དེ་ནས་ཁོང་གི་ད་གང་ཅི་སྒྲུབ་ཕུག་མང་པོ་འདུག་གར་ཞ་ཁོ་རང་ལ། འོ་དེ་ལ་དེ་ནི་ཁོང་རྒྱུན་རིང་པོ་བཞུགས་མཚམས་སྒྲུབ་གནང་དེ་འདྲ་ད་དེ་ཚོ་གི་ད་དེ་ལ་ཕལ་ཆེར་ད་ལོ་གཉིས་གསུམ་ག་ཚོད་བཞུགས་ཡོད་ན་བཞུགས་ཡོད་ས་རེད། དེ་ནི་ཕར་ཕེབས་བྱས་དེ་ནི་ལ་དྭགས་ལ་ཕེབས་འདུག་ལ་དྭགས་ལ་ད་ལ་དྭགས་ལ་ད་ང་རང་ཚོ་ད་བླ་མ་བོད་པའི་བླ་མ་ཕེབས་མཁན་ནང་ནས་དང་ཤོས་འདྲ་བོ་དེ་ཚོ་ཆགས་ཡོང་གི་འདུག་ཁོང་རྣམ་པ། འདི་འདྲ་ཡིན་དུས་ཙང་ནི་ད་འདིའི་སྐབས་སུ་ཁོང་ཕར་ཕེབས་བྱས་དེ་ནི་ལ་དྭགས་ད་ང་ཚོ་ད་ལྟ་དེང་སང་གི་ད་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ད་དགོན་པ་ཡོད་ས་ནི་ཧེ་མི་ཡོད་རེད་བ། ལ་དྭགས་ཧེ་མི་གི་ནི་ཧེ་མི་ནས་ཡར་ཕྱིན་ནས་ད་ཧེ་མི་རྒྱབ་ཕྱིན་ནས་ཡར་རི་སྒང་ལ་ཡར་རྩེ་ལ་ཡར་འགྲོ་ན་ཨ་ནི་རྒོད་ཚང་ཕུག་ཟེར་དེ་ད་ཧེ་མི་རྒོད་ཚང་ཟེར་དེ་ཡོད་རེད་བ། དེ་ཧེ་མི་རྒོད་ཚང་ཟེར་དེ་ངས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་ན། ཧེ་མི་རྒོད་ཚང་ཟེར་དེ། ཧེ་མི་ཟེར་དེ་སྤྱིར་བཏང་དེ་ཁོ་ལ་དྭགས་ལ་ད་སྐད་གྲགས་ཆེན་པོ་རེད། ད་ལོ་རྒྱུས་དང་ལྡན་པ་རེད་བ། འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ལོ་རྒྱུས་ཡོད་མཁན། དེ་ནི་དགོན་པའི་གི་ད་ཅིག་གི་མངའ་འོག་ལ་ཡང་དགོན་པ་མང་པོ་ཡོད་བསྡད་མཁན་དེ་འདྲ་བྱས་ནས་ད་གང་ཅི། དེ་ཡང་དེ་ནི་ད་ལྟ་དེ་ཧེ་མི་གི་ས་ཆ་དེ་ཨ་ནི་ཧེ་ཟེར་ཡི་གེ་ང་ཚོ་ཧ་འགྲེང་བུ་ཧེ་ཡོད་རེད་བ། དེ་གི་རང་བཞིན་ཅན་གྱི་དབྱིབས་ཅན་གྱི་ཨ་ནི་ས་ཡི་གི་བཀོད་པ་དེ་དེ་འདྲ་འདྲ་བོ་ཅིག་ཡོད། དེ་འདྲ་གསུང་གི་འདུག་གང་ཅི་ད་ཧེ་ཟེར་དུས་ཧེ་རུ་ཀ་ཟེར་གི་ཡོད་རེད་བ། ཧེ་རུ་ཀ་ཟེར་དུས་ཙང་ནས་ཨ་ནི་བདེ་མཆོག་ཟེར་གི་ཡོད་རེད། ད་བདེ་མཆོག་གི་ངོ་བོ་ཟེར་ན་མི་འདུག་བདེ་མཆོག་གི་གནས་ཟེར་གི་ཡོད་རེད་བ། དེ་འདྲ་ཅིག་གི་གནས་ཅིག་དེ་ཆགས་བསྡད་ཡོད་ས་རེད་བ། འདུག་བྱས་བྱས་ད་འདི་ང་ཚོ་ད་ལོ་500་མན་ཙམ་ཅིག་ནས་ད་ལྟ་བར་དུ་ད་འདུག་བྱས་ནས་མུ་མཐུད་ནས་ཨ་ནི་ཅིག་གྲྭ་སྒྲུབ་མ་ཉམས་པ། ཨ་ནི་དེའི་ནང་ལོགས་ལ་དགེ་འདུན་གྱི་སྡེ་མ་ཆད་པ། དེ་ག་ནང་བཞིན་ཆོ་ག་ཕྱག་ལེན་ལ་སོགས་པ་མ་ཆད་པ་ད་ལྟ་དེ་འདུག་བྱས་ནས་ད་ལྟ་བར་དུ་ལ་འདུག་བྱས་ནས་ནི་མ་ཉམས་བྱས་ནས་འདུག་བྱས་ནས་གནས་བསྡད་ཡོད་རེད། དེ་ཧེ་མི་དགོན་པ་ད་ལྟ་མང་ཆེ་གིས་མཁྱེན་གྱི་རེད། ལ་དྭགས་ལ་དཔེ་སྐད་གྲགས་ཆེན་པོ་རེད། འདི་ཁྱམས་ར་འདི་ཚོ་བྱས་དགོན་པ་བྱས་འདུག་བྱས་ནས་ད་འདིའི་གཡས་གཡོན་ལ་ད་ལྟ་མཇལ་ཁ་ད་མང་པོ་ཡོད་རེད། དེ་ལ་མཇལ་ཡ་གནས་མཇལ་མང་པོ་ཡོད་རེད། ད་དེ་ཧེ་མི་རྒྱབ་ཀྱི་བྲག་འདི་ཚོ་རེད། ད་བྲག་མཐོན་པོ་ཞེ་པོ་ཅིག་བྱས། འོ་འདུག་བྱས་ད་འདི་ཚོ་ངས་དམིགས་བསལ་ཞུ་མ་དགོས་བྱས། ཁྱེད་རྣམ་པ་རྗེས་མ་གནས་སྐོར་ཕེབས་པ་ཡིན་ན་དེར་ཕེབས་ན་དེ་ད་གནས་མཇལ་གནང་ཐུབ། ད་ལུང་པའི་གི་ད་བཀོད་པ་འདྲ་བོ་དེ་དེ་འདྲའི་འདྲ་ཅིག་ཡོད་རེད། དེ་ད་རི་བྱས་རི་ལྡེབས་ལ་ཆགས་བསྡད་འདུག་བ། དགོན་པ་དེ་རི་ལྡེབས་ལ་ཆགས་བྱས་རི་དེ་ཚང་མ་བྲག་དང་རྡོ་དེ་འདྲ་རེད་འདུག་བ། འདི་གི་བར་ལ་ཡ་དེ་ནས་གང་བྱས་དེ་ལུང་པ་དེ་ཆགས་བྱས་རོ། འོ་འདུག་བྱས་ནས་ད་གནས་བྱིན་རླབས་ཆེན་པོ་རྩ་ཆེན་པོ་ཅིག་ནི་རེད་ཤག་ང་ཡི་དེ་ལ་མཇལ་ཡ་བྱུང་སོང་། འདུག་བྱས་ནས་འདི་ཚང་མ་ལ་དྭགས་ཀྱི་དེ་ནས་མར་བྱས་བྱས་ལུང་པ་བྱས་ཆུ་བྱས་དེ་ནས་མར་བབས་ཀྱི་འདུག་བ། འོ་འདུག་བྱས་བྱས་དེ་ཧེ་མི་དེ་དེ་ཆགས་བསྡད་ཡོད་རེད། ལ་དྭགས་ཀྱི་ད་དགོན་པ་གཙོ་བོ་ཅིག་རེད། འོ་འདུག་བྱས་བྱས་ད་དེ་ནས་ནི་ད་རྒོད་ཚང་འདི་འདི་ནས་ཡར་རྒྱབ་ལ་ཡར་ཕྱིན་པ་ཡིན་ན་འདི་དེ་ཡོད་རེད། ད་དེ་འདྲས་དེ་དེ་ཁང་པ་འདྲ་ཁ་ཤས་ཤིག་འདུག་བ། རྒོད་ཚང་ཕུག་བྱས་བྱས་དེ་དེ་འདུག་བྱས་ནས་ནི། དེ་ལ་ངོ་མ་ད་དགོན་པ་འདྲ་ད་དེ་འདྲ་ཅིག་གང་ཡོད་ས་མ་རེད། ད་དེང་སང་དེ་ང་ཚོ་དེ་ལ་ད་གྲྭ་པ་བླ་མ་ད་མཚམས་བཞུགས་ས་གི་སྒྲུབ་ཁང་ཅིག་ཡོད་རེད། ད་སྒྲུབ་ཁང་དེ་ཁོང་ཚོ་དེ་བསྐྱོན་འདུག་བ། སྒྲུབ་ཁང་བྱས་བྱས་ཨ་ནི་དེ་ལ་ད་དགོན་པ་འདྲ་ཅིག་བྱས་བྱས་ཨ་ནི་སྐུ་ཞབས་ད་ང་ཚོ་ད་མཚམས་པ་བཞུགས་འོར་ད་སྒོམ་རྒྱག་ནི་རོ་ལོ་གསུམ་ཕྱོགས་གསུམ་ལ་སོགས་པ་དེ་འདྲ་བཏང་། གང་ཅི་དེ་ལ་ནི་ད་གནས་དབེན་པ་ཡིན་དུས་ཙང་ནས། ད་དེ་ལ་ཕུག་པ་ཞིག་ཡོད་རེད། བྲག་ཕུག་ཅིག་ཨ་ནི་དེ་བྲག་ཕུག་དེ་ལ་ད་དུས་རིང་པོ་ཞེ་པོ་ཅིག་བཞུགས་གནང་འདུག་ཁོང་། ཨ་ནི་ཅིག་གི་ད་རྗེ་བཙུན་མི་ལ་ནང་བཞིན་བྱས་བྱས་ཞལ་ལག་དེ་ཚོ་བཞེས་ཡ་དེ་འདྲ་ཅིག་གལ་དམིགས་བསལ་གལ་ཡོད་ས་མ་རེད། ད་དེ་ཅིག་ད་མཚམས་མཚམས་བཅུད་ལེན་འདྲ་གནང་། མཚམས་མཚམས་ད་ཅིག་རྩམ་ཐུག་འདྲ་དེ་མཆོད་དེ་འདྲ་འདྲ་བོ་མཆོད་བྱས་ཕལ་ཆེར་བཞུགས་མེད་འགྲོ། འོ་དེ་འདྲ་བྱས་བྱས་གང་བྱས་དེ་དཀའ་བ་མང་པོ་ཞིག་ད་སྔར་སངས་རྒྱས་ཀྱི་དཀའ་བ་སྤྱད་པ་ནས་དཀའ་བ་སྤྱད་གནང་བྱས། འདི་ལ་རྒྱུན་རིང་པོ་ཞེ་པོ་ཅིག་ད་གང་བྱས་ད་གང་བྱས་ང་རང་ཚོ་རྣམ་ཐར་ནང་ལ་ལོ་8་ཟེར། ད་ལོ་8་ད་ག་འདྲ་ཡིན་ན་མིན་ན་ད་ལོ་བཞི་ལྔ་ཅིག་དེ་ཏན་ཏན་དེ་ལ་མཚམས་བསྙེན་སྒྲུབ་གནང་ཟེར་ན་མི་འདུག་ད་སྒོམ་སྐྱོན་བྱས་ཨ་ནི་འདི་ལ་བཞུགས་ཡོད་ས་རེད། འདི་གནས་འདི་ལ་བྲག་ཕུག་ཅིག་མཇལ་ཡོད་རེད། བྲག་ཕུག་འདི་ལ་དེ་ནི་རྒོད་ཚང་གི་རྒོད་ཚང་རྒྱལ་བ་རྒོད་ཚང་པའི་གི་ཨ་ནི་ཕྱག་གི་ག་རེ་ཟེར་དགོས་རེད། འདི་ཕྱག་མཛུབ་ཀྱི་རྗེས་དང་ཨ་ནི་ཞབས་རྗེས་དང་དེ་འདྲས། ད་དབུ་རྗེས་ལ་སོགས་པ་དེ་འདྲས་མཇལ་འདུག་ར། དེ་ལ་འོ་དེ་ལ་ད་རྗེས་མ་ཁྱེད་རྣམ་པ་ཕེབས་ན་འདི་མཇལ་གྱི་རེད་བསམ། ད་ང་རང་ཡང་སྐལ་པ་བཟང་པོ་བྱུང་། ངོ་མ་ཅིག་དེ་ནས་ཡར་ཕྱིན་བྱས་ཡི་གེ་འདི་སྒྲུབ་ཕུག་འདི་ཅིག་མཇལ་ཡག་གི་གོ་སྐབས་ཅིག་རག་སོང་། རྩ་ཆེན་པོ་དང་བྱིན་རླབས་ཆེན་པོ་ཞེ་དྲག་འདུག་ཞུ་ཡ་ཡིན། ཁྱེད་རྣམ་པ་ཕེབས་ན་འདི་ང་ཚོ་ལ་དྭགས་སླེབས་ནས་ད་ཧེ་མི་བྱས། ཧེ་མི་ལ་ད་ཆུ་ཚོད་གཅིག་གཉིས་ག་ཚོད་འགོར་གྱི་ཡོད་ན་ཊེག་སི་ནང་ལ་ཕེབས། འདི་ནས་ཧེ་མི་ལ་ཕེབས་པ་དང་ཧེ་མི་གི་འདི་དགོན་པ་འདི་ཆ་ཚང་ཅིག་མཆོད་མཇལ་ཞུས། ཨ་ནི་འདི་ནས་ཡར་ཕེབས་ན་ཨ་ནི་རྒོད་ཚང་ལ་ད་གོམ་པ་བརྒྱབ་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཡིན་ན་ཆུ་ཚོད་ཕྱེད་ཀ་ད་ཆུ་ཚོད་1་དེ་འདྲ་ཅིག་གོམ་པ་བརྒྱབ་ནས་ཡར་འགྲོ་ན་དེ་རི་དེ་སྒང་ལ་འདུག་བྱས་ནས་མཇལ་ཡ་འདུག་ཞུ་ཡ་ཡིན་རོ། འོ་དེ་ཆ་འདིར་ད་འདུག་བྱས། དེ་ནས་ད་ང་ཚོ་ད་ཅི་ང་ཚོ་དེ་ག་རེ་ཞུ་དགོས་རེད། ད་རྣམ་ཐར་མ་མུ་མཐུད་ནས་ཞུ་ཡ་ཡིན་ད་རོ། ཨ་ནི་ཁོང་ད་རྒྱ་གར་ནས་ཕར་ལོག་ཕེབས་ནས་ད་གངས་ཏི་སེ་བྱས། དེ་ནས་མར་ཕེབས་བྱས། དེ་ནས་ང་རང་ཚོ་ཁོ་རང་གི་ད་ད་ལྟ་རྩ་བའི་བླ་མ་བཞུགས་ས་གི་ཨ་ནི་གདན་ས་ར་ལུང་ལ་ཕར་ཕེབས་གནང་འདུག་ད་ར་ལུང་ཟེར་དུས་ད་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ད་ཡོད་ནི་མེད་ནི་ཅིག་ཆགས་བསྡད་ཡོད་རོ། ད་སྔ་མ་ཡིན་ན་ཕྱིས་སུ་ད་རྒྱ་མི་གི་དགོན་པ་དེ་ཚོ་བཤིག་བྱས་དགོན་པ་དེ་ཚོ་མཇལ་མེད་རེད། ད་དགོན་པ་དང་དེ་ཚང་མ་ཤུལ་མེད་པ་འདྲ་བོ་ཞིག་ཆགས་བསྡད་ཡོད་ས་རེད། དགོན་པ་དེ་ ཅིག་ད་གནས་སྟངས་སྐྱོ་བོ་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་འདྲ་བོ་བྱས་བྱས་འོ་དེ་འདྲ་རེད། དེ་ད་ཁོང་དེ་ཚུར་ཕེབས་ནས་ཨ་ནི་དེ་ལ་ཨ་ནི་ང་རང་ཚོ་ད་ལྟ་ད་ཁོང་ཐོག་མ་ཕར་ཕེབས་པ་དང་ནི་སངས་རྒྱས་དབོན་རས་ད་ང་ཚོ་གདན་ས་འཛིན་མཁན་དེ་ད་སངས་རྒྱས་དབོན་རས་ཆགས་བསྡད་ཡོད་དུས་ཙང་ནི་ཁོང་མཇལ་བ་དང་ནི་ཁྱེད་རང་སླེབས་ཡིན་པས་གསུངས་ནས་ཨ་ནི་བཀའ་མོལ་འདྲ་བྱུང་། དེ་ནས་ད་དེ་ལ་དེ་དུས་སྐབས་སུ་ལ་ཨ་ནི་ག་རེ་ཞུ་དགོས་རེད། སངས་རྒྱས་དབོན་རས་ཞབས་འདྲ་བོ་ཏོག་ཙམ་སྙུང་གི་ཡོད་ས་རེད་བ། ཨ་ནི་ཞབས་སྙུང་གི་ཡོད་དུས་ཙང་ནས་ཨ་ནི་ཁྱོད་རང་གིས་ང་ལ་བྱིན་རླབས་ཅིག་རྒྱབ་དང་གསུངས། བཀའ་གནང་ཡིན་ས་རེད། དེ་གནང་དུས་ཙང་ནས་དེ་ནི་ད་ང་དེ་འདྲའི་ཅིག་གི་ག་རེ་ཟེར་གྲྭ་པ་ཐེབས་ཆག་ཅིག་ཨ་ནི་ངེད་ཀྱིས་ད་བླ་མ་ལ་ཡ་དེ་འདྲ་བྱས་ནས་ག་བ་དེ་འདྲ་བྱིན་རླབས་ད་ཕུལ་རོ། བྱིན་རླབས་དེ་འདྲ་ཕུལ་ཐུབ་ཀྱི་རེད་ཡ་བཀའ་འདྲི་ཞུས་དུས་ཙང་ནས་མ་རེད་མ་རེད། ཁྱོད་རང་དེ་ནི་ད་མོས་གུས་ཀྱི་མཆོག་ཏུ་གྱུར་པའི་གི་ནི་སློབ་མ་རོ། དེ་འདྲས་ཅིག་ཆགས་ཏེ་དེ་ནི་དེ་ནང་བཞིན་གྱི་ཁྱེད་རང་ད་ཆོས་རྗེ་རྒྱ་རས་ཀྱི་དེ་ནི་སློབ་མ་གཙོ་བོ་ཅིག་ཆགས་ཡོད་རེད། ཨ་ནི་བླ་མ་ལ་མོས་གུས་ཡོད་མཁན་གྱི་སློབ་མ་དེ་གིས་ཨ་ནི་བླ་མ་ལ་ཚུར་བྱིན་རླབས་བརྒྱབ་ན་འགྲིག་གི་ཡོད་རེད་གསུངས་ནས་ཨ་ནི་གང་ཅི་བྱིན་རླབས་བརྒྱབ་གནང་དེ་འདྲ་བྱས་ནས་གང་ཅི་དབོན་རས་ཀྱི་ཞབས་སྙུང་ཡས་དེ་ཨ་ནི་སྙུང་གཞི་དེ་དྭངས་ཡིན་ས་རེད་ཅེས་ལ། འདུག་བྱས་བྱས་ད་གང་ཅི་སངས་རྒྱས་དབོན་རས་ཀྱིས་དེ་ནི་ད་གང་ཅི་འདི་སྐབས་སུ་ལ་ཨ་ནི་ག་རེ་གསུངས་རེད་ཟེར་ན། ད་ཁྱོད་རང་ཨ་ནི་ག་རེ་ཟེར་དགོས་རེད། ད་རོ་སྙོམས་ལ་སོགས་པའི་གི་ཨ་ནི་ད་མཚམས་དང་དེ་ཚོ་བསྙེན་སྒྲུབ་དེ་ཚོ་ད་ཉམས་ལེན་དང་དེ་ཚོ་གནང་གི་ཡོད་རེད། ནི་ད་གང་ཅི་མུ་མཐུད་ནས་དེ་འདྲ་བྱས་ནས་ད་རོ་སྙོམས་དང་དེ་ག་ནང་བཞིན་གྱི་ད་མཚམས་བསྙེན་སྒྲུབ་དེ་ཚོ་མཚམས་བསྡམས་ཤོག་གསུངས་ནས་རོ། ད་བཀའ་གནང་ཡིན་ས་རེད། དེ་ནས་ག་རེ་ཟེར་དགོས་རེད། ངེད་ཀྱིས་ད་དགུན་ཐོག་གཅིག་ལ་ནི་ངེད་ཀྱིས་ཁྱེད་རང་ལ་ད་ཅིག་གདམས་ངག་ལྷག་མ་འདི་ཚང་མ་ཁྱེད་ལ་ངས་ཁྱེད་ལ་སྤྲད་ཀྱི་ཡིན། དེ་ནས་ཁྱེད་རང་གདམས་ངག་འདི་ཚོ་འདི་གནང་གི་ཡིན་གསུངས་ནས། དེ་ནས་གདམས་ངག་གནང་ཡས་ཀྱི་ཞལ་བཞེས་ཐོབ། དེ་ནས་ད་གདམས་ངག་མ་ཞུས་སྔོན་ལ་ཁོང་ད་རྒོད་ཚང་པ་ཁོ་རང་དེ་ནས་ཡ་ང་རང་ཚོ་ལྷོ་བྲག་རོ། ལྷོ་བྲག་ལ་ད་ཁོ་རང་གི་ཡབ་ཨ་ནི་ད་མཇལ་ཁ་ཡབ་མཇལ་ཁ་ཕྱིན། ཡ་གི་ཡབ་ཐུག་ག་འགྲོ་དུས་ཙང་ནས་ད་ཡབ་ཟེར་དུས་པཱ་ལགས་རོ། པཱ་ལགས་ཐུག་ག་འགྲོ་དུས་ཙང་ནས་པཱ་ལགས་ནི་གྲོངས་ནས་ཙང་ནས་ཡོད་ས་མ་རེད་བ། གྲོངས་ཚར་ཡིན་ས་རེད། དེ་ནི་པཱ་ལགས་གྲོངས་ནས་དེ་ནི་པཱ་ལགས་ཀྱི་ཅིག་དེ་ད་ག་ལོ་ཞིང་ཁ་ལ་སོགས་པ་དང་ད་ཅིག་ཅ་ལག་འདྲ་བོ་ག་རེ་ཡོད་དེ་ཚང་མ་ཕར་བཙོངས་བྱས། དེ་ནི་འདི་གི་ཡོད་འདི་གི་ད་ཅིག་ང་རང་ཚོ་པེ་ཤག་ཡིན་ནའི་འདྲ་འདུག་དངུལ་ཡིན་ནའི་འདྲ་ག་རེ་རག་ཡོད་ནའི་འདི་ཆ་ཚང་གི་ཨ་ནི་ཆ་ཚང་ཟེར་ནས་ད་འདི་གི་ཆ་གཅིག་དེ་ཨ་ནི་ད་ག་རེ་རག་ཡོད་ནའི་འདི་ཆ་གཅིག་དེ་ཆ་ཚང་ཡ་ད་ནི་སངས་རྒྱས་དབོན་རས་ལ་ཡ་ད་ཕུལ། དེ་ནི་འདི་ཆ་གཅིག་དེ་ནི་ཁོ་རང་ད་ལྟ་དེ་ད་སྒྲུབ་རྒྱགས་ལ་སོགས་པ་རྩམ་པ་ལ་སོགས་པ་ད་སྒོམ་རྒྱག་ཡ་གི་ཆེད་དུ་ལ་ཡང་སྒྲུབ་རྒྱགས་ཁ་ལག་དགོས་རེད་བ། འདི་སྒྲུབ་གནང་རེད་བ། དེ་ནི་མཚམས་དམ་པོ་དེ་ག་ནི་དམ་བཅས། དེ་ནི་གང་ཅི་སངས་རྒྱས་དབོན་རས་ཕར་བཅར་ནས་ཨ་ནི་སངས་རྒྱས་དབོན་རས་ཀྱིས་འདི་སྐབས་སུ་ལ་ཨ་ནི་ད་སྔར་ཆོས་རྗེ་རྒྱ་རས་ཀྱི་རྩ་ནས་ཨ་ནི་མ་ཐོབ་སྐྱོ་གི་ཨ་ནི་ལྷག་མ་ཡོད་རེད་བ། ང་ཚོ་ད་འབྲུག་པ་བཀའ་བརྒྱུད་ལུགས་ཀྱི་ཨ་ནི་ཆོས་དེ་ཚང་མ་ཁོང་རྩ་ནས་ཨ་ནི་ཞུས་གནང་ཡིན་ས་རེད། ཞུས་གནང་ནས་ཨ་ནི་དེ་ནི་བླ་མས་ཀྱིས་དེ་ནི་ཁྱོད་རང་ད་གདམས་ངག་ཆ་ཚང་ཐོབ་ཡོད་རེད། དེ་ནི་ཁྱོད་རང་ག་རེ་ཟེར་དགོས་རེད། ལྷ་ཁབ་ཐོ་ཟེར་ས་ཆ་དེ་ལ་ནི་དགེ་སྦྱོར་ཡག་པོ་ཡོང་གི་རེད། ཨ་ནི་ཁྱོད་རང་དེ་ལྷ་ཁབ་ཐོ་ཟེར་ས་དེ་ལ་ནི་ཕ་གི་འགྲོ་ཤོག་ཕ་གི་ལ་སྒོམ་རྒྱབ་ཤོག་གསུངས་ནས་ཨ་ནི་བླ་མའི་བཀའ་འདུག་གནང་། ཡིན་ན་ཡང་ཁྱོད་རང་ལ་ད་ཅིག་བར་ཆད་ཅིག་ཡོང་ས་རེད་གསུངས་ནས་ནི་དེ་འདྲ་ཅིག་བཀའ་གནང་བྱས། དེ་འདྲ་བྱས་ནས་ནི་རྒྱལ་བ་རྒོད་ཚང་པ་བྱས་ཨ་ནི་ཁོ་རང་རོགས་པ་གཉིས་བྱས་ནས་གང་ཅི་ཁོང་ཚོ་མི་གསུམ་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་བྱས་བྱས་ལྷ་ཁབ་ཐོ་ཟེར་ས་དེ་ས་ཆ་དེ་ལ་ཕེབས་གནང་ཡིན་ས་རེད། ཨ་ནི་ལྷ་ཁབ་ཐོ་ཟེར་ས་ཆ་འདི་ད་ང་ཚོ་བོད་ནང་ལོགས་ལ་ད་ས་ཆ་འདི་གང་ཅི་དཀྱིལ་མ་ད་སུམ་མདོ་འདྲ་བོ་ཅིག་འཁེལ་གྱི་ཡོད་ས་རེད། ཡར་འབྲོག་དང་ལྷོ་བྲག་དང་ཨ་ནི་ར་ལུང་གི་དཀྱིལ་མ་དེ་བ་ཅིག་ལ་རོ། ད་སྤྱིར་བཏང་གི་ཕོམ་ཐང་ལྷ་ཁབ་ཟེར་གྱི་འདུག་ཕོམ་ཐང་ཟེར་གྱི་འདུག་ཕོམ་ཐང་ལྷ་ཁབ་ཟེར་ནས་དེང་སང་རྒྱ་མི་གིས་ད་མིང་འདི་ཕར་བསྒྱུར་བྱས། ཕུ་མ་ བྱང་ཐང་ཟེར། ཕོ་མ་བྱང་ཐང་ཤང་ཟེར། ད་འདི་ཕལ་ཆེར་འདི་ཡིན་ས་རེད། ངའི་ས་ཆ་འདི་ངོས་ཏག་ཏག་ཅིག་ད་འཛིན་ཐུབ་མ་སོང་། འདི་ཕོ་མ་བྱང་ཐང་ཟེར་དུས་ཁོ་འདི་མིང་བསྡུས་ན་ཕོམ་ཐང་ཟེར་གྱི་རེད་བ། ས་ཆ་ཐང་ཐེར་ཐེར་འདྲ་བོ་ཅིག་བྱས། དེ་ལ་མཚོ་ཅིག་བྱས་འདུག་འདུག་རེད་བ། འོ་འདི་ལ་ཕལ་ཆེར་ངས་འདི་ཡིན་ས་རེད་བསམ་གྱི་འདུག་འདི་ལྷོ་བྲག་དང་ཉེ་བོ། ར་ལུང་དང་ཉེ་བོ་བྱས། དེ་ནས་ཡར་སྟོད་ལ་འགྲོ་ན་སྟོད་ལ་འགྲོ་ས་ཡོད་པ། གང་ཅི་འདུག་ཅིག་དེ་འདྲ་རེད་འདུག་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་འདིའི་ས་ཆ་འདི་ལ་ད་ཁོང་ཨ་ནི་ཁོང་རྣམ་པ་ད་ཕེབས་བྱས། ཨ་ནི་ད་སྒོམ་སྒྲུབ་གནང་ཡ་གི་དུས་ཆེན་བྱེད་དུས་ཙང་ནས། ཨ་ནི་དེའི་ས་ཆ་འདི་ཨ་ནི་ད་གང་ཅི་ས་ཆ་ད་མཛེས་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་འདྲ་ཅིག་གསུངས་འདུག་ར། ད་ས་ཆ་གི་ཡུལ་གྱི་བཀོད་པ་ཟེར་ན་མི་འདུག་ད་འདི་ཐང་ཐེར་ཐེར་ཡིན་པ། དེ་ནི་དེ་ལ་ཅིག་གི་ཤིང་ནགས་འཛོམས་པ། དེ་ནི་ཤིང་ནགས་ཟེར་ན་མི་འདུག་ད་རྩྭ་དང་ད་སྨན་རྩྭ་ལ་སོགས་པ་ཡོད་པ། དེ་ནི་བྱ་རིགས་སྣ་ཚོགས་ཡོད་པ་དང་སེམས་ཅན་དེ་འདྲ་སྣ་ཚོགས་ཡོད་པ་དེ་འདྲས། ཨ་ནི་ཡུལ་སྤྲོ་ཞིང་ཉམས་དགའ་བ་ཟེར་གྱི་རེད་བ། ད་ང་ཚོ་ཅིག་གི་ཨ་ནི་བྱིན་རླབས་ཆེ་བ། དཔེར་ན་གུ་རུ་རིན་པོ་ཆེ་གི་ཞབས་ཀྱིས་བཅགས་པའི་གི་གནས་རེད་བ། དེ་འདྲས་ད་གང་ཅི་དེ་རྩ་ཆེན་པོ་ཅིག་རེད་བ། ཡིན་ས་རེད། ཨ་ནི་ཐང་གི་ཐང་འདི་ཕོམ་ཐང་ཟེར་འདི་ཚང་མར་འདུག་ཨ་ནི་ཐང་གི་དཀྱིལ་ལ་ཨ་ནི་གཡུ་མཚོ་མཎྜལ་འདྲ་བ་རེད་བ། མཎྜལ་ད་གཡུ་གི་མཚོ་ཟེར། ད་འདི་མཚོ་འདི་འདི་རེད་དེ། ཁྱེད་རྣམ་པ་ལ་ངས་སྤྱན་འབུལ་ཞུས་ན་མཚོ་འདི་ཆེན་པོ་ཞེ་པོ་འདུག་འདིར་གཡུ་མཚོ་མཎྜལ་འདྲ་བ་ཡོད་རེད། བྱས་བྱས། བྱས་བྱས་ད་འདི་གི་དཀྱིལ་མ་ལ་ང་ཚོ་དེང་སང་གླིང་ཟེར་གྱི་རེད་བ། གླིང་། གླིང་ལ་སྔོན་མ་གི་སྐད་ལ་ལྷ་ཁབ་ལྷ་ཁབ་ཟེར་གྱི་འདུག་ལྷ་ཁབ་དོ་ཟེར་དུས་གཅིག་བྱས་གཉིས་བྱས། དེ་གཡས་གཡོན་ལ་ལྷ་ཁབ་དོ་ཟེར་དུས། གླིང་ཟེར་དུས་གླིང་ཆུང་ཆུང་གཉིས་འདུག་གཅིག་གཉིས། གླིང་ཕྲན་གཉིས། ངས་དེ་རྟགས་འདྲ་བོ་ཞིག་བརྒྱབ་བཞག་ཡོད། ད་ཁྱེད་རྣམ་པ་གསལ་པོ་གཟིགས་ཀྱི་ཡོད་ན་མེད་ན་དེ། གང་ཅི་ཨའི་ལེན་ཟེར་གྱི་རེད་བ། ང་ཚོ་དེང་སང་དེ་གཉིས་འདུག་ད་འདི་ད་ལྟ་ཁོང་གི་ད་གང་ཅི་སྒྲུབ་པ་གནང་བའི་གི་གནས་འཁྲུལ་མེད་འདྲ་བོ་ཅིག་འདི་རེད་འདུག་གནས་འཁྲུལ་མེད་རེད་ཤག་ད་དེང་སང་མི་དེ་ཚོ་གིས་ཧ་གོ་གི་ཡོད་མེད་ངས་ཅིག་ཧ་མ་གོ་རེད་བ། ད་ཡིན་ནའི་གནས་འདི་ཡིན་པ་འདི་འཁྲུལ་མེད་ཅིག་རེད་འདུག་དེ་ད་ང་རང་རང་གིས་ཅིག་དཔྱད་པ་བྱེད་ཡོང་དུས་ཙམ་འདི་ད་ག་རང་ཆགས་བསྡད་ཤག་ཞུ་ཡ་ཡིན། ད་དེ་གང་ཅི་གླིང་ཆེ་ཆུང་གཉིས་འདུག་གླིང་ཆེ་ཆུང་གཉིས་ཡོད་དུས་ཙམ་ནས་རྒྱལ་བ་རྒོད་ཚང་པ་གིས་ཨ་ནི་ད་ཚང་མ་ང་རང་ཚོ་ཚང་མ་དེ་མཉམ་དུ་བསྡད་ན་འགྲིག་གི་མ་རེད་གསུངས་ནས། ཨ་ནི་ད་གང་ཅི་དེ་གླིང་ཆེ་དེ་ཁོ་རང་ཉིད་ལ་ཕར་གནང་། དེ་ཁོ་རང་དེ་ལ་ཆུང་བ་དེ་ལ་ཕེབས་བྱས། དེ་ཆུང་བ་དེ་འདུག་བ། ད་དེ་གནམ་ཐོག་ནས་རྒྱབ་སྐྱོར་ཡིན་དུས་གསལ་པོ་ཞེ་དྲག་མི་འདུག་པར་དེ། ད་ཡིན་ནའི་གླིང་ཁོ་དེ་ལ་བྲག་ཕུག་སྒྲུབ་ཕུག་དེ་འདྲ་ཡོད་ས་རེད་ད། རེད་བ། དེ་འདྲ་དུ་མཐོང་གི་མི་འདུག་བ། ཕ་གི་རང་ལ་འགྲོ་ན་མཐོང་གི་ཡོད། ད་འདི་ཚང་མ་དབྱར་ཁ་ཚོ་བྱས། ཨ་ནི་དགུན་ཁ་དེ་དར་ཆགས་ནས། དར་ཟེར་དུས་ཁོ་འཁྱག་པ་ཆགས་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན་ཏེ། ད་འདི་ལ་ཁོང་ཚོ་རྒྱ་མི་གིས་འདི་ཟེར་གྱི་འདུག་ཐ་པུ་ཆོང་ཟེར་གྱི་འདུག་ཐ་པུ་ཆོང་། ཐ་པུ་ཆོང་ཟེར་རྒྱ་མིའི་སྐད་ལ། རེད་བ། ཨ་ནི་ད་ལྟ་འདི་གླིང་ཆེ་བ་འདི་ལ་ཐ་པུ་ཆིན་ཟེར་གྱི་འདུག་གང་ཅི་གནས་འདི་ཡིན་པ་འཁྲུལ་མེད་རེད་ཤག་ཞུ་ཡ་ཡིན། ད་རྗེས་མ་གནས་མཇལ་འདྲ་ཕེབས་མཁན་ཡོད་ན་དེ་ལ་ཕེབས་ན། ཨ་ནི་དེ་དང་མཉམ་དུ་ལ་དེ་གླིང་ཆུང་ཤོས་ཅིག་དེ་འདུག་བྱེ་གླིང་ཟེར་གྱི་འདུག་དེ་བྱེ་མ་གི་གླིང་ཅིག་དེ་འདྲ་ཅིག་དེ་གང་ཅི་གསུམ་དེ་ཡོད་པ་དེ། ད་གང་ཅི་འདི་གནས་འདི་གུ་རུ་རིན་པོ་ཆེ་ཞབས་ཀྱིས་བཅགས་པའི་གནས་དང་། གང་ཅི་གནས་བྱིན་རླབས་ཆེན་པོ་ཅིག་ཡིན་པ་འདི། ཨ་ནི་སངས་རྒྱས་དབེན་རས་མཁྱེན་གྱི་ཡོད་ཀྱི་རེད་བ། བྱས་ཙང་ཁྱོད་རང་དེ་ལ་འགྲོ་ཤོག་གསུངས། དེ་ལ་ཕེབས་བྱས། ཨ་ནི་དེ་ལ་གང་ཅི་སྒོམ་སྒྲུབ་གནང་། ད་དེ་ལ་ཕེབས་ནས་ད་ག་འདྲ་རེད་འདུག་ཞུས་ན། ད་དེ་གི་དེ་སྐབས་དེ་ལ་བཞུགས་པའི་སྐབས་སུ་ལ་ཡང་ཅིག་གི་ད་ཁོ་རང་གི་ཉམས་སྣང་ལ་སོགས་པ་ག་རེ་ག་རེ་བྱུང་ཡོད་མེད་ཅིག་རེད་བ། ད་འདི་ག་འདྲ་ཅིག་འདུག་ཟེར་ན། ད་འདི་ལ་ཁོང་ད་ལོ་གསུམ་ཕྱོགས་གསུམ་ཟེར་རོ། ང་ཚོ་དེ་འདྲ་ཅིག་མཚམས་བསྡམས་གནང་ཡིན་ས་རེད། དེ་ནས་ད་འདི་ལ་ཉམས་སྣང་འདྲ་བོ་འདི་ཨ་ནི། ཁོང་ད་སྒོམ་བརྒྱབ་ནས་བཞུགས་པའི་སྐབས་སུ་ལ་འདི་གླིང་འདི་ལ་རོ། གླིང་ཆུང་ཆུང་འདི་ལ་ད་སྒོམ་བརྒྱབ་ནས་བཞུགས་པའི་སྐབས་སུ་ལ་ཨ་ནི་འདི་ཁོ་རང་བཞུགས་ས་འདི་ལ་བྱས་ན་ད་བྲག་ཕུག་འདི་ནང་ལོགས་ལ་ཅིག་བྲག་ཕུག་གསུམ་འདྲ་བོ། ཆུང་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 གསུམ་འདྲ་བོ་ཅིག་ཡོད་ས་རེད། ཨ་ནི་བྲག་ཕུག་གཅིག་ལ་ཁོ་རང་གི་རྩམ་པ་འདི་ཚོ་བཞག་ན། བྲག་ཕུག་གཅིག་ལ་ཨ་ནི་ཅིག་ད་ཐབ་ཆས་འདྲ་བོ་ཅིག་བཞག་ན། ཨ་ནི་བྲག་ཕུག་གཅིག་ལ་ཁོ་རང་སྒོམ་སྐྱོན་དུ་ཕྱིན་བཞུགས། ཨ་ནི་འདི་གནང་དུས་ཙང་ནི་དབྱར་ཁ་ད་ཆར་པ་ཤུགས་ཆེན་པོ་རྒྱག་དུས་ཙང་ནི་ཆུ་འདི་ཚོ་ད་འཛུལ་ཡོང་གི་ཡོད་ས་རེད་བ། བར་ནས་ཡར་འཛུལ་བྱས། དེ་ནི་དཀའ་ངལ་འཕྲད་ཀྱི་ཡིན་ས་རེད་བ། དེ་ནི་སྒོམ་བརྒྱབ་ནས་བཞུགས་དུས་ཙང་ནི་དེ་ནི་ག་རེ་ཟེར་དགོས་རེད། ཆུ་འདི་ཚོ་ཚང་མ་ནི་གང་ཅི་ཞབས་ཀྱི་བར་ནས་ཡར་འཛུལ་ཡོང་། ད་ཞབས་ཀྱི་བར་ནས་ཁེངས་ཡོང་བྱས། དེ་ནི་ཡར་ཡར་ཡར་བྱས་དུས་གཟུགས་པོ་ཕྱེད་ཀ་ཅིག་ཆུ་ནང་ལ་མར་འཛུལ། ད་གང་ཅི་སྐུ་གཟུགས་ཕྱེད་ཀ་ཆུ་ནང་ཡོད་པ་བྱས། སྐུ་གཟུགས་ཕྱེད་ཀ་ཡར་སྒང་ལ་བྱས་བྱས། གང་ཅི་དཔེ་འོ་བརྒྱལ་བྱུང་ཡིན་ས་རེད། དེ་ནི་ཡིན་ན་ཡང་ད་ཁོང་དཔེ་ཐུགས་དམ་ལ་མཉམ་པར་བཞག་དུས་ཙང་ནི་ཨ་ནི་འདི་གི་ད་དཀའ་ངལ་འདི་རྩ་ནས་ཁོ་རང་ཁོ་ལམ་དུ་ཁྱེར་བྱས། ཨ་ནི་དཀའ་ངལ་ད་དེ་ཙམ་བྱུང་ཡོད་ས་མ་རེད། ད་ང་ཚོ་འདྲ་པོ་ཡིན་ན་ཆུ་ཏིས་ཕོག་ན་དེ་ནི་ལམ་སང་ཁོ་ར་ཡར་ལངས་བྱས་བྲོས་འགྲོ་གི་རེད་བ། ཁོང་ཆུ་ནང་ལ་ཁོ་ར་ཉིན་མཚན་མེད་པ་ཁ་ཤས་ད་ཉིན་མཚན་བཞུགས་ཀྱི་རེད་བ། འདུག་བྱས་ནས་ད་ཁ་ཤས་གཟིམ་མི་གཟིམ་ཡ་མེད་པ་ཕྱི་མཚན་ལ་ཆུ་ནང་ཁོ་རང་ལ་འདུག་བྱས་ནས་བཞུགས་ཡིན་ས་རེད། ད་ཉི་མ་ཁ་ཤས་ཤིག་དེ་འདྲ་བྱས་ནས་བྱུང་། དེ་ནས་ཡང་ཆུ་དེ་ཕར་ཁོ་རང་རང་བཞིན་ཡང་ཕར་འགྲོ་བྱས་དེ་འདྲ་བྱས་ནས་འདུག་བྱས་ནས་འདིའི་སྐབས་སུ་ལ་འདི་ཞལ་ལག་ཡང་མཆོད་ཡ་མེད་པ་བྱས། ཨ་ནི་སྐྱོ་ཚ་ཟེར་གྱི་རེད་བ། ང་ཚོ་སྐྱོ་ཚ་ཟེར་དུས་ཙ་ནས་ད་ཆུ་ལ་ཡ་ཚྭ་བླུག་རྒྱུ་འདྲ་པོ་ཞིག་དེ་འདྲ་འདྲ་པོ་ཅིག་མཆོད་བྱས་དེ་འདྲ་བྱས་ནས་ཁོང་ཚོས་ཆུ་ཁོ་རང་མཆོད་ནས་བཞུགས་ཡིན་ས་རེད། འོ་འདི་འདྲ་བྱས་འདིའི་སྐབས་སུ་ལ་དེ་ནས་འདི་ཏེག་ཅིག་ག་རེ་ཟེར་བ་འདྲེ་ནད་ལ་སོགས་པ་ཟླ་བ་ཕྱེད་ཀ་ལ་སོགས་པ་འདྲེ་གི་གནས་མལ་དེ་འདྲ་ཡོད་པ་དེ་འདྲ་བྱས་ནས་བྱུང་ཡ་འདྲ་པོ་དང་། དེ་ནས་ད་ཁོང་ཉི་མ་གཅིག་གཏུམ་མོ་སྒོམ་གཏུམ་མོ་སྒོམ་གནང་བྱས། གཏུམ་མོ་སྒོམ་དུས་ཙ་ནས་ལུས་ལ་རྦད་དེ་ག་རེ་ཟེར་གཟུགས་པོ་གི་སྒང་མ་ཅིག་བསྡད་ཀྱི་ཡོང་ངེས་འདྲ་བོ་ཞུ་ཡོང་ངེས་འདྲ་བོ་ཅིག་དེ་འདྲ་བྱས་ནས་ད་གང་ཅི་ཁོང་ག་རེ་ཡིན་ན་བསམ། ད་ཅིག་ཅིག་དེ་རླུང་ཡ་ཅིག་རླུང་སྐྱེས་པ་ཡིན་ན་བསམ་དེ་འདྲ་འདྲ་བོ་དགོངས། ད་གང་ཅི་རོ། དེ་ནི་རླུང་གིས་བྱས་ནས་མ་ཡིན་པ་དེ་ནི་ཅིག་ཤེས་པ་འཁྲུལ་ཡིན་ན་བསམ་ཅིག་ཟེར་དུས་ཙ་ནི། རླུང་སྒོམ་ཡོང་དུས་ཙ་ནི་ཨ་ནི་གང་ཅི་གཟིམ་མལ་གྱི་ང་རང་ཚོ་ད་ཁོ་རང་གི་གཟིམ་ས་འབྱོར་བ་དེའི་བར་ལ་དེ་ནི་ཅིག་མེར་མེར་ཅིག་མལ་སྟན་དེ་ཚོ་དེ་ནི་མེར་མེར་ལ་སོགས་པ་མལ་སྟན་ཡར་ཅིག་ལོག་ཡོང་དུས་ཙ་ནི་ཨ་ནི་ག་ཚོད་ང་ཚོ་དེ་ག་ཚོད་ད་ཁོ་གཟིམ་ས་ཡོད་རེད་བ། གཟིམ་ས་གི་དེའི་འོག་དེ་ལ་དེ་ནི་ད་འབུ་དེ་འདྲ་མང་པོ་ད་ཐོན་ཡོང་བྱས། དེ་ནི་འབུ་རོ། འབུ་ཟེར་གྱི་རོ། ང་ཚོ་དེ་འདྲ་མར་ཐོན་ཡོང་དེ་འདི་ཚོ་ཚང་མ་དེ་ནི་ཁོང་གིས་ཡང་ཅིག་རྩམ་ཁུག་ཅིག་ནང་ལོགས་ལ་ཚུར་རེ་རེ་བཞིན་སྒྲུག་གནང་བྱས་ཚང་མ་ད་གང་ཅི་ཕར་ཅིག་ག་རེ་ཟེར་བ་ད་ཕྱི་ལ་སྐམ་ས་ལ་ཅིག་ཕར་སྐྱེལ་དུས་ཙ་ནས་ཨ་ནི་འདི་གི་གང་ཅི་ཁོ་རང་བཞུགས་ས་དེ་ཚང་མ་ཁྱབ་འགྲོ་ཡ། ཕྱི་ལོགས་ཀྱི་ས་ཆ་ཚང་མ་ཁྱབ་པ་ལ་སོགས་པ་ད་ཅིག་གཞི་བདག་གི་ཆོ་འཕྲུལ་ལ་སོགས་པ་དེ་འདྲ་མང་པོ་བྱུང་། ཡིན་ན་ཡང་དེ་ཚོ་ཚང་མ་ལ་ཁོ་རང་ད་ཅིག་གི་ཁོ་རང་གི་ག་རེ་ཟེར་ད་ཅིག་ཐུགས་དམ་གྱི་སྒང་ལ་ཡོད་དུས་ཙ་ནས་ཨ་ནི་རྩ་ནས་འདི་ལ་ཅིག་རྣམ་རྟོག་དང་རྟོག་པ་ལ་སོགས་པ་གང་ཡང་མེད་པ་བཞག་བཞག་དུས་ཙ་ནས་ཨ་ནི་གི་གང་ཡང་གནོད་མ་སོང་། དེ་འདྲ་བྱས་ནས་བྱུང་ཡིན་ས་རེད། དེ་ནས་ཡང་སྐབས་རེ་དེ་ནི་ཁོང་སྤྱིར་བཏང་སྦལ་པ་ལ་དེ་སྐྲག་གནང་གི་ཡོད་ས་རེད། ཡིན་ནའི་ད་ཁོང་བཞུགས་ས་དེ་ནང་ལོགས་སྒྲུབ་ཕུག་དེ་ནང་ལོགས་ལ་དེ་ནི་སྦལ་པ་གིས་ཁེངས་ནས་རོ། སྦལ་པ་དེ་ཚོས་ཁེངས་དུས་ཙ་ནས་དེ་ནི་ཁོང་ད་སྦལ་པ་དེ་ཚོ་ལ་ཡང་ཅིག་ད་སྐྲག་གི་ཡོད་ས་རེད། དེ་ཡིན་ནའི་ཕྱིས་སུ་ནི་སྒོམ་གྱི་ད་ཁོང་རང་ཅིག་ཐུགས་དམ་ཡ་ཅིག་རྩེ་གཅིག་ཏུ་དེ་འདྲ་གནང་བསྡད་དུས་ཙ་ནས་ཨ་ནི་ཅིག་དེ་ལ་ཡ་ད་ག་རེ་ཟེར་སྙིང་རྗེ་ལ་སོགས་པ་དེ་འདྲའི་སྒོམ་ཡོང་དུས་ཙ་ནས་དེ་ནི་ཅིག་དེ་ལ་ཇི་མི་སྙམ་པ་ནི་སྦལ་པ་འགའ་ཤས་ཁོང་གིས་དེ་ནི་དབུ་སྒང་ལ་བཞག་སྦལ་པ་ཁ་ཤས་ཁ་ལ་འཁྱེར། སྦལ་པ་ཁ་ཤས་ད་ལག་པའི་མཆན་ཁུང་བར་ལ་བསྣམས། འགའ་ཤས་ཕྱག་ལ་བསྣམས། འདུག་བྱས་བྱས་དེ་ནི་གང་ཅི་ཕྱི་ལོགས་ལ་འདུག་སེ་བསྣམས་ནས་ཕྱི་ལོགས་ལ་མར་བཞག་གནང་ཡིན་ས་རེད། ད་དེ་ཚོ་དེ་དངོས་གནས་ཡ་མཚན་པོ་འདྲ་བོ་རེད་བ། ད་ང་ཚོ་འདྲ་བོ་ཡིན་ན་སྦལ་པ་འདྲ་བོ་གཅིག་གཉིས་མཐོང་ན་ད་ཡང་ན་བསད་ཀྱི་ཡོད་འགྲོ། ཡང་ན་ད་ཁོ་ར་དེ་ཁོ་ར་ཐུག་གི་ཡོད་ཀྱི་མ་རེད། ད་ས་ཆ་དེ་ལ་རོ། གང་ཅི་འོ་དེ་འདྲ་གནང་ནས་ཨ་ནི་ཁོང་ལ་ཅིག་མཛེ་གི་ན་ཚ་འདྲ་བོ་ཅིག་ཏོག་ཙམ་ཅིག་བྱུང་ཡིན་ས་རེད། དེ་སྔོན་ཅིག་དེ་སྔའི་རྣམ་ཐར་གཉིས་པ་ཡིན་ན་ཅིག་ལ་ངས་ཞུས་ཡིན་པ། དེའི་མཛེ་གི་དེ་ནི་ན་ཚ་དེ་དེ་ནས་བྱས་ནས་ཨ་ནི་རྦད་དེ་གཙང་མ་གཙང་རྐྱང་ཅིག་དེ་ནི་དྲག་སོང་ཟེར་དེ་འདྲ་བྱས་ནས་རོ་གསུངས་འདུག་དེ་འདྲ་བྱས་བྱས་དེ་ནི་ད་དེ་ལ་མགུར་ཅིག་གསུངས་འདུག་ད་ནི་ད་དེ་མགུར་དང་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ཞུ་མི་དགོས་བྱས་རོ། ཨ་ནི་ད་འདི་སྐབས་སུ་ལ་ད་ཁོང་ག་རེ་ཞུ་དགོས་རེད། ད་དངོས་གནས་དྲང་གནས་ཀྱི་ཆོས་ཀྱི་ཆེད་དུ་ལ་དཀའ་ཐུབ་སྤྱད་གནང་ནས་བརྩོན་འགྲུས་དྲག་པོ་བརྩམས་གནང་ནས་རོ། ཉིན་མཚན་མེད་པ་ཨ་ནི་ད་དགེ་སྦྱོར་ལ་ཕར་དུས་ཚོད་བཏང་ནས་དེ་ནི་དེ་འདྲ་བྱས་ནས་དཀའ་བ་སྤྱད་གནང་དུས་ཙ་ནས་ཨ་ནི་ཁོ་རང་གི་ཐུགས་བསྐྱེད་ད་ཐུགས་དམ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་ཐུགས་བསྐྱེད་དམ་བཅའ་ཟེར་ནས་མི་འདུག་ཐུགས་དམ་ལྔ་པ་དེ་ཨ་ནི་ག་རེ་ཟེར་ན། ད་ཉི་མ་གཅིག་ལ་ནི་ང་ཚོ་ད་ལྟ་ཐུན་དྲུག་དང་ཡང་མིན་ན་ཐུན་བཞི་ལ་སོགས་པ་དེ་འདྲས་དེ་ནི་བཏང་ཡས་ཀྱི་དམ་བཅའ་གནང་འདུག་ད་ངེད་ཀྱི་ཉི་མ་གཅིག་ལ་ཐུན་ད་དགེ་སྦྱོར་བདུན་པ་ཟེར་ང་ཚོ་ད་ལྟ་འབྲུག་པ་རྒྱུད་ཀྱི་དེ་ཉམས་ལེན་ཡོད་རེད་བ། དགེ་སྦྱོར་བདུན་པ་དེ་ནི་ཐུན་ཡང་མིན་ན་བཞི་ཡང་མིན་ན་དྲུག་ཉི་མ་གཅིག་ལ་ནི་མ་ཆད་པ་བཏང་གནང་ཡས་ཀྱི་ནི་ཐུགས་བསྐྱེད་དམ་བཅའ་བརྟན་པོ་གནང་བཞག་ཞུ་ཡིན་རོ། ད་འདི་ནས་མ་ལོ་རྒྱུས་མང་པོ་ཅིག་འདུག་དེ་ནས་ཨ་ནི་ཁོ་བླ་མ་ལ་དེ་ནི་དཔེ་ རྒྱུན་དུ་ཨ་ནི་བྱིན་རླབས་འཇུག་ཡས་ཀྱི་ཆེད་དུ་ལ་རྒྱུན་དུ་གསོལ་བ་བཏབ་ཡ་ལ་སོགས་པ་དེ་འདྲ་རེད་བ། དེ་ནི་དེ་ལ་ལོ་གསུམ་གྱི་ཨ་ནི་སྒྲུབ་པ་མཛད་གནང་འདུག་དེ་ཡང་དེ་ནི་ང་ཚོ་ད་ལྟ་ལམ་ཟབ་བླ་མ་སྒྲུབ་པ་དེ་ཉམས་ལེན་དང་འབྲུག་པ་བཀའ་བརྒྱུད་ལ་ཉམས་ལེན་གཙོ་བོ་བྱེད་རོགས། དེ་གནང་ནས་འདུག་བྱས་ནས། དེ་ལ་འདུག་བྱས་ནས་བཞུགས་གནང་འདུག་ཨ་ནི་མཚམས་མཚམས་ནས་དེ་ནི་དེ་ལ་འདུག་བྱས་ནས་ད་དགེ་སྦྱོར་གནང་ད་སྒོམ་སྒྲུབ་གནང་ཅིག་བཞུགས་པའི་སྐབས་སུ་ཨ་ནི་རྩ་ནས་ག་རེ་ཟེར་དགོས་རེད་ད། བློ་དེ་ནི་དགེ་སྦྱོར་ལ་བཏང་ཡོད་དུས་རྩ་ནས་ཨ་ནི་སོ་སོ་གཅིག་པོ་ཡོད་པ་ཡང་རྩ་ནས་མ་ཚོར་ཡ་དེ་འདྲ་མཚམས་མཚམས་ཟླ་བ་གཉིས་གསུམ་མཚམས་མཚམས་དེ་སྒོམ་ཁོ་རང་སྒང་ལ་ཏིང་ངེ་འཛིན་སྒང་ལ་བཞུགས་བྱས་ནི་རེད་བ། དུས་ཚོད་ཡང་ག་འདྲ་འགྲོ་མ་འགྲོ་ཧ་མ་གོ་ཡ་ལ་སོགས་པ། དེ་ནས་ཡང་འགའ་ཤས་མཚམས་མཚམས་ནི་ཁོང་གཅིག་ཏིང་ངེ་འཛིན་སྒང་ལ་གཅིག་བཞུགས་བྱས་དུས་རྩ་ནས་ད་དབྱར་དང་དགུན་ག་དུས་ཤར་མ་ཤར་དེ་མ་མཁྱེན་པ་ལ་སོགས་པ་ད་དེ་འདྲས་ཀྱི་སྣང་བ་ཟེར་ནས་མི་འདུག་ཉམས་ལེན་ཉམས་མྱོང་དེ་འདྲས་ད་མང་པོ་བྱུང་ཡོད་ས་རེད། ད་དེ་ཚོ་དཔེ་མི་སྲིད་ཧང་སང་ཡང་ཅིག་ད་ང་རང་ཚོ་དེ་འདྲས་ད་ཁག་པོ་རེད་བ། དེང་སང་ཡིན་ན་ད་ཆུ་ཚོད་1་གི་དཀའ་ལས་ཁག་པོ་རེད་བ། ད་ཁོང་དབྱར་དང་དགུན་ག་འདྲས་འགྲོ་མ་འགྲོ་ད་མ་མཁྱེན་པ་དེ་འདྲས་ཀྱི་ཏིང་ངེ་འཛིན་དམ་པོར་བཞུགས་ཡིན་ས་རེད། འདི་སྐབས་སུ་ལ་ནི་ཁོང་ད་རྟོགས་པ་མངོན་དུ་གྱུར་ནས་དེ་ནི་སེམས་ཆོས་སྐུར་རྟོགས་ནས་དེ་ནི་ད་ག་རེ་ཟེར་དགོས་རེད། ཁོ་རང་གི་ཐུགས་དགོངས་ལ་ཡ་ད་ངེད་ཀྱི་རྩ་བའི་བླ་མ་ཨ་ནི་ཆོས་རྗེ་གཙང་པ་རྒྱ་རས་ཁོང་ད་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ས་རེད་ཟེར་ཅིག་ཁོང་དེ་འདྲ་ཅིག་ཐུགས་དགོངས་དེ་འདྲ་ཅིག་བྱུང་ཡོད་ས་རེད། རྟོགས་པ་འདྲ་བོ་ཅིག་བྱུང་ཡོད་ས་རེད། འདི་ཡང་ཨོ་ལམ་སང་ཁོང་མཁྱེན་ནས་རོ། ད་རྟོགས་པ་ང་ཚོ་འདི་ཟེར་གི་རོ། ཨོ་ད་འདི་རྟོགས་པ་ཕྲ་མོ་ཅིག་དེ་འདྲ་ཅིག་འདི་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། གཟུང་འཛིན་ཕྲ་མོ་ཅིག་སྐྱེས་འདུག་དགོངས་ནས་ལམ་སང་ཁོ་རང་དེ་ནི་འདི་ངོས་འཛིན་ནས་དེ་ནི་ཨོ་ད་འདི་ངེད་ཀྱི་ནི་སངས་རྒྱས་དབོན་རས་རེད་བ། བླ་མ་སངས་རྒྱས་དབོན་རས་ཀྱིས་ཨ་ནི་ཁྱོད་རང་ལ་ད་སྒོམ་སྒྲུབ་སྐབས་སུ་ལ་བར་ཆད་ཅིག་འདུག་གསུངས་སོང་། ད་འདི་བར་ཆད་དེ་དེ་རང་ཡིན་ས་རེད། ངའི་བླ་མ་དེ་ནི་ང་རང་ཆོས་སྐུར་རྟོགས་ནས་དེ་ནི་ངའི་བླ་མ་དེ་ཨ་ནི་ད་ས་བཅུ་ལ་འཛིན་ན་ག་བ་འགྲིག་གི་རེད། རེད་བ། ས་བཅུ་པ་ཡིན། ངའི་བླ་མ་འདི་ད་ཆོས་སྐུ་རྡོ་རྗེ་འཆང་ཡིན་པ་ངེས་པ་རེད་ཟེར་ནས་ཁོ་རང་དེ་འདྲས་བྱས་ནས་ཨ་ནི་གང་བྱས་ཐུགས་ལ་ངེས་ཤེས་རྙེད་གནང་ཡིན་ས་རེད། འོ་དེ་འདྲས་བྱས་ནས་དེ་ནི་བླ་མ་དེ་ནས་བཟུང་སྟེ་དེ་ནི་ཁོང་གིས་ད་ག་རེ་ཟེར་དགོས་རེད། ཐུགས་ཀྱི་དམ་བཅའ་བདུན་པ་ཟེར་བ་རེད་བ། ནི་བླ་མ་ཁོ་རང་གི་བླ་མ་ཐམས་ཅད་ལ་ནི་སངས་རྒྱས་དངོས་ཀྱི་ནི་འདུ་ཤེས་བཞག་གི་ཡིན་གསུངས་ནས་དེ་འདྲ་བྱས་ནས་ད་གང་ཅི་ཐུགས་དམ་བདུན་པ་དེ་རེད་ཤག་ཐུགས་དམ་བདུན་པ་དེ་དེ་འདྲ་བྱས་ནས་གནང་འདུག་བ། ད་ཅི་འདི་ངས་དེ་ལ་ཐུགས་དམ་ད་ང་ཚོ་ངས་ད་ཐུགས་དམ་ལྔ་པ་དེ་གཅིག་ཞུས་ཚར་ཡིན་བསམ་སོང་། ད་གང་ཅི་འདི་ཐུགས་དམ་བདུན་པ་དེ་རེད་ཤག་ལྔ་པ་དང་དྲུག་པ་དེ་གཅིག་ཞུས་ཚར་ཡིན་བསམ་སོང་། འོ་འདུག་བྱས་རྗེས་གང་ཅི་ཐུགས་དམ་བདུན་པ་དེ་བྱས། ཨ་ནི་འདིའི་རྗེས་སུ་ལ་ནི་སྣང་སྲིད་ཐམས་ཅད་དེ་ནི་བླ་མའི་གི་སྐུ་རུ་ཤར་ཡ་ལ་སོགས་པ་རེད་བ། དེ་འདྲའི་བྱས་ནས་ད་གང་ཅི་ཉམས་མྱོང་ད་ལ་བརྟན་པ་ཐོབ་བྱས་དེ་འདྲའི་གི་ད་བྱུང་ཡིན་ས་རེད། ཨ་ནི་དེའི་སྐབས་སུ་ལ་ད་ཡང་ཁོ་རང་ཉམས་མྱོང་ཞིག་ག་རེ་བྱུང་སོང་ཟེར། སྔོན་མ་ཉམས་མྱོང་ནང་བཞིན་བྱས་ནས་འདི་ད་ང་ཚོ་ཙི་ཙི་ཡོད་རེད་བ། ཙི་ཙི་ཡོང་བྱས་དེ་ནི་ཁོང་གིས་ད་སྒྲུབ་རྒྱག་གི་རྩམ་པ་དེ་འདྲ་ཡོད་རེད་བ། ཕད་དེ་ཚོ་ཕད་ཟེར་ན་ད་ང་ཚོ་རྩམ་ཁུག་དེ་ཚོ་དེ་ཙི་ཙི་གིས་གཤག་ཡིན་ས་རེད་བ། ཙི་ཙི་གིས་གཤག་དུས་ཙ་ནས་ཨོ་ད་ཁོང་ཁྲོ་ཟ་ན་ནི་ཁོང་ཏོག་ཙམ་ཅིག་ད་སྤྲོ་འདྲ་བོ་ཞིག་ཁོང་ཁྲོ་ཟ་ཡིན་ས་རེད་བ། དེ་དུས་ནི་ཁོང་གིས་ཨོ་ད་དེ་འདྲའི་ག་བ་འགྲིག་གི་རེད་ཟེར། ད་རེད་བ། སྒོམ་ཆེན་པ་གིས་དེ་ནི་ཁོང་ཁྲོ་ཟ་ན་དེ་ནི་ཉན་ཐོས་ཀྱི་ལུགས་ལ་ནི་སེམས་ཅན་ལ་སྙིང་རྗེ་བྱེད་དགོས་རེད། བྱང་ཆུབ་སེམས་དཔའི་གི་ལུགས་ལ་དེ་ནི་ཐེག་པ་ཆེན་པོའི་གི་ལུགས་ལ་དེ་ནི་སྙིང་རྗེ་སྒོམ་དགོས་རེད། གསང་སྔགས་ཀྱི་ལུགས་ལ་ནི་ཅིག་སེམས་ཅན་ཐམས་ཅད་ལྷ་ལ་སྒོམ་དགོས་རེད། དེ་ག་ནང་བཞིན་ཨ་ནི་ངེད་ཀྱིས་ནི་ཨ་ནི་ག་རེ་ཟ་ད་མ་རྒན་སེམས་ཅན་ཐམས་ཅད་བླ་མ་ལ་ཡང་སྒོམ་གྱི་ཡོད། དེ་འདྲ་ཡིན་དུས་ཙ་ནས་ཨ་ནི་དེ་འདྲའི་གང་ཅི་འདུག་བྱས་ནས། གསང་སྔགས་པ་དེ་ཚོ་གིས་སྤྱིར་བཏང་ད་ལྷ་རུ་སྒོམ་གྱི་ཡོད་རེད་བ། དེ་ཡིན་ནའི་ངེད་ཀྱིས་བླ་མ་ལ་སྒོམ་གྱི་ཡོད་གསུངས་ནས་དེ་ནས་གང་ཅི་ཤེས་པ་ཁོ་རང་རང་ཐོག་ཏུ་བཞག་དུས་ཙ་ནས་ནི་ཚང་མ་ཆོས་སྐུར་ཕར་གྲོལ་བྱས་དེ་ནི་རེད་བ། ཞེ་སྡང་གི་རྩ་བ་ལ་སོགས་པ་བདག་འཛིན་ད་དེ་ཚོ་ཚང་མ་ཕར་ཞི་ནས་རེད་བ། ནི་གང་ཅི་དེ་ནས་བཟུང་སྟེ་ནི་ད་ཁོ་རང་ལ་ལུས་ལོངས་སྤྱོད་ལ་སོགས་པ་ག་རེ་བྱུང་པ་ཡིན་ན་འདི་ལ་བདག་འཛིན་རྩ་ནས་ཁོ་རང་གནང་གི་མེད་གསུངས་ནས་ཁོང་གིས་ཐུགས་ཀྱི་དམ་བཅའ་བརྒྱད་པ་དེ་འདི་འདྲ་བྱས་ནས་གནང་འདུག་ཐུགས་ཀྱི་དམ་བཅའ་བརྒྱད་པ་ཟེར་ད་དེ་ཚོ་ད་དཔེ་རྩ་ཆེན་པོ་རེད་འདུག་ང་ཚོ་ད་དཀའ་ལས་ཁག་པོ་རེད་བ། ད་ང་ཚོ་ཅ་ལག་ཆུང་ཆུང་ཅིག་མིའི་ལག་པ་ཤོར་ན་ད་དཀའ་ལས་ཁག་པོ་རེད་འདུག་དེང་སང་རྩོད་རྒྱག་གི་རེད་བ། ང་ཚོ་དེ་ནི་ཚུར་ལེན་ཐབས་བྱེད་ཀྱི་རེད་བ། སྙིང་རྗེ་སྐྱེ་ཡ་དང་དེ་ནས་ཅིག་བླ་མ་སྒོམ་ཡ་ད་དཀའ་ལས་ཁག་པོ་ཁག་པོ་རེད། ད་དེང་སང་ད་དུས་ཚོད་ད་སྙིགས་མའི་དུས་ལ་དཀའ་ལས་ཁག་པོ་རེད། འོ་འདུག་བྱས་ནས་ད་དེ་ནང་བཞིན་གྱི་ཨ་ནི་ད་གང་བྱས་ཁོ་རང་གི་ཐུགས་དམ་མང་པོ་ཅིག་འདུག་རེད་བ། ད་འདི་ད་ངས་ད་ལྟ་བར་ཞུ་ཡས་འདི་ད་ཐུགས་དམ་བརྒྱད་ཆགས་སོང་ཨ། ཐུགས་དམ་བརྒྱད་སྒང་ལ་ནི་ཐུགས་དམ་ལྔ་བསྡོམས་ན་ནི་ཐུགས་དམ་ད་13་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཐུགས་དམ་13་འདི་འདི་རེད་འདུག་ད། ད་ཐུགས་དམ་བརྒྱད་བྱས་དེ་ནས་ཐུགས་དམ་གཞན་ལྷག་མ་ལྔ་འདི་ཨ་ནི་ག་རེ་ཞུས་པ་ཡིན་ན་ཨ་ནི་བླ་མ་ལ་མོས་གུས་རེད་བ། ཨ་ནི་བླ་མ་ལ་གང་ཅི་མཉེས་མཛད་ཡ་ཅིག་རེད་བ། བླ་མ་མཉེས་པ་འདི་མཛད། བླ་མ་མ་མཉེས་པ་འདི་མ་བྱས་ཅིག་རེད་བ། བླ་མ་ཅི་མཉེས་ཨ་ནི་མཛད་ཡ་འདི་དང་གཅིག་ཨ་ནི་དག་སྣང་གི་ཨ་ནི་དག་སྣང་སྦྱང་ཡ། སྣང་སྲིད་ཐམས་ཅད་ཨ་ནི་བླ་མའི་སྐུ་ལ་ཤར་ཐུབ་པ་བྱེད་ཡ་རེད་བ། སེམས་ཅན་ཐམས་ཅད་ད་གང་བྱེད་དག་སྣང་སྦྱང་ཡ་འདི་བྱས། ཨ་ནི་གསུམ་པ་འདི་ལ་ཨ་ནི་ཚེ་འདི་བློས་བཏང་ཡ་གི་ཨ་ནི་གང་བྱེད་འདི་ཚེ་འདི་བློས་བཏང་བྱས་ཅིག་རེད་བ། འདི་གསུམ་པ་འདི་བྱས། ཨ་ནི་བཞི་པ་འདི་ཨ་ནི་བདེ་སྡུག་གི་སྣང་བ་ལ་སོགས་པ་དང་སྐྱིད་པ་དང་མི་སྐྱིད་པ་ལ་སོགས་པ་གང་བྱུང་བ་ཡིན་ན་ཨ་ནི་འདི་ལྡོག་སྒོམ་ཟེར་རོ། ད་ལྡོག་སྒོམ་གྱི་ནི་ཐོག་རྫིས་གནང་ནས་རོ། ཐོག་རྫིས་གནང་ཡ་དེ་བཞི། ད་གང་ཅི་ལྡོག་སྒོམ་ཟེར་དུས་ཙམ་ད་ཁོ་འདི་ལ་ཅི་མི་སྙམ་པ། ད་དཔེར་ན་སྡུག་བསྔལ་འདྲ་བོ་བྱུང་བ་ཡིན་ན་སྡུག་བསྔལ་འདི་ལ་སྡུག་བསྔལ་མ་བསམ་པ་རོ། བདེ་བའི་ངོ་བོར་གྱུར་བ། བདེ་བ་འདྲ་བོ་ཅིག་བྱུང་བ་ཡིན་ན་ཡང་འདི་བཏང་སྙོམས་སུ་བཞག་ཡ་ལ་སོགས་པ་ད་འདི་འདྲ་བྱས་ནས་ལྡོག་སྒོམ་མཛད་གནང་གི་ཡོད་ས་རོ། འདི་བཞི་པ་འདི་བྱས། དེ་ནས་ཐུགས་དམ་ལྔ་པ་འདི་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་པ་ལ་རྟགས་མ་ཐོན་གྱི་བར་དུ་ལ་ཨ་ནི་རྩ་ནས་ཁོ་རང་དེ་ནི་ད་ག་རེ་ཟེར་དགོས་རེད། སྒོམ་དེ་ནི་བློས་བཏང་གི་མེད་གསུང་ཡས་ཅིག་རོ། འོ་དེ་འདྲའི་གི་ད་བརྟན་པོ་དམ་བཅའ་བརྟན་པོ་ལྔ་འདུག་ཕྱིན་བྱས་བྱས་ད་ཅི་བརྒྱད་དེ་ག་ལ་ལྔ་བསྡོམས་དུས་ཙ་ནས་ནི་འོ་13་ཏག་ཏག་རེད་ཡོད། ད་ཐུགས་ཀྱི་ད་གང་ཅི་ཐུགས་དམ་ལྔ་དེ་དེ་འདྲ་ཕྱིན་ནས་རེད་ཞུ་ཡ་ཡིན། ཨ་ནི་འདིའི་སྐབས་སུ་ལ་ནི་ཁོང་གི་ཁོ་རང་གི་ད་ལྟ་ད་ཕ་གི་སྒོམ་རྒྱབ་ས་དེ་ལ་ཆོས་གྲོགས་ཡོད་ས་རེད་བ། ཨ་ནི་རྡོ་རྗེ་ཆོས་གྲོགས་ཀྱི་མཚན་ལ་ཡང་རྡོ་རྗེ་གཞོན་ནུ་ཞུ་གི་འདུག་རྡོ་རྗེ་གཞོན་ནུ་དང་ཁོང་ཚོ་ད་གསུམ་ཡོད་རེད་བ། གསུམ་ཡོད་དུས་ཙ་ནས་ནི་གང་ཅི་རྡོ་རྗེ་གཞོན་ནུ་བྱས། ཨ་ནི་ལ་ཡ་པའི་གི་ད་གང་ཅི་སྦྱིན་བདག་ཅིག་བྱས་བྱས་ཁོང་ཚོ་གསུམ་ཡོད་ས་རེད། ད་བླ་མ་བྱས། ཨ་ནི་རྡོ་རྗེ་གཞོན་ནུ་བྱས། སྦྱིན་བདག་ཅིག་ཁོང་ཚོ་གསུམ་ད་དེ་འདྲ་མཚམས་སྒྲུབ་པ་གནང་གིན་ད་མཚམས་གཡོག་ལ་སོགས་པ་དགོས་ཀྱི་རེད་བ། འདི་སྦྱིན་བདག་དེ་གིས་གནང་བསྡད་ཡིན་ས་རེད། དེ་ནས་ནི་ད་དེ་རིང་ང་ཚོ་ཚོགས་ཅིག་བྱེད་ཡས་ཀྱི་གྲ་སྒྲིག་ཚོགས་རེད་བ། ཚོགས་ཅིག་ཚོགས་ཡས་ཀྱི་ཚོགས་བཞེངས་ནས་ནི་ཚོགས་བྱེད་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཤོག་གསུངས། ག་ཅི་ཟེར་ན་དེ་ནི་ཨོ་ངེད་ཀྱི་པ་ཕ་དེ་ཨ་ནི་ཅིག་ད་པཱ་ལགས་ཟེར་གྱི་རེད་བ། ཡབ་དེ་ཨ་ནི་ཁོ་ཅིག་ད་ཚེ་འཕོས་ནས་ཨ་ནི་ཁོ་རང་ལམ་ཁ་ཡག་པོ་ཅིག་རྙེད་ཡོད་ས་མ་རེད། ད་ཁོ་ངེད་ཀྱི་དེ་ད་ངན་སོང་ལ་མ་འགྲོ་བ་ཅིག་བྱས་ནི་ཁོ་རང་ལ་ད་ཅིག་སྐལ་བ་བཟང་པོ་ཅིག་ལེན་ཐུབ་ཡས་ཀྱི་ཨ་ནི་ཆེད་དུ་ལ་ཨ་ནི་འདུག་བྱས་ནས་ཁོ་རང་ལ་ད་ཚོགས་ཅིག་འདུག་བྱས་ནས་ཕུལ་དགོས་འདུག་གསུངས་ནས་ཨ་ནི་གང་ཅི་བྲག་ཕུག་ལ་ཁོ་རང་བཞུགས་ས་བྲག་ཕུག་དེ་ལ་ཕ་རྒན་འདུག་བྱས་ནས་ཚུར་སླེབས་ཡིན་ཟེར་བ། དེའི་གི་ད་དེ་འདྲའི་སྣང་བ་བྱུང་བྱས་ནི་ཁོང་གིས་དེ་གསུངས་འདུག་ད་ཕ་རྒན་གྱི་ཆེད་དུ་ལ་ནི་བདུན་ཚིགས་དང་དེ་ཁོང་ད་འཕོ་བ་ཅིག་རྒྱག་དགོས་འདུག་གསུངས་ནས་གང་ཅི་འདུག་བྱས་ནས་གསུངས་བྱས་ནི་ཕ་རྒན་དེ་ལ་ནི་ཁོ་རང་གི་ཐུགས་བརྩེ་ཆེན་པོ་ཞིག་ད་སྔོན་མ་གི་ཚུར་ལ་ཐུགས་རྗེ་ཆེན་པོ་གནང་ཡོད་དུས་ཙ་ནས་ཕར་ལ་ཡང་ཐུགས་བརྩེ་ཆེན་པོ་ཞེ་པོ་ཅིག་གནང་བྱས་ནི་དེ་སྐབས་སུ་ལ་ཡང་སྙིང་རྗེ་ཚད་མེད་འཁྲུངས་ནས་ནི་དེ་འདྲ་བྱས་ནས་ཚོགས་འཁོར་ལ་སོགས་པ་བདུན་ཚིགས་ལ་སོགས་པ་ད་ཚང་མ་སྒྲུབ་གནང་ཡིན་ས་རེད། རེད་བ། ཨ་ནི་དེ་ནས་ཁོང་ཚོ་ཁོང་རྣམ་པ་གསུམ་ད་དེ་རྒྱུན་རིང་པོ་བཞུགས་དུས་ཙ་ནས་ད་དབྱར་ཁ་ཁོ་ཆུ་དེ་འཁྱག་པ་དེ་མར་ཞིག་ན་ཆུ་ཆགས་འགྲོ་རེད་བ། དེ་ནས་མཚོ་བྱས་ཕར་ད་ཐར་གྱི་ཡོད་མ་རེད། ཕར་འགྲོ་ས་མེད་རེད་བ། དེ་ནས་ཁོང་ཚོ་གསུམ་ད་དེ་གང་ཅི་དེ་གླིང་ཆུང་ཆུང་དེ་ནང་ལོགས་ལ་དེ་གླིང་དེ་ནང་ལ་བཞུགས་དེར་ད་དེ་ལ་ལྷག་བྱས་རེད་བ། ད་ཕར་ཐོན་མ་ཐུབ་པ་བྱས་བྱས། འདུག་བྱས་དེ་ནས་ཞལ་ལག་དེ་ཚོ་ད་མཆོད་ཡས་དེ་ཚོ་རྩམ་པ་ལ་སོགས་པ་ག་རེ་བསྣམས་ཡོད་ན་དེ་ཚོ་ཕར་རྫོགས་བྱས། དཀའ་ངལ་ཏོག་ཙམ་འཕྲད་ཡིན་ཟེར། དེ་ནས་ཡོན་བདག་ཐམས་ཅད་ཡོད། ཁོང་སྦྱིན་བདག་དང་ད་ལྟ་རྡོ་རྗེ་གཞོན་ནུ་ལ་སོགས་ཁོང་སློབ་མ་དེ་ཚོས་ཁོང་ཚོ་གསུམ་ཁོ་གཉིས་ཀྱིས་ཞུས་འདུག་ད་ང་ཚོ་ཁ་ལག་དེ་ག་ནི་རྫོགས་ཚར་སོང་། ད་ག་འདྲ་བྱས་ནས་དྲག་གི་རེད། རོགས་སྒྲུབ་རྒྱག་མི་འདུག་ཟེར་ཞུས་དུས་ཙ་ནས་ཨ་ནི་ཁོ་གཉིས་ཏོག་ཙམ་ཅིག་འོ་བརྒྱལ་བྱུང་ཡིན་ཟེར། ཨ་ནི་རྡོ་རྗེ་གཞོན་ནུ་ཟེར་མཁན་དེ་འདྲ་དེ་ད་གྲྭ་པ་དེ་གིས་གྲྭ་པ་ཟེར་ནས་མི་འདུག་མཚམས་པ་དེ་གིས་ཨ་ནི་ཨོ་ད་ང་རང་རང་ད་ནི་ཅིག་དེ་སེམས་དེ་ང་ཚོ་འདི་ཟེར་གི་རེད་བ། འཕོ་བ་ཡར་སྤར་བྱས་ནས་ང་རང་འདི་ལ་གྲོངས་བྱས་དེ་ནི་ངེད་ཀྱི་འདི་ད་གཟུགས་པོ་འདི་གིས་ནི་ཁྱེད་རྣམ་པ་གཉིས་ལ་ནི་ད་ཞལ་ལག་མཆོད་ཡ་ཅིག་ཡོང་གི་རེད་བསམ་ནས་ངས་འཕོ་བ་ཅིག་རྒྱབ་ན་འགྲིག་གི་རེད་ཞུས་དུས་ཙ་ན་དེ་འདྲ་རྩ་ནས་ཁོ་རང་དེ་འདྲ་རྩ་ནས་བྱེད་མ་ཡོང་གནང་མ་ཡོང་དེ་འདྲ་གནང་བ་མ་རེད་གསུངས་ནས་ད་ངེད་ཀྱི་ཨ་ནི་རྩ་བའི་བླ་མ་དེ་ནི་ཆོས་རྗེ་རྒྱ་རས་ལ་གསོལ་བ་ཅིག་བཏབ་ཀྱི་ཡིན། དེ་ནི་ཅིག་ ཡོང་གི་རེད་གསུངས་ནས། དེ་ནས་དེའི་དགོང་དག་དེ་ལ་ཁོང་གིས་གསོལ་བ་ཅིག་བཏབ་ཡོང་དུས་ཙ་ནས་ཨ་ནི་དེའི་དགོང་དག་དེ་ལ་དེ་ད་ཅིག་བུད་མེད་ཨ་ནི་སྨིན་མ་དང་སྨ་ར་ཡོད་པ་ཅིག་དེ་འདྲ་ཅིག་ད་གང་ཅི་ཡོང་ནས་ཨ་ནི་འདི་གས་ཨ་ནི་སང་ཉིན་ཁྱོད་རང་ཚོ་ད་ཁྱོད་རང་ཕ་གིའི་ཆུ་གི་གང་ཅི་ད་གང་ཅི་གླིང་ཕྲན་རྩ་བདེ་བ་ཅིག་ལ་འདི་ཡོད་རེད། ག་རེ་ཟ། ཅིག་ཁྱོད་རང་ལ་ཅིག་རག་གི་རེད། འདི་ཨ་ནི་ཁྱོད་རང་སང་ཉིན་ལེན་ག་རྒྱུགས་གསུངས་ནས་གང་ཅི་འདུག་བྱས་བྱས་ཨ་ནི་ཕར་ཡལ་བ་འགྲོ་བྱས་བྱས། ད་གང་ཅི་འདི་ད་འདི་དེ་ཁོ་ཡང་ལྷ་སྒྲུང་འདྲ་བོ་ཆགས་འགྲོ་འདུག་ད་ཡིན་ནའི་འདི་ད་ག་རང་བྱུང་བྱུང་ཡིན་ས་རེད། འོ་འདུག་བྱས་བྱས་དེ་ནས་འདི་སྐབས་སུ་ལ་དེ་ནས་སང་ཉིན་དེ་ལ་དེ་ནི་རྒྱལ་བ་རྒོད་ཚང་པའི་གི་ད་ཁྱེད་རང་གཉིས་བསྡད་བསྡད་ཨ་ཟེར། ངས་ཕ་གི་ཅིག་ཕ་ཕྱོགས་ཆུ་ཕ་ཕྱོགས་དེ་གླིང་ཕ་ཕྱོགས་དེ་ལ་ཅིག་འགྲོ་ནས་ཅིག་ལྟ་དགོས་གསུངས་ནས་ནི་ཁོང་ཕར་ཕེབས་གནང་དུས་ཙ་ནས་དེ་ནི་ཕ་གི་ལ་ད་གང་ཅི་ཆུ་གི་འགྲམ་དེ་བ་ཅིག་ལ་དེ་ནི་ང་ཚོ་འདི་ཟེར་གི་རེད་བ། རྐྱང་རྐྱང་ཅིག་ཤི་བྱས་ཨ་ནི་རྐྱང་གཅིག་རྐྱང་གཉིས་ཡོད་ཟེར། རྐྱང་གཅིག་ཤི་རྐྱང་གཅིག་རྩྭ་དེ་འདྲ་ཅིག་ཟ་ནས་བསྡད་བསྡད་ཡོད་ཟེར། ད་དེ་ལམ་སང་དེ་རྒྱལ་བ་རྒོད་ཚང་པ་གིས་ནི་རྐྱང་གི་ད་རོ་ཅིག་ཡོད་རེད་བ། འདི་ཨ་ནི་རྐྱང་གཞན་པ་དེ་ག་ལ་སྐྱེལ་གནང་བྱས་ཨ་ཚུར་བསྣམས་ཕེབས་ཡིན་ཟེར། ད་ཁོང་རྣམ་པ་ད་གྲུབ་ཐོབ་ཡིན་དུས་ཅིག་རྫུ་འཕྲུལ་འདྲ་བསྟན་ཡོད་རེད་བ། དེ་ནི་ཚུར་བསྣམས་ཕེབས་བྱས་བྱས་གང་བྱས་ཚུར་ཕེབས། ཨ་ནི་འདི་ཕེབས་ཕེབས་ནས་ནི་རྐྱང་གཞན་པ་འདི་ཨ་ནི་ཁོང་གིས་ཡང་བསྐྱར་ཕར་དེད་བྱས་གང་བྱས་ཆུ་འདི་ཚང་མ་བརྒལ་ནས་འགྲོ། ཆུ་འདི་བརྒལ་ནས་ནི་ཁོ་ཕར་ཐོན་འགྲོ་ཡིན་ཟེར། རྐྱང་འདི་དེ་འདྲས་ཀྱི་ད་ཅིག་ཡ་མཚན་འདྲ་པོ་ཅིག་དེ་འདྲས་བྱུང་ཡིན་ཟེར། ད་འདི་མཚམས་བསྡད་པའི་སྐབས་སུ་ལ་ད་དེ་འདྲས་ཡོང་གི་ཡོད་རེད་བ། གྲུབ་ཐོབ་རྣམ་པས་དེ་འདྲས་ཁོ་ག་རེ་ཟེར་དགོས་རེད། ང་ཚོ་དེ་གཅན་གཟན་དང་སྲོག་ཆགས་ལ་སོགས་པ་ཚོ་ཁོང་རྣམ་པས་གང་དབང་དུ་བསྡུས་འགྲོ་གི་འདུག་བ། དེ་འདྲ་འདྲ་བོ་ཡོང་གི་འདུག་བ། དེ་འདྲ་ཅིག་བྱུང་ཤག་ཞུ་ཡིན། དེ་ནས་འོ་འདུག་ཅི་ད་འདི་ལོ་རྒྱུས་འདི་རེད། དེ་ནས་ཁོང་རྣམ་པ་གང་ཅི་ད་དེ་ལ་རྒྱུན་རིང་པོ་བཞུགས་རེད། ད་ལོ་གསུམ་བཞུགས་དུས་རྒྱུན་རིང་པོ་རེད་བ། དེ་ནས་ཤ་དེ་ད་རྐྱང་གི་ཤ་དེ་མཆོད་བྱས་ད་གང་ཅི་ཨོ་ཅིག་ད་ལྡང་ཡིན་ཟེར་བ། ཨ་ནི་འདི་ཡང་ཨ་ནི་ཅིག་གི་ད་བྱིན་རླབས་ཀྱི་ཚུལ་དུ་རེད་བ། ཚོགས་ཀྱི་ཚུལ་དུ་ནས་གསོལ་བྱས་རེད་བ། ང་ཚོ་ཡིན་ན་ད་གྲོད་ཁོག་རྒྱགས་ཡ་དེ་འདྲ་མ་ཡིན་པ་བྱས་བྱས་ཚོགས་ཀྱི་རང་བཞིན་དུ་ཨ་ནི་གང་ཅི་སྒོམ་གནང་བྱས་དངོས་གྲུབ་ཀྱི་རང་བཞིན་དུ་སྒོམ་གནང་བྱས་མཆོད་གནང་ཟེར་དེ་འདྲ་བྱས་ནས། འོ་འདི་ནས་བྱས་བྱས་དེ་ནས་འདི་རྗེས་ལ་དེ་ནས་ད་ཁོ་རང་ཚོའི་གི་སྦྱིན་བདག་འདི་གི་གཡས་གཡོན་ལ་བཞུགས་མཁན་ད་སྦྱིན་བདག་ལ་ཡ་པ་ལ་ཡ་པ་ཟེར་འདུག་ལ་ཡ་པའི་སྦྱིན་བདག་འདི་ཚོ་ཁོང་རྣམ་པ་ད་སྐོར་བ་གི་གྲུ་བཏང་ཅིག་ཕེབས་བྱས་ནས་ཁོང་རྣམ་པ་གང་ཅི་དེ་ནས་ཨ་ནི་སྐོར་བ་ལ་ཞུགས་བྱས་ཕར་མཚོ་དེ་ཕར་བརྒལ་བྱས་ནས་ཕར་ཕེབས་གནང་ཡིན་ས་རེད། རེད་བ། འོ་འདི་འདྲ་ད་དེའི་ལོ་རྒྱུས་མང་པོ་ཅིག་འདུག་འདི་ནས་ང་དེ་ནས་ཡང་སྐབས་ཤིག་ཡང་དེ་ལ་མཚམས་བཞུགས་པའི་སྐབས་སུ་ལ་ད་ནི་གང་ཅི་ད་དགུན་ཁ་དར་ཁ་དར་དར་ཆགས་ཀྱི་རེད་བ། མཚོ་དར་ཆགས་དུས་ཙ་ནས་ཁོང་ཡང་མཚམས་དེ་བཞུགས་དུས་ཙ་ནས་ཡང་ཇག་པ་མང་པོ་སླེབས་བྱས་དེ་ཚོ་གིས་ད་ཅིག་རིན་པོ་ཆེ་གི་ད་ལྟ་རྒོད་ཚང་པའི་གི་ནི་ཅིག་ཞལ་ལག་མཆོད་ཡ་དང་རྩམ་པ་དང་ག་རེ་ཡོད་ན་ད་ཅིག་རྩམ་ཁུག་ལ་རྩམ་རྒྱགས་ད་ག་རེ་ཟེར་དགོས་རེད། སྒོམ་རྒྱགས་ལ་སོགས་ག་རེ་ཡོད་པ་ཡིན་ན་ཐམས་ཅད་ཁོང་ཚོ་གིས་འཕྲོག་བྱས་ཁྱེར་འགྲོ་ཡིན་ཟེར་བ། འདི་འགྲོ་དུས་ཙ་ནས་དེ་ནི་ཁོང་ལམ་སང་ཁོ་རང་ད་འདི་ལ་ཅིག་ཐུགས་ལ་ཡ་ཅིག་ད་ཞེ་སྡང་ལ་སོགས་པ་དེ་ནི་རྩ་ནས་སྐྱེ་མ་གནང་བྱས་ལམ་སང་བསྔོ་བ་ལ་སོགས་པ་བསྐྱོན་ནས་འདི་ཁྱོད་རང་ལ་ཐོབ་ཁྱོད་རང་ཚོ་རང་ལ་ཡིན་ཟེར་ཁོང་གིས་དེ་འདྲའི་བསྔོ་བ་བསྐྱོན་བྱས་གང་ཅི་འདུག་བྱས་ནས་གནང་འདུག་བ། འདི་སང་ཉིན་དེ་ལ་ཁོང་ཁོ་རང་གི་རོགས་པ་ད་ལྟ་རྡོ་རྗེ་གཞོན་ནུ་ལ་སོགས་པ་ཡོང་བྱས་དེ་ནས་ཁ་སང་འདི་ནས་མི་མང་པོ་ཞིག་འགྲོ་བ་མཐོང་སོང་ཅིག་རྐུ་མ་འདྲ་ཅིག་དེ་འདྲ་ཅིག་བྱུང་མ་སོང་གསུངས་དུས་ཙ་ནས་ཨ་ནི་ཁོང་གིས་ད་ངེད་ཀྱིས་ནི་ཁོང་ཚོས་ཀྱི་ཚང་མ་ཁྱེར་ཚར་སོང་། ངས་ཁོང་ཚང་མ་བསྔོ་བ་བྱས་ཚར་ཡིན། ད་ཁྱོད་རང་ཚོ་དེའི་རྗེས་ལ་ཡང་རྩད་གཅོད་པ་འགྲོ་མ་རེད་གསུངས་ནས་གང་ཅི་དེ་འདྲའི་བཀའ་གནང་བའི་གི་ད་ལོ་རྒྱུས་འདུག་བ། འོ་དེ་འདྲ་འདྲ་བོ་ད་འདི་ཚོ་འདི་ཡང་ནི་ག་རེ་མཚོན་དགོས་ཟེར་ན་ཁོང་གི་ཐུགས་བསྐྱེད་དམ་བཅའ་ཅིག་ཡོད་རེད་བ། དེ་འདྲ་ངེད་ལ་ཐུགས་བསྐྱེད་དམ་བཅའ་13་ནང་ནས་གཅིག་རེད་བ། ཨ་ནི་ཕན་པའི་ག་རེ་ཟེར་གནོད་པའི་གི་ལན་དུ་ཨ་ནི་ཕན་པ་གཞན་ལ་ཕན་པ་བཏགས་པ་ཟེར་ཡོད་རེད་བ། འོ་འདི་ཨ་ནི་ཁོང་གི་ཉམས་ལེན་གཙོ་བོ་ཅིག་དེ་འདྲ་ཅིག་གནང་ནས་ཨ་ནི་འདི་གི་ད་འདི་རེད་དོ། ཉམས་ལེན་འདི་རེད་དོ། འོ་འདི་འདྲ་བྱས་བྱས་ད་གང་ཅི། འདི་ནི་གསོལ་རྒྱུ་དེ་མཚམས་བཞུགས་པའི་སྐབས་སུ་གསོལ་ཡ་ཞལ་ལག་མཆོད་ཡ་རྩ་ནས་ཡོད་ས་མ་རེད། དེ་ནི་ཆུ་རྐྱང་རྐྱང་མཆོད་བྱས་རོ། ཆུ་ཏིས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 ་མཆོད་གནང་གི་ཡོད་ས་རེད། དེ་ནི་ཆུ་མཆོད་མང་པོ་མཆོད་དུས་ཙ་ནས་ཨ་ནི་ཁོ་གྲང་བ་ལ་སོགས་པ་གི་ན་ཚ་ལྡང་ཡོང་གི་རེད་བ། གྲང་བ་ལ་སོགས་པ་ན་ཚ་མང་དེ་འདྲ་ལ་སོགས་པ་བྱུང་ཡ་དང་རླུང་ཡ་འཕར་ཡ་ལ་སོགས་པ་དེ་འདྲ་གང་ཅི་ད། ད་ དེའི་སྐབས་སུ་ལ་ད་ཆོས་ཀྱི་ཆེད་དུ་ལ་དཀའ་བ་སྤྱད་པ་ལ་ད་ང་རང་འདི་ལ་ཤི་ནས་ཤི་དགོངས་ནས་ཁོང་མུ་མཐུད་ནས་འདི་བྱས་ནས་གང་བྱས་མཚམས་འདི་མ་གྲོལ་བ་གནང་ནས་མཚམས་འདི་མུ་མཐུད་ནས་གནང་འདུག་བ། འོ་འདི་འདྲ་བྱས་བྱས་དེ་གང་བྱས་འདུག་བྱས་ནས་རེད་ཤག་ཟེར་ཞུ་ཡ་ཡིན་ར། ད་འདི་ནས་ནི་གང་བྱས། དེ་ནང་ལ་ད་ས་ཆ་དེ་ལ་སྒོམ་སྒྲུབ་མང་པོ་ཅིག་གནང་འདུག་བྱས་ནས་བཞུགས་རོ། ཨ་ནི་ད་ཁོང་གི་ཉམས་ལེན་གཙོ་བོ་འདྲ་བོ་ང་ཚོ་བདག་གཞན་བརྗེ་བའི་ཉམས་ལེན་ཟེར་རོ། བློ་སྦྱོང་གི་ཉམས་ལེན་བདག་གཞན་བརྗེ་བའི་ཉམས་ལེན་ལ་སོགས་པ་དེ་འདྲ་ད་མང་པོ་གནང་འདུག་ད་དཔེར་ན་ག་རེ་ཟེར་བ་རེད། རང་གི་ཨ་ནི་བདེ་བ་གཞན་ལ་སྦྱིན་པ་དང་ད་གཞན་གྱི་སྡུག་བསྔལ་ད་རང་གིས་དང་དུ་བླངས་པ་ལ་སོགས་པ་དེ་འདྲ་གི་རོ། ཨ་ནི་གཞན་པ་ད་རྒན་ག་རེ་ཟེར་ཆེ་འབྲིང་ཆུང་གསུམ་ཡང་མིན་ན་རྒན་གཞོན་བར་གསུམ་ལ་སོགས་པ་ད་མི་སྣ་མི་སྐྱེ་བོ་ག་འདྲ་ཅིག་ཐུག་པ་ཡིན་ན་དེ་ཚོ་གི་དེ་ནི་དེ་ཚོ་ལ་ཕར་ག་རེ་ཟེར་དགོས་རེད། ད་ཅིག་གི་བརྩི་བཀུར་ཞུ་ཡ་རོ། དེ་ཚོ་ལ་ཁོ་རང་གི་ཡག་ག་དེ་ཁོ་ཚོ་ལ་གནང་ཡ། སྡུག་ག་དེ་སོ་སོ་གི་ལེན་ཡ། དེ་ཚོ་ལ་ཕར་བསྟོད་པ་གནང་ཡ། དེ་ཚོ་གི་ཚུར་ཅིག་གི་ག་རེ་ཟེར་དགོས་རེད། སོ་སོ་ལ་ཅིག་ཡོད་པ་དེ་གཞན་པ་ལ་ཕར་སྦྱིན་པ་གནང་ཡ་ཟེར་ན་མི་འདུག་ཕར་བཏང་ན་ཕར་ནས་ཚུར་ཅིག་རག་པ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་དེ་ནི་མཁྲིས་ནད་ཅན་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཟས་ཨ་ནི་ག་རེ་ཟེར་དགོས་རེད། ད་ཕོ་རོག་ནང་བཞིན་བྱས་བྱས་དེ་འདྲ་བྱས་ནས་ཨ་ནི་རྩ་ནས་ཁོ་རང་ལེན་གནང་གི་ཡོད་ས་མ་རེད་བ། འདི་འདྲ་བྱས་བྱས་གང་བྱས་འོ་དེ་འདྲ་གི་དེ་ནི་ཉམས་ལེན་དུས་རྒྱུན་དུ་དེ་ནི་ཧང་སང་ཡ་གི་དེ་འདྲ་གི་ཉམས་ལེན་ད་གཙོ་བོ་གནང་བྱས། དུས་དུ་ཕྱིན་ནས་སྐྱེལ་གནང་ཡིན་ཟེར་བ། དེ་ནས་ད་གཞན་པ་ག་རེ་ཟེར་བ་ར་ང་རང་ཚོ་ད་ཐུགས་བསྐྱེད་དམ་བཅའ་ཟེར་ན་མི་འདུག་ཐུགས་དམ་གཞན་པ་དེ་འདྲའི་མང་པོ་འདུག་ད་དེ་ཏིས་ཅིག་ཞུས་པ་ཡིན་ན་རོབ་ཙམ་ཅིག་ཞུས་པ་ཡིན་ན་དེ་ལ་ག་རེ་ཞུ་དགོས་རེད། ཁ་ཤས་ཅིག་འདུག་ར་བ། དཔེར་ན་བདུན་ཙམ་ཅིག་འདུག་འདི་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་ད་གྲོང་པ་དང་སྡེ་བ་ཅིག་ཡོད་རེད་བ། གྲོང་ཁྱེར་ནང་དང་གྲོང་པ་གྲོང་གསེབ་ལ་སོགས་པ་སྡེ་བ་ལ་ད་ནི་མ་བཞུགས་པ་བྱས་བྱས་ཨ་ནི་དཔེ་ཁོ་རང་རི་ཁྲོད་དང་ལུང་ཁུག་དེ་ནི་མི་མེད་ལུང་སྟོང་ཡོད་ས་སྡེ་བ་ལ་ཨ་ནི་བཞུགས་ཡ་གི་དམ་བཅའ་དང་པོ་དེ་བྱས། ཨ་ནི་དེ་ནས་ཡང་ཨ་ནི་རི་ཁྲོད་ལ་ཕེབས་ཚར་ནས་དེ་ནས་མར་གྲོང་པ་ལ་སོགས་པ་ལ་རྩ་ནས་ཁོ་རང་མ་ཕེབས་ཡ་གི་དམ་བཅའ་གཉིས་པ་དེ་བྱས། ཨ་ནི་དེ་ནས་གང་བྱས་ད། དེ་ནས་ག་རེ་ཟེར་དགོས་རེད། ད་རང་དོན་གྱི་བཟོ་ཟེར་དགོས་རེད་ད། གཉིས་ད་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་འདི་རེད་ཤག་ཐུགས་དམ་གཉིས་པ་དེ་ད་རང་གི་དོན་ལ་ནི་གྲོང་ཡུལ་དེ་རྩ་ནས་མ་ཕེབས་ཡ་དང་གཉིས་པ་དེ་བྱས། གོམ་པ་གང་ཡང་ད་རང་གི་དོན་ལ་ཅིག་ཡིན་པ་ཡིན་ན་ནི་གྲོང་པའི་ཡུལ་དུ་རྩ་ནས་ཁོ་རང་མ་ཕེབས་ཡ་དེ་གཉིས་པ་དེ་རེད་ཤག་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ཕྱིན་ཆད་ཨ་ནི་གྲོང་ཡུལ་ད་ང་ཚོ་ག་རེ་ཟེར་བ་ད་མི་ཚོགས་འཛོམས་ས་དང་དེ་འདྲ་ཡོད་རེད་བ། དེ་ཚོ་ལ་གོམ་པ་གང་ཡང་ད་གོམ་པ་ཙམ་ཡང་རྒྱག་གི་མིན་ཟེར་དེ་འདྲ་བྱས་ནས་ཐུགས་དམ་གནང་ཡ་དང་གསུམ། ཨ་ནི་ང་ཚོ་ལྟོ་གོས་གཏམ་གསུམ་རེད་བ། ལྟོ་གོས་གཏམ་གསུམ་ལ་ནི་ག་རེ་ཟེར་བ་ད་འདི་གི་རྗེས་སུ་མི་འབྲང་བ་རེད་བ། ལྟོ་གོས་གཏམ་གསུམ་གྱི་རྗེས་སུ་མི་འབྲང་བ་རེད་བ། ང་ཚོ་འདི་ཟེར་གི་རེད་བ། རིའི་བུ་བྱས་ན་བུན་གྱི་གོས་གྱོན། ལྟོ་གོས་གཏམ་གསུམ་ཨ་ནི་བོར་ནས་ཟེར་གི་རེད་བ། ད་ལྟོ་གོས་གཏམ་གསུམ་ལ་བསྐྱུར་བྱས་དེ་ནས་འདུ་བྱས་ནས་མཚམས་སྒྲུབ་པ་གནང་ངེས་གནང་ཡས་བརྗོད་རེད་བ། ད་ལྟོ་གོས་གཏམ་གསུམ་ཐལ་བའི་ཕྱེ་མ་བཞིན་དུ་བོར་ནས་ཟེར་བརྗོད་ད་དེ་འདྲའི་འདྲ་བོ་ཅིག་རེད། འོ་དེ་འདྲའི་གི་ད་གང་ཅི་ཐུགས་དམ་བཞི་པ་དེ་རེད་དོ། དེ་ལྟོ་གོས་གཏམ་གསུམ་ཆེད་དུ་ལ་མ་ཕེབས་པ་དེ་ནི་ག་རེ་ཟེར་བ་རེད། དེ་ནི་ང་ཚོ་དཔེར་ན་ཟབ་ཆོས་འདྲ་བོ་ག་རེ་ད་གདམས་པ་འདྲ་བོ་ག་རེ་ཡོད་པ་ཡིན་ན་དེ་ལ་ཡང་གཅིག་གི་ད་ཅིག་ང་ཚོ་ག་རེ་ཟེར་བ་ད་དེ་ལ་འགྲེལ་བཤད་འདྲ་བོ་དེ་འདྲ་མང་པོ་མ་སྐྱོན་པ་བྱས་བྱས་གང་ཅི་སློབ་མའི་གི་རྒྱུད་ལ་ཡ་སྨིན་བཅུག་ནས་བྱིན་རླབས་ཀྱི་རང་གི་སྨིན་བཅུག་བྱས་དེ་འདྲ་བྱས་ནས་གནང་ཡ་དང་ལྔ་བྱས། ཨ་ནི་དཔེར་ན་ལོངས་སྤྱོད་ལ་སོགས་པ་ལ་ནི་ཞེན་པ་མེད་པ་རེད་བ། ཨ་ནི་སོ་སོ་ལ་གང་ཡོད་པ་དེ་ཚར་གཅིག་ཐམས་ཅད་ཕར་གཞན་པ་ལ་བཏང་ཡ་དང་དྲུག་ཨ་ནི་གཞན་པ་ད་སེམས་ཅན་གཞན་པ་ཟེར་ནས་མི་གཞན་པ་དེ་མི་དགའ་བའི་གི་དེ་ལས་ཀ་དེ་འདྲ་ཡོད་རེད་བ། གཞན་པ་སྣང་བ་མ་འགྲོ་བའི་ལས་ཀ་དེ་འདྲ་རྩ་ནས་ཁོ་རང་མ་མཛད་དང་ཨ་ནི་བདུན་རེད་བ། ཨ་ནི་རྐྱེན་ག་འདྲས་ཅིག་བྱུང་པ་ཡིན་ནའི་ནི་ད་རོ་སྙོམས་ལ་སོགས་པ་མི་བྱེད་པ། ཨ་ནི་གང་བྱེད་རེད་བ། བདུན་པ་དེ་འདི་རེད་ཤག་འོ་ད་གང་བྱེད་གཞན་ལ་ནི་གནོད་པའི་ལས་ཀ་ཟེར་ནས་མི་འདུག་ད་གཞན་སྣང་བ་མ་འགྲོ་བའི་ལས་ཀ་མ་བྱེད་པ། མ་བཟོད་པའི་གི་ཨ་ནི་རྐྱེན་གང་འདྲ་ཅིག་བྱུང་ཡང་ཨ་ནི་ད་རོ་སྙོམས་ལ་སོགས་པ་དེ་འདྲ་མི་བྱེད་པ། ད་གང་ཅི་ཁོ་ད་ག་རང་འདུག་བྱས་ནས་ཨ་ནི་ཁོ་ཉམས་སུ་བླང་ཡ་དང་བདུན་དེ་འདྲ་འདྲ་བོ་ཅིག་བྱས་བྱས། གོ་ཆ་འདི་ལ་ཡ་གོ་ཆའི་ཐུགས་དམ་བདུན་ཟེར་གྱི་འདུག་གོ་ཆའི་གི་ཐུགས་དམ་བདུན། གོ་ཆ་ཟེར་དུས་ད་ང་ཚོ་འདིར་བ་མཚོན་བཀག་ཡ་གི་འདི་འདྲའི་གི་ད་ཐུགས་དམ་བདུན་པོ་འདི་ཨ་ནི་དཔེ་རྩ་ཆེན་པོ་ཅིག་རེད་ཤག་ཟེར་ཞུ་ཡ་ཡིན། ད་དེ་ནས་འདུག་བྱས་ནས་དེ་ནས་ཉི་མ་གཅིག་ཁོང་ལ་ད་ཅིག་གི་གཉིད་ལམ་ནང་ལོགས་ལ་ནི་ད་ཆོས་རྗེ་རྒྱ་རས་ཕེབས་བྱས་ནི་ཁྱོད་རང་ད་ཚུར་ཤོག་གསུང་ཡ་ཅིག་དེ་འདྲ་ཅིག་ཁོ་རང་ཅིག་ད་གཟིམ་ལམ་ཅིག་བྱུང་བྱས། དེ་ནི་དེ་ཁོ་རང་ད་ཞོགས་ཀས་ཡ་མནལ་སད་འོང་དུས་ཙང་དེ་ནི་ད་ར་ལུང་ལ་ཅིག་ཁོ་རང་ཕར་རང་འཇགས་གདན་ས་ར་ལུང་ལ་ཅིག་ཕེབས་འདོད་ཅིག་བྱུང་བྱས། དེ་ནི་ད་ལོ་གསུམ་ནི་ད་ཚང་སོང་། ད་ཕར་རང་འགྲོ་ན་འགྲོ་ཆོག་ཆོག་འདུག་དགོངས་བྱས། དེ་ནི་ཕར་ཐོན་ཕེབས་མི་ས་རེད། ཕར་ད་ར་ལུང་ལ་ཐོན་ཕེབས། ར་ལུང་ལ་ཐོན་ཕེབས་ནས་ནི་ཁ་ཆེ་ད་ར་ལུང་ལ་འབྱོར་ནས་ཡང་ཕ་གིའི་ང་ཚོ་ད་ཆོས་རྗེ་ད་ལྟ་འདི་ཡོད་རེད་བ། ང་ཚོ་དབོན་རས་ལ་སོགས་པ་འོ་ད་བསྐྱར་དུ་མཇལ་ཡ་ལ་སོགས་པ་རེད་བ། འོ་འདི་འདྲས་བྱས་བྱས་ད་ཁོང་གིས་ཨ་ནི་གང་ཅི་འདུག་བྱས་ནས་ད་དེ་ལ་ཡ་གཅིག་གི་ཁོང་གིས་ད་བསླབ་བྱ་སོགས་ར་དེ་འདྲས་ཁ་ཤས་ཅིག་འདུག་རེད་བ། དེ་ད་བསླབ་བྱ་དེ་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་གང་ཅི་ད་ཁོང་ལ་དེ་ད་ཕར་ལོག་ཕེབས་དུས་ཙང་ནས་ལམ་ཁ་ལ་ཡ་ཨ་ནི་ད་ཇག་པ་ཅིག་ཐུག་ཡིན་ཟེར་བ། འདི་གིས་ཨ་ནི་ཁོང་གི་ད་གང་ཅི་ཅ་ལག་དང་ཅིག་གང་ཡོད་པ་ཚང་མ་འཕྲོག་ན་བཟའ་ཡང་བྱས་ནས་ཕར་འཕྲོག་བྱས་རོ། ཨ་ནི་དེ་འདྲ་བྱས་ནས་བྱས་ཡིན་ཟེར། ཨ་ནི་འདི་ཁོང་འདི་ལ་ཡ་ཨ་ནི་ཁྲོ་བ་ལ་སོགས་པ་ཨ་ནི་ཞེ་སྡང་ལ་སོགས་པ་རྩ་ནས་སྐྱེ་མ་གནང་བྱས། འདི་ལ་ཡ་སྙིང་རྗེ་ལ་སོགས་པ་སྒོམ། དེ་ག་ནང་བཞིན་གྱི་ཁོ་རང་ཡག་པོ་ཡོང་ཡག་གི་སྨོན་ལམ་ལ་སོགས་པ་བཏབ། དེ་ག་ནང་བཞིན་གྱི་ཆུ་ཅིག་ཡོད་ཟེར། ཆུ་འདི་རྒལ་དགོས་ཀྱི་ཡོད་ཟེར། ཆུ་འདི་རྒལ་བའི་སྐབས་སུ་ལ་ཨ་ནི་ཁོ་རང་གི་ཇག་པ་འདི་ཁོ་རང་གི་རྒྱབ་ལོགས་ལ་བསྣམས་ཕེབས་བྱས་ཕར་ཕྱོགས་ཆུ་ཕར་ཁ་བར་དུ་བཏོན་ཡིན་ཟེར་བ། དེ་འདྲས་ཀྱི་དེ་ནི་བཀའ་དྲིན་སྩལ་བྱས། ད་དུང་སྨོན་ལམ་ལ་སོགས་པ་ཁོ་རང་ལ་ཡག་པོ་ཡོང་བ་ཤོག་སྨོན་ལམ་ལ་སོགས་པ་བཏབ་གནང་བྱས། གང་ཅི་དེ་འདྲས་ཅིག་ཁོང་གིས་ད་དེ་བྱུང་རྐྱེན་ཅིག་རེད་བ། ཁོ་ཨིན་སི་ཌེན་ཊི་ལབ་ཀྱི་རེད་བ། དེ་འདྲས་ཅིག་ཐུག་བྱས་ནས་དེ་ནས་ནི་སྐད་ཆ་འདི་ག་རེ་ཡིན་ནའི་ད་རྣམ་ཐར་གྱི་ཡང་འཕྲོས་ཡོང་གི་རེད་བ། འོ་དེ་ནས་འདི་བྱུང་དུས་ཙ་ནས་ནི་ཁོང་གིས་ད་གང་ཅི་སྨོན་ལམ་ལ་སོགས་པ་ཡག་པོ་བརྒྱབ་རོ། གནོད་པ་ཁོང་ལ་ད་གཞན་པ་ལ་གནོད་པ་བྱེད་ཀྱི་ད་འཚེ་བ་བྱེད་ཀྱི་ད་ཁོ་རང་ཀུན་སློང་རྩེ་མོ་ཙམ་ཡང་མེད་པ་དེ་དེ་ནས་ཧ་གོ་གི་འདུག་དེ་ནས་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ནི་ཉམས་ལེན་ཟེར་མཁན་དེ་དགོས་ཀྱི་རེད་ད། ཉམས་ལེན་མ་བྱས་པ་ཡིན་ན་ཨ་ནི་ག་འདྲ་སེ་ཡོང་གི་རེད་ད། རོ། ཉམས་ལེན་མ་བྱས་ན་ང་ཚོ་གྲུབ་ཐོབ་ཟེར་དེ་ག་འདྲ་ཡོང་གི་རེད། རོ། ཨ་ནི་སངས་རྒྱས་པ་ལ་གལ་སྲིད་ང་ཚོ་སེམས་ཀྱི་གཟུང་འཛིན་དེ་མ་ཞི་བ་ཡིན་ན་ཨ་ནི་ག་འདྲས་ད་ཨ་ནི་སངས་རྒྱ་གི་རེད། རོ། སེམས་ཀྱི་གཟུང་འཛིན་དེ་ནམ་མཁའ་ལྟ་བུ་ཅིག་མེད་པ་ཡིན་ན་ག་འདྲས་དེ་ནི་སངས་རྒྱ་གི་རེད། རོ། འོ་དེ་འདྲ་འདྲ་བོ། དེ་ནི་འཛིན་པ་དང་ད་མ་བྲལ་བ་ཡིན་ན་ཨ་ནི་སངས་རྒྱས་ཡོང་མ་རེད། རོ། ཨ་ནི་རྣམ་རྟོག་དང་ཆགས་སྡང་ལ་སོགས་པ་དེ་འདྲ་ད་ཅིག་གི་རྒྱུན་མི་ཆད་ན་དེ་ནི་ཁོ་གྲུབ་ཐོབ་ཟེར་དེ་རྩ་ནས་ཡོང་ཡ་ཡོད་མ་རེད་གསུང་ཡ་བྱོས་རོ་བ། དེ་འདྲས་ཀྱི་ད་གསུངས་ནས་ཨ་ནི་གང་ཅི་ད་སྒྲུབ་པ་བྱེད་པ་ལ་དུས་རྒྱུན་དུ་རོ། མཚམས་ཁང་ནང་ལ་ཡོད་ན་འདྲ། མཚམས་ཁང་ཕྱི་ལ་ཡིན་ནའི་འདྲ། ག་བ་དུས་རྒྱུན་དུ་དུས་དང་རྣམ་པ་ཀུན་ཏུ་ལ་ཨ་ནི་སངས་རྒྱས་ཀྱི་བཀའ་ཡིན་ནའི་འདྲ་འདུག་ནི་ཉམས་ལེན་ཡིན་ནའི་འདྲ་འདུག་འདི་ཨ་ནི་ལག་ལེན་དུ་འཁེལ་བ་ཅིག་དགོས་ཀྱི་རེད་གསུངས་ནས་ཁོང་གིས་ད་གསུང་ཡ་རྡོག་རྡོག་འདྲ་བོ་འདི་འདི་རེད་དོ། ཨ་ནི་འགྲོ་དོན་འགྲོ་དོན་ཟེར་ཡང་འགའ་ཤས་ཀྱིས་ད་ང་ཚོ་འགྲོ་དོན་བྱེད་ཀྱི་ཡོད། སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡོད་ཟེར་བྱས་གང་བྱས་ཡང་ཅིག་ང་ཚོ་ད་ཟང་ཟིང་ཟེར་གྱི་རེད་བ། ད་ཅིག་གཞན་ལ་ཅིག་སྦྱིན་པ་བཏང་ཡ་ལ་སོགས་པ་ད་དེ་ཚོ་ད་ཡག་པོ་རེད་བ། དེ་ཅིག་རོགས་པ་བྱེད་ཡ་ལ་སོགས་པ་དེ་བ་ལ་ཅིག་ད་ང་ཚོ་ད་ག་རེ་ཟེར་ཀུན་རྫོབ་ཀྱི་ལས་ཀ་ཟེར་ནས་མི་འདུག་ད་ནི་བྱ་བ་ལས་ཀྱི་འཁོར་ལོ་ཟེར་ནས་མི་འདུག་ད་དེ་ནི་མང་པོ་བྱས་ཡོད་རེད་བ། འོ་དེ་ཚོ་ནི་དེ་ཚོ་གི་ད་སངས་རྒྱས་ཀྱི་ནི་གང་བྱས་གོ་འཕང་བདེ་བླག་ཏུ་ཐོབ་པ་འདི་ཐོབ་ཡ་ལ་དཀའ་ལས་ཁག་པོ་རེད་གསུང་གི་ཡོད་རེད། ད་གང་བྱས་རོ། ཁོ་འགྲོ་དོན་གཤའ་མ་ཅིག་མ་བྱས་པ་ཡིན་ན་ ཨ་ནི་དཀའ་ལས་ཁག་པོ་རེད། ད་གང་ཅི་འོ་དེ་དེ་གསུང་གི་ཡོད་རེད་བ། ད་དེ་འདྲ་བྱས་བྱས་གང་ཅི། ད་སྟོང་པ་ཉིད་ལ་སོགས་པ་དེ་འདྲའི་སྒོམ་དགོས་ཡོད་པ་དང་ནི། བཟོད་མེད་ཀྱི་སྙིང་རྗེ་ལ་སོགས་པ་ནི་རེད་བ། སྨོན་ལམ་དཔག་ཏུ་མེད་པ་བཏབ་དགོས་ཡོད་པ། དེ་ཚོ་ད་ཁོང་གི་ཁོང་གདམས་ངག་རང་རེད་དོ། འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་ད་ཁོང་གི་བསླབ་བྱ་དེ་ཚོ་རེད་ཤག་ཟེར་ཞུ་ཡ་ཡིན་རེད་བ། ད་དེ་ནས་མང་པོ་ད་ལྟ་ད་བསླབ་བྱ་གཞན་པ་མང་པོ་ཡོད་རེད། དེ་ནས་ཡིན་ནའི་ད་ཁོང་གི་ད་གལ་སྲིད་ང་ཚོ་ད་ཕྱག་རྒྱ་ཆེན་པོའི་གི་ནི་སྤྲོས་བྲལ་གྱི་དགོངས་པ་ཡོད་རེད་བ། རྟོགས་པ་ལ་ནི་དཔེར་ན་ང་རྒྱལ་ཆེན་པོ་བྱས་ན་རློམ་པ་རློམ་སེམས་ཆེན་པོ་བྱས་ན་ནི་འདི་རྩ་ནས་ཕུང་བྱས་ནི་རེད་བ། ནི་འདི་གི་རྐྱེན་བྱས་བྱས་ནི་ཡོང་མ་རེད་གསུང་གི་འདུག་བ། དེ་ལ་ལ། ད་ག་ཚོད་མི་འགའ་ཤས་ད་ང་ཚོ་ཡོན་ཏན་ཏོག་ཙམ་བྱུང་ན་འདི་ལ་ནི་ཅིག་ཆོག་ཤེས་འདྲ་པོ་བྱས་བྱས་དེ་ནི་འཁོར་དང་ལོངས་སྤྱོད་ལ་སོགས་པ་བྱུང་ན་ཡང་ད་འདི་ལ་ཡང་ང་རྒྱལ་འདྲ་པོ་སྐྱེས་བྱས་དེ་འདྲ་ཡོང་གི་ཡོད་རེད་བ། དེང་སང་འོ་འདི་ཚོ་ཚང་མ་དེ་ནི་ག་ཅི་དེ་རློམ་སེམས་བྱས་པ་ཡིན་ན་ཨ་ནི་ཡོང་གི་མ་རེད། དེ་ཚོ་གི་ཕུང་ལ་སྦྱོར་གི་རེད་གསུང་གི་ཡོད་རེད་ད་རེད་བ། སྤྲོས་བྲལ་གྱི་དགོངས་པ་རྟོགས་པ་ལ་རློམ་སེམས་གནང་ཡ་ཡོད་མ་རེད། ཨ་ནི། དཔེར་ན་སྒོམ་ཆེན་པ་འགའ་ཤས་ད་ང་ཚོ་རོ་གཅིག་གི་རྟོགས་པ་ནས་ནི་ཡར་འཕར་མ་ཐུབ་པ་བྱས་བྱས་ད་ག་རང་མར་ལྷག་བྱས་རོ། དེ་འདྲ་བྱས་ནས་ལྷག་གི་ཡོད་ས་རེད། འདི་ཨ་ནི་ད་རྒྱུ་མཚན་དེ་ཁོ་ང་རྒྱལ་དང་རློམ་སེམས་ཡོད་པ་ལ་བརྟེན་ནས་ཨ་ནི་ཡར་སྒོམ་ཡས་ལ་ཡར་འགྲོ་ཐུབ་ཀྱི་མེད་པ་དེ་རོ། ལྷག་མཐོང་ལ་ཡར་འགྲོ་ཐུབ་ཀྱི་མེད་པ་དེ་དེ་འདྲ་བྱས་ནས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི། གལ་སྲིད་ད་དེ་རློམ་སེམས་མ་སྐྱེ་བ་བྱས་བྱས་ནི་ད་རོ་གཅིག་གི་རྟོགས་པ་གོང་དུ་ཨ་ནི་འཕེལ་ཡོང་དུས་ཙང་ནས་ཨ་ནི་དེའི་སྐབས་སུ་ལ་ཨ་ནི་ང་ཚོ་རོ་གཅིག་གི་རྟོགས་པ་ངོ་མ་འདི་ཤར། འདི་ཤར་བའི་སྐབས་སུ་ལ་ཨ་ནི་ང་ཚོ་རྒྱུ་འབྲས་ཀྱི་འཁོར་བ་ལ་སོགས་པ་རྒྱུ་དང་འབྲས་བུ་ཟེར་ད་ང་ཚོ་དེང་སང་རོ་ལས་དང་འབྲས་བུ་ཟེར་ད་རྒྱུ་འབྲས་ཀྱི་རྣམ་གཞག་མང་པོ་བཤད་ཀྱི་ཡོད་རེད་བ། ཁ་ནས་མ་མང་པོ་བཤད་ཀྱི་ཡོད་རེད། འདི་ཚོ་གི་ད་སོ་སོ་གི་ད་གོ་བའི་གི་སྟེང་ནས་མ་ཡིན་པ་ད་ཉམས་མྱོང་གི་སྟེང་ནས་ནི་ཧ་གོ་ཡས་དེ་དེ་ནི་རོ་གཅིག་མངོན་དུ་གྱུར་དུས་ཙང་ནས་དེ་ནི་ཧ་གོ་གི་རེད་གསུངས་ནས་དེ་འདྲ་འདུག་བྱས་ནས་ད་དེ་བཀའ་ཡི་བསླབ་བྱ་ཟབ་མོ་དེ་འདྲ་བྱས་དེ་འདྲ་བྱས་ནས་གནང་བཞག་ཞུ་ཡིན་རོ། འོ་དེའི་སྐབས་སུ་ལ་ནི་ང་ཚོའི་གི་ཅིག་གི་དེ་ད་ང་ཚོའི་ད་ང་ཚོའི་གི་སེམས་ཀྱི་ཤེས་པ་དེ་ཡང་ཕྲ་མོ་ཕྲ་མོ་ལ་གྱུར་བྱས་ཨ་ནི་གང་ཅི་ཀུན་གཞི་གི་སྒང་ལ་ཡང་བག་ཆགས་ལ་སོགས་པ་ཡོད་པ་དེ་ཚོ་ཡང་དེ་ནི་ཡར་སློང་བྱས། ཨ་ནི་བག་ཆགས་ཕྲ་མོ་ཕྲ་མོ་ཡན་ཆད་ནས་དེ་ནི་ཁོ་ང་ཚོ་གི་ད་ཁོ་ཤེས་པར་བྱས་ནས་ནི་རོ། དེ་འདྲ་བྱས་ནས་དེ་ནི་དེ་ལ་ནི་ཁོ་རོ་སྙོམས་ཀྱི་སྒོ་ནས་ནི་འདོར་ལེན་བྱས་པ་ཡིན་ན་ནི་བག་ཆགས་ཀྱི་ང་ཚོ་ས་བོན་ཕྲ་ཞིང་ཕྲ་བ་ཐམས་ཅད་ནི་དེ་ནས་ཡར་སློང་བྱས་སློང་ཐུབ་ནས་དེ་ནི་རྟོགས་པ་རོ་ཡོན་ཏན་མཆོག་ཏུ་གྱུར་པ་རྟོགས་པའི་གི་ཡོན་ཏན་ལ་སོགས་པ་དེ་འདྲ་ནི་སྐྱེ་གི་རེད་གསུངས་ནས་དེ་འདྲ་བྱས་ནས་ཞལ་གདམས་ཟབ་མོ་རེད་དོ། དེ་འདྲ་བྱས་ནས་འོ་དེ་འདྲ་རེད་ཤག་ཟེར་ཞུ་ཡིན། ད་དེ་ཚོ་ཚང་མ་ད་ང་ཚོ་སྒོམ་ཆེན་པ་རྣམ་པ་དང་རྣལ་འབྱོར་པ་རྣམ་པ་ལ་དེ་འདྲ་བྱས་ནས་གསུང་གི་ཡོད་ས་རེད། འོ་འདི་འདྲ་བྱས་རྗེས་ད་གང་ཅི། ད་འདི་འདྲ་གི་མང་པོ་ཅིག་ད་རྣམ་ཐར་ནང་ལ་ད་མང་པོ་ཐོན་ཡོང་གི་འདུག་འདི་འདྲ་ཡིན་དུས་ཙང་ནས། ད་ཁོང་གང་ཅི། ད་མགྲིན་པ་ང་ཚོའི་ག་རེ་ཟེར་དགོས་རེད་ད། ད་མགྲིན་པ་ལོངས་སྤྱོད་ཀྱི་ནི་འཁོར་ལོ་ལ་ནི། གང་ཅི། དབང་བསྒྱུར་བ་ཡིན་དུས་ཙང་ནས་ནི། ད་ཆོས་ལ་སོགས་པ་དཔེར་ན་ང་ཚོ་འདི་ཡོད་རེད་བ། ནི་གསུང་རབ་མདོ་སྡེ་12་ལ་སོགས་པ་ཐམས་ཅད་ཀྱི་དགོངས་དོན་ཨ་ནི་ཕྱིན་ཅི་མ་ལོག་པ་ཁོང་གིས་ནི་གསུང་ཐུབ་ཀྱི་ཡོད་རེད། ད་གང་ཅི། ད་བླ་མ་རྟོགས་པ་མངོན་དུ་གྱུར་ཡོང་དུས་དེ་རང་བཞིན་གྱིས་ཡོང་གི་ཡོད་རེད་བ། དེ་ཚང་མ། འོ་འདི་འདྲ་བྱས་ནས་ནི། གང་ཅི་ཁོང་གིས་དེ་ནི་འདིའི་ཐོག་ནས་མགུར་མའི་གི་ལམ་ནས་ནི་དེ་འདྲ་མང་པོ་ད་ཆོས་འདི་ཚོ་མང་པོ་གསུངས་ཡོད་རེད་བ། འདི་ཚོ་རྣམ་ཐར་དང་མགུར་མ་འདི་ཚོ་ནང་ལ་གཟིགས་ན་ནི་ཁྱེད་རྣམ་པ་གིས་དེ་ཚོ་མཁྱེན་ཐུབ་ཀྱི་རེད། ཞུ་ཡ་ཡིན་ད། ད་ང་ཚོ་དེ། ད་ད་ང་ཚོ་དེ་ར་ལུང་རང་ལ་བཞུགས་ཡོད་དུས་ཙང་ནས་ར་ལུང་ལ་སྐོར་ལ་འདུག་བྱས་ནས་ཅིག་མཁྱེན་པ་གནང་ན་རོ། དེ་ནས་ས་བཀྲ་དེ་ནི་བསྡད་ཡོད་རེད། ད་ཅི་བསྡད་འདུག་ས་བཀྲ། ད་བོད་ནས་བོད་ལ་ཚུར་ཕེབས་བྱས་ད་ཕྱིས་སུ་ཁོང་ད་ས་ཆ་ར་ལུང་དང་དེ་ལྷོ་བྲག་ཁུལ་དང་ཨ་ནི་དེ་ནས་ཡར་ཕྱིས་སུ་ཡར་ཙཱ་རི་ལ་ཡར་ཕེབས་བྱས་རོ། ཙཱ་རི་ཟེར་དུས་ཙ་ནས་ང་ཚོ་ད་སྒོམ་སྒྲུབ་གནང་ས་ཀྱི་ཡོད་ནི་མེད་ནི་ཅིག་རོ། ཙཱ་རི་ཟེར་དེ་ལ་ཙཱ་རི་ཟེར་ནས་ད་དེ་ལ་ད་རྩྭ་དང་ཤིང་དང་སྨན་ད་གང་ཅི་དེ་ལ་སྒྲུབ་ཕུག་དང་དེ་འདྲ་མང་པོ་ཡོད་ས་རེད། སྒྲུབ་ཕུག་མང་པོ་བྱས་བྱས། ད་འདི་ཙཱ་རི་ཟེར་མཁན་གནས་འདི་ཨ་ནི་གནས་སྒོ་ཕྱེ་མཁན་འདི་ཨ་ནི་རྒྱལ་བ་གཙང་པ་རྒྱ་རས་རེད་བ། ད་ལྟ་རྒྱལ་དབང་འབྲུག་པ་སྐུ་ཕྲེང་དང་པོ་ཁོང་གིས་ཨ་ནི་འདི་ཙཱ་རི་གི་གནས་སྒོ་འདི་ཕྱེ་གནང་རེད། ཙཱ་རི་འདི་ཨ་ནི་བདེ་མཆོག་གི་གནས་ཡིན་པ་དང་ཕག་མོ་གི་གནས་ཡིན་པ་འདི་ཁོང་གིས་གསུངས་རེད་བ། ང་ཚོས་འོ་འདི་འདི་རེད། ཙཱ་རི་གི་ཙཱ་རི་ཟེར་ཙཱ་རི་ཙཱ་རི་ཟེར་དེ་ངས་ཡང་འདི་ལས་གསལ་ཞིང་གསལ་བ་ཅིག་ཁྱེད་རྣམ་པ་ལ་དེ་ད་གང་བྱེད། དེ་ནས་ས་བཀྲ་ནང་ལ་ཅིག་སྤྱན་འབུལ་ཞུས་ན། ཨ་ནི་དེ་ལ་གསལ་པོ་ཡོད་རེད། ད་དེ་ངས་ད་ལྟ་དེ་བ་ཅིག་ལ་ཡོད་རེད་བ། ཁྱེད་རྣམ་པ་ལ་ཡང་ཅིག་ད་མཁྱེན་པའི་ཆེད་དུ་ར། མ་མཁྱེན་པ་ད་ཡོད་མ་རེད། ད་ངས་ཀྱིས་ཅིག་གསལ་པོ་ཆགས་ཡ་ཆེད་དུ་ལ། ཨ་ནི་ཙཱ་རི་ཟེར་མཁན་དེའི་ལུང་པ་དེ་ཨ་ནི་ད་རྩྭ་དང་ཤིང་ནགས་ལ་སོགས་པ་ཡག་པོ་ཡོད་བ། དེ་ནི་ཅིག་གནས་བྱིན་རླབས་ཆེན་པོ་རེད་བ། དེ་ནི་དཔའ་བོ་དང་མཁའ་འགྲོ་མ་རང་བཞིན་གྱིས་འདུ་བའི་གི་གནས་བྱིན་རླབས་ཆེན་པོ་ཅིག་ཡིན་ས་རེད། ད་ཙཱ་རི་ཟེར་དུས་དེ་ད་ལྟ་དེའི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་གསལ་གྱི་འདུག་ད་བོད་ཀྱི་ས་ཆ་མང་ཆེ་དེ་འདྲ་རེད། ད་གང་བྱས་དེ་རི་དང་དེ་འདྲ་གཉིས་ཀྱི་བར་ལ་དུ་ཆགས་བྱས་ནི་དེ་ནི་མར་ཆུ་ལ་སོགས་པ་བབས་ར། ཆུ་ཅིག་བབས་ཀྱི་འདུག་དེ་ནི་མར་དུ་བྱས་བྱས་གང་བྱས་ཁོ་ཚོས་དེང་སང་རྒྱ་མི་གིས་ལྕགས་རི་ཟེར་གྱི་འདུག་ལྕགས་རི། ལྕགས་རི་ཤང་ཟེར་གྱི་འདུག་འདུག་བྱས་བྱས་གང་བྱས་ལུང་པ་འདི་རེད་ཙཱ་རི། ད་དེ་ནས་ཡར་འགྲོ་ན་དེ་ནས་ཡར་འགྲོ་ན་དེ་ནས་ཙཱ་རི་ལ་དེ་ནས་ཕག་མོ་གི་ཙཱ་རི་གཡུ་མཚོ་ཟེར། ཕག་མོ་གི་གནས་དང་དེ་ནས་བདེ་མཆོག་གི་གནས། རྒྱལ་བ་གཙང་པ་རྒྱ་རས་སྒོམ་སྒྲུབ་གནང་པའི་གི་གནས། དེ་ནས་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་གཅིག་གཉིས་ཅིག་ཡོད་ས་རེད། རྒྱ་མཚོ་གྲྭ་ཚང་ཟེར་ཡ་འདྲ་པོ། དེ་ནས་ད་ལྟ་ད་དུང་གཅིག་ཡོད་རེད་དེ། ཙཱ་རི་ཅིག་ཅར་ཟེར་ཡ་དེ་ལ་ཡང་དགོན་པ་གཅིག་བྱས་བྱས་གང་བྱས་དུ་བྱས་ནས་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ཁ་ཤས་ཅིག་ཡོད། ད་དེ་ལ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་མང་ཆེ་བ་ཕལ་ཆེ་བ་འདི་ལ་ཕེབས་ནས་ཨ་ནི་སྒོམ་སྒྲུབ་གནང་ཡོད་རེད། སྒོམ་སྒྲུབ་གནང་བས་མ་ཚད་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་འགྱུར་བ་ལ་སོགས་པ་དེ་འདྲས་བྱུང་ཡོད་རེད། ཨ་ནི་ཙཱ་རི་གནས་ནང་ཟེར་ནས་དེ་ནས་ཡར་འགྲོ་ནས་ཙཱ་རི་གནས་ནང་ལ་སོགས་པ་ད་གང་བྱས། འདི་ད་ས་ཆ་འདི་ནས་ཡར་ཕྱིན་ན་གང་ད་རི་འདྲ་བོ་ཅིག་རེད་དོ། དེ་ནས་ཡར་ཕྱིན་ན་གང་རི་བྱས། ཨ་ནི་རི་དང་གངས་རི་དང་ཐག་ཉེ་བ་རོ། འདི་ལྷོ་བྲག་འདི་བསྡད་དོ། ལྷོ་བྲག་ནས་ཐག་ཉེ་བོ་བྱས་བྱས་གང་བྱས་བསྡད་བྱས། ཨ་ནི་འདི་ལ་གནས་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་འདི་དག་པ་ཤེལ་རི་ཟེར་ནས་འདི་རི་འདི་ཡོད་རེད། རི་མཐོ་བོ་འདི་དག་པ་ཤེལ་རི་ཟེར་ནས་རོ། རི་འདི་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་ཙཱ་རི་དག་པ་ཤེལ་རི་ཟེར་ཏེ་ད་པར་ནང་ལ་གསལ་པོ་ཞེ་དྲག་ནང་ད་མི་འདུག་ཨ། དེ་ཁྱེད་རྣམ་པ་གཟིགས་ན་དེ་ཤེལ་གྱི་རི་ནང་བཞིན་ཡོད་གསུང་གི་ཡོད་རེད། འདི་གཡས་གཡོན་ལ་མཚོ་དེ་ཚོ་འདུག་དེ་མཚོ་དེ་ཚོ་དེ་ནི་ཙཱ་རི་གི་གནས་ཀྱི་མཚོ་རེད། ཙཱ་རི་ད་གཡུ་མཚོ་དང་དེ་ཚོ་ད་དེ་ཕལ་ཆེར་དེ་ཚོ་དེ་མཚོ་དེ་འདྲ་འདུག་དེ་ཚོ་ཙཱ་རི་ཕག་མོ་གི་གནས་ཀྱི་མཚོ་དང་དེ་ཚོ་ད་དེ་ཚོ་རེད། ད་དེའི་ལུང་པ་དེ་གང་བྱས་ཙཱ་རི་གི་ལུང་པ་དེ་རྩྭ་དང་ད་བཞག་དང་ཆུ་གི་ཆུ་འབེལ་བོ་ཆེ་བཞག་ཁ་རུ་ས་ཞག་ཆེན་པོ་ཆེ། ནི་སྟོན་ཐོག་ཡིན་ནའི་སྐྱེ། མེ་ཏོག་ཡིན་ནའི་འདྲ་མི་འདྲ་སྐྱེ། སྨན་གྱི་རིགས་དང་དེ་མང་འདྲ་མི་འདྲ་སྐྱེ་གི་ཡོད་ས་རེད། དེ་ལ་འདུ་བྱེད་བྱས་ཏེ་ང་ཚོ་དེ་ལ་ད་དེང་སང་ད་རྒྱ་མི་གི་ད་དེ་ལ་དམ་དྲག་ཤུགས་ཆེན་པོ་ཡོད་ས་རེད། དེ་ས་མཚམས་འདྲ་ཞིག་ཁེལ་བསྡད་རེད་བ། ནེ་པཱལ་དང་ས་མཚམས་འདྲ་ཞིག་ཁེལ་དུས་དེ་རྒྱབ་ལོགས་དེ་ང་ཚོ་དེ་ཙཱ་རི་དང་ད་མོན་རྟ་དབང་དང་དེ་ཚོ་ཐག་ཉེ་བོ་རེད། དེ་ནས་མར་གཟིགས་ན་དེ་ད་ཙཱ་རི་ནས་མར་ཕེབས་ན་དེ་ནས་དེ་མོན་རྟ་དབང་དེ་འདུག་རྟ་དབང་དེ་དེ་འདུག་དེ། བྱས་བྱས་གང་ཅི་དེ་ནས་མར་ས་མཚམས་འདྲ་ཁེལ་ཡོད་དུས་ཙང་དེ་འདྲའི་ཆགས་འདུག་ད་དེ་ལ་ཡང་ནི་ཁོང་ལོ་གསུམ་ཕྱོགས་གསུམ་ལ་སོགས་པ་རྒྱལ་བ་རྒོད་ཚང་པ་དེ་ལ་ཕེབས་བྱས་ནི་ལོ་གསུམ་ཕྱོགས་གསུམ་ལ་སོགས་པ་གནང་ཡིན་ཟེར། སྒོམ་སྒྲུབ་གནང་ཡིན་ཟེར། ལོ་གསུམ་བཞུགས་པའི་ལོ་རྒྱུས་འདུག་བ། དེ་འདྲ་བྱས་བྱས་གང་ཅི་དེ་ལ་ད་དཀའ་བ་མང་པོ་སྤྱད་གནང་ཡིན་ཟེར། དེ་ལ་ད་ཅིག་གནས་སྐོར་བ་ཡོང་མཁན་དེ་ཚོ་ཚང་མས་ཀྱིས་ནི་སུ་ཡོང་ན་ཡང་དེ་ལ་ནི་ཁོང་གིས་ད་གཡོག་པོ་ནང་བཞིན་བྱས་བྱས་ཞབས་ཕྱི་ཞུས་ནས་རོ། དེ་ཚོ་གི་ཅ་ལག་དེ་ཚོ་ཚང་མ་ཁོ་རང་གི་སྒྱེད་པ་ལ་བསྣམས། ཨ་ནི་ཡར་བསྣམས། ཡང་མར་ཐོན་འགྲོ་མཁན་དེ་ཚོ་ད་མཚམས་གྲོལ་ནས་མར་ཐོན་འགྲོ་མཁན་དེ་ཚོ་གི་ཡང་ཅ་ལག་དེ་ཚོ་མར་བསྣམས་ཡར་བསྣམས། གང་ཅི་བྱས་ནས་གང་ཅི་ཁོང་གི་ཅིག་ད་ག་རེ་ཟེར་དགོས་རེད། ད་དེ་འདྲའི་དཀའ་བ་མང་པོ་ཅིག་སྤྱད་ན་རོགས་པ་ཅིག་གནང་དུས་ཙང་ནས་ཁོང་གི་སྒྱེད་པ་གི་ཤ་དེ་ཚོ་ཚང་མ་ཟད་བྱས་རྨ་ལ་སོགས་པ་མང་པོ་ཐོན། དེ་འདྲ་བྱས་ནས་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཁོང་དེ་དཀའ་བ་སྤྱད་གནང་ཡིན་ས་རེད། ད་འདི་ཚང་མ་དེ་ནི་ག་རེ་ཟེར་དགོས་རེད། ད་ཆོས་སྒྲུབ་པའི་གི་ད་དེ་དེ་རེད་བ། ད་ག་རེ་ཟེར་དགོས་རེད། བྱས་རྗེས་ཟེར་ནས་མི་འདུག་ལག་རྗེས་ཟེར་ནས་ཁོ་ད་དེ་ཉམས་ལེན་གཙོ་བོ་ད་དེ་ཚོ་དེ་ཚོ་རེད་བ། དེ་ཚོ་ཡིན་དུས་ཙང་ནས་ནི་མཚམས་སྒྲུབ་མཁན་གྱི་ཆོས་གྲོགས་དང་རོགས་པ་རེད་བ། དེ་མཚམས་པ་དེ་ཚོ་ཆོས་སྒྲུབ་མཁན་དེ་ཚོ་ལ་ཡང་ནི་རོགས་པ་གནང་ཡ་ལ་སོགས་པ་དེ་ཚོ་གི་ད་གང་ཅི་ཁོང་གི་དཀའ་བ་ཚད་མེད་པ་ཅིག་དེ་འདྲ་ཅིག་སྤྱད་གནང་ཡིན་ས་རེད། འོ་འདུག་བྱས་བྱས་དེ་ནི་ད་ཙཱ་རི་ལ་ད་རྒྱུན་རིང་པོ་བཞུགས་རེད་བ། ཙ་རི་ལ་བཞུགས་བྱས། དེ་ནས་ནི་ཙ་རི་ནས་མར་ཕེབས་ནས་ཡང་རང་འཇགས་མར་ཕེབས། དེ་ནས་བཞུགས་ས་གཙོ་བོ་ཁོང་བཞུགས་ས་གཙོ་བོ་ཨ་ནི་ད་དེ་ས་བཀྲ་ནང་ལ་གཟིགས་ན་རེད་བ། ད་ངས་དེ་གཟིགས་ན་ཨ་ནི་ད་ཕྱིས་སུ་ད་ཁོང་གིས་ད་འགྲོ་དོན་བསྐྱང་ཡས་ཀྱི་ད་འགོ་འདྲ་བོ་ཞིག་ཚུགས་བྱས། འགྲོ་དོན་བསྐྱང་ཡས་གཙོ་བོ་དེ་ཨ་ནི་ད་དང་པོ་ད་གཙོ་བོ་གནང་ས་དེ་ང་ཚོ་ལ་དྭགས་རྒོད་ཚང་ནས་མར་བྱས་ནས་འགོ་བཙུགས་གནང་ཡིན་གསུངས་འདུག་བ། ད་རྒོད་ཚང་ནས་བྱས་ནས་ནི་ད་ལ་དྭགས་ལ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་དར་ཡས་དེ་རྒྱུ་མཚན་གཅིག་འོ་དེ་ནས་ཆགས་ཡོང་གི་འདུག་བ། ཁོང་གིས་བསྟན་པ་སྐྱོང་ས་དེ་ལ་དྭགས་ནས་བྱས་བྱས་དེ་ནས་འགོ་བཙུགས་གནང་བྱས་ཕ་གི་ལ་ད་སློབ་མ་བསྐྱང་ཡས་སློབ་མ་ཁ་ཤས་བྱུང་ཡིན་ས་རེད་ལ་དྭགས་དེ་བ། དེ་ནས་ཆོས་གསུང་ཡ་ལ་སོགས་པ་ད་དེ་ནས་བྱས་ནས་འགོ་བརྩམས་བྱས། ཨ་ནི་བོད་དུ་ཨ་ནི་ཕྱིས་སུ་ང་ཚོ་ད་ལྟ་སྟོད་ཀྱི་ཕྱོགས་ལ་བོད་ཀྱི་རོ། སྟོད་ཞུ་རོ། སྟོད་ཀྱི་ཕྱོགས་ལ་ཨ་ནི་ཁོང་གིས་འདི་གནང་ཡོད་རེད། ད་གང་ཅི་བསྟན་པ་ཤུགས་ཆེན་པོ་ད་སྟོད་སྨད་བར་གསུམ་དུ་གནང་ཡོད་ས་རེད། ཡིན་ཡ་ད་ཡིན་ནའི་ཁོང་གནང་ཡ་འདི་ཁོང་གིས་ད་བླ་མའི་བཀའ་བཞིན་དུ་རོ། ཨ་ནི་རྦད་དེ་ད་རི་ཁྲོད་གངས་ཁྲོད་ལ་སོགས་པ་ལ་བཞུགས་ནས་ནི་གནང་འདུག་བ། སློབ་མ་བསྐྱང་ཡ་ལ་སོགས་པ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་དེ་འདྲའི་གྲོང་པ་དང་གྲོང་ཆོག་ལ་མར་ཕེབས་བྱས་དེ་འདྲའི་གནང་ཡ་གི་དེ་འདྲའི་ཁོང་རྩ་ནས་གནང་ཡོད་ས་མ་རེད། བླ་མའི་བཀའ་དང་འགལ་གྱི་རེད་གསུངས་ནས། ཨ་ནི་དེ་གའི་ད་སྒྲུབ་ཁང་རང་འདི་བ་ད་གནས་དབེན་པ་ལ་བཞུགས། དགོན་པ་འདི་བ་ལ་བཞུགས་བྱས་དེ་ནས་སློབ་མ་བསྐྱངས་རོ། གདམས་པ་དེ་ཚོ་མར་གནང་། དེ་ནས་ཡིན་ནའི་སྒོམ་བཅུག་ནས་ད་ཚང་མ་ཁྱོད་རང་ཚོ་སྒོམ་ཁར་འགྲོ་ཤོག་ད་ཕྱིས་སུ་དཔེར་ན་ང་ཚོ་ཐེངས་གཅིག་ག་བ་ལ་བཞུགས་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྟོད་ཀྱི་ཕྱོགས་ང་ཚོ་ད་ལྟ་ཡི་གེ་རྒྱལ་གྱི་ཤྲཱི་ཟེར་ནས་རོ། རྒྱལ་གྱི་ཤྲཱི་ཟེར་དུས་ཁ་སང་ངས་ཅིག་ཁྱེད་རྣམ་པ་ལ་སྤྱན་འབུལ་ཞུས་ཚར་ཡིན་རོ། དིང་རི་གི་ཕྱོགས་ལ་དིང་རི་གི་ཕྱོགས་ལ་ནི་ཡར་ཕེབས་བྱས་ཏེ་དེ་བ་བཞུགས་གནང་ཡོད་ས་རེད། དེ་བཞུགས་བྱས་ད་དེ་ལ་དིང་རི་དེ་ལ་འགྲོ་དོན་ཤུགས་ཆེན་པོ་བསྐྱངས་གནང་ཡོད་ས་རེད། ད་དེ་ལ་ང་ཚོ་ཁ་སང་ངས་ཞུས་པ་འདྲ་བོ་རེད། དེ་རྒོད་ཚང་ཕུག་ཟེར་ཅིག་ད་ལྟ་དེ་ད་རྒྱ་མི་གི་དེང་སང་དེ་གེ་མ་ཟེར་གི་འདུག་གེ་མར་ད་ང་ཚོ་གེ་མར་ཤང་ཟེར། ཁེ་མ་ཁེ་མ་ཁེ་མ་ཤང་ཟེར་གི་འདུག་ང་ཚོ་བོད་པའི་གི་གེ་མར་ཟེར་གི་འདུག་གེ་མར་ཟེར་ས་རེད། དེ་ལ་ད་འདི་སྟོད་ཀྱི་ལུང་པ་ཅིག་དེ་ལ་ནི་རྒོད་ཚང་ཕུག་ལ་ནི་རྒོད་ཚང་པ་གིས་ནི་སྒྲུབ་ཕུག་བྱས་རོ། ཨ་ནི་འདི་ནས་ཡར་ཕྱིན་ན་དེ་ལ་ནི་ད་ལྟ་འདི་ནུབ་ལུང་ཟེར་ས་དེ་ས་རེད། དེ་ལ་རོ། ནུབ་ལུང་ཟེར་གི་འདུག་དེ་ལ་རྒྱ་མི་གི་ནུབ་ལུང་ཟེར་གི་འདུག་དེ་ལ་ནི་ག་རེ་ཟ། ནེ་ལུང་རིན་པོ་ཆེའི་དགོན་པ་ཟེར་ན་མི་འདུག་ཨ་ནི་འདིའི་གྲོང་པ་འདི་ནང་ལོགས་ལ་ད་ལྟ་ནུབ་ལུང་ཟེར་ས་ཆ་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཁོང་གི་རྒོད་ཚང་པའི་གི་སློབ་མའི་ནང་ནས་སློབ་མའི་ད་རང་ལས་ཀྱི་ཨ་ནི་ག་རེ་ཟེར་བ་རེད། སློབ་མ་རང་ལས་ཀྱི་ག་རེ་ཟེར་བ་ད་སློབ་མ་རང་ལས་ཆེ་བ་ཟེར་ནས་མི་འདུག་རོ། འདི་ཨ་ནི་ཡང་དགོན་པ་རོ། རྒྱལ་བ་ཡང་དགོན་པ། རྒྱལ་བ་ཡང་དགོན་པ་གི་དགོན་པ་འདི་དེ་ནུབ་ལུང་གི་ས་ཆ་དེ་ནང་ལོགས་ལ་འདུག་ནུབ་ལུང་གི་ས་ཆ་དེ་ནང་ལོགས་ལ་རྒྱལ་བ་ཡང་དགོན་པ་གི་དགོན་པ་བྱས་བྱས་འདུག་སེ་ཡོད་རེད། ཨ་ནི་ད་གང་བྱས། རྒྱལ་གྱི་ཤྲཱི་ཟེར་ཡ་དེ་ད་ལྟ་གེ་མར་ཟེར་གི་འདུག་ཁེ་མ་ཤང་ཟེར་འདི། ད་འདི་གཡས་གཡོན་འདི་བ་ཅིག་ལ་རྒྱལ་གྱི་ཤྲཱི་ཟེར་ནས་ཡང་དགོན་པ། རྒྱལ་གྱི་ཤྲཱི་ཟེར་ཡ་འདི་རི་གཅིག་བྱས་ཏེ་རི་གཅིག་འདུག་འདི་རི་གཅིག་འདུག་ད་འདི་གནས་གཅིག་ཡིན་ས་རེད། འདི་གཡས་གཡོན་འདི་བ་ཅིག་ལ་ད་སྐོར་ལམ་ལ་རྒོད་ཚང་གི་སྒྲུབ་ཕུག་འདི་བྱས། འདུག་བྱས། འདི་ནས་ཕར་ཕེབས་པ་ཡིན་ན་དེ་གྲོང་པ་དེ་ནས་འདུག་ཕེབས་པ་ཡིན་ན་ཨ་ནི་དེ་ལ་ག་རེ་ཟེར་བ་རེད། ད་ལྟ་ང་ཚོ་ནེ་ལུང་རིན་པོ་ཆེའི་དགོན་པ་ཡོད་ས་རེད། རྒྱལ་གྱི་ཤྲཱི། རྒྱལ་གྱི་ཤྲཱི་ནེའུ་སྟེང་ཟེར་ནས་དེ་ལ་དགོན་པ་གཅིག་བྱས་བྱས། དེ་ལ་སྔོན་མ་ང་ཚོ་སྒྲུབ་དཔོན་ཨ་ནི་པད་མ་ཆོས་རྒྱལ་ལ་སོགས་པ་ཁོང་ད་རྒྱུན་རིང་པོ་བཞུགས་རོགས། དེ་ག་ནང་བཞིན་གྱི་འབྲུག་པ་བཀའ་བརྒྱུད་ཀྱི་ད་བླ་མ་མང་པོ་དེ་ལ་དགོན་པ་དེ་ལ་བཞུགས་གནང་བྱས། ཨ་ནི་ང་ཚོ་གི་ད་རྩིབས་རི་པད་མ་ལ་སོགས་པ་ཚང་མ་དེ་ལ་ཡོད་རོགས། འདུག་བྱས་བྱས་ད་གང་ཅི། དེ་ལ་རྒྱུན་རིང་པོ་བཞུགས་གནང་ཡིན་ས་རེད། ཨ་ནི་ད་དེ་ལ་ད་ལྟ་དགོན་པ་གཅིག་གི་ཡང་ད་ལྟ་དེ་སྟེང་འགྲོ་ཟེར་གྱི་ཡོད་རེད། སྟེང་འགྲོ་ཟེར་དེ་ད་ང་ཚོ་བར་གྲོ་ཆུ་བཟང་རིན་པོ་ཆེའི་དགོན་པ་རོ། བར་གྲོ་ཆུ་བཟང་རིན་པོ་ཆེའི་དགོན་པ་བྱས། ད་གང་ཅི་དགོན་པ་ཁྱོན་བསྡོམས་ནས་དགོན་པ་གཉིས་གསུམ་ཅིག་ཡོད་ས་རེད། ད་ལྟ་དེ་འདྲ་ནུབ་ལུང་ཟེར་ས་ཆ་དེ་དེའི་ཡོན་དེ་བ་ཅིག་ལ་ཡང་ང་ཚོ་ད་ལྟ་མཁས་དབང་སངས་རྒྱས་རྡོ་རྗེ་ཟེར་འབྲུག་པ་བཀའ་བརྒྱུད་ཀྱི་ད་ཞེ་པོ་ཅིག་བྱུང་རོ། ཁོང་གིས་ཨ་ནི་ཁོང་གིས་དེ་དགོན་པ་ན་ཁྲ་ཟེར་ཅིག་ན་ཁྲ་ན་ཁྲ་ཟེར་ནི་རོ། ད་གང་ཅི་དེ་ལ་དགོན་པ་གཅིག་གཉིས་དགོན་པ་ཁྱོན་བསྡོམས་ནས་དགོན་པ་གསུམ་ཅིག་ད་ལྟ་སྟོད་རང་ལ་འདུག་བྱས་ནས་ད་དིང་རི་དང་ཐག་ཉེ་བ་རེད་དོ། དིང་རི་དང་ཐག་ཉེ་བ། ཨ་ནི་དེང་སང་གི་ད་ ཁེ་མ་ཤང་རྒྱ་མི་གི་རོ། ང་ཚོ་བོད་པའི་གི་ནང་ལ་ཁེ་མར་འདིའི་ནང་ལོགས་ལ་ཡོད་རེད། ད་ས་ཆ་འདིའི་ནང་ལོགས་ལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ལ་རྗེས་མ་ཁྱེད་རྣམ་པ་གནས་སྐོར་ཕེབས་ན་ཨ་ནི་དེ་ནས་ད་མཁྱེན་གྱི་རེད་བ། དིང་རི་ནས་ཕར་ཕེབས་ན་ཐག་ཉེ་བོ་རེད་དོ། དེ་ལ་ཕེབས་ན་ཨ་ནི་གནས་དེ་ཚོ་ཚང་མ་མཇལ་ཡ་འདུག་ཞུ་ཡ་ཡིན། ཕྱིན་མཇལ་རོགས་གནང་ཞུ་ཡ་ཡིན། ད་གནས་དེ་ཚོ་རྩ་ཆེན་པོ་རེད་བ། རྒྱལ་བ་གོང་མ་རྣམ་པ་ཞབས་ཀྱིས་བཅགས་པ་མ་ཚད་ཀྱི་བྱིན་གྱིས་བརླབས་པའི་གནས་ཡིན་དུས་ཙང་ནི་འདི་ཚོ་ལ་ཕེབས་ན་སོ་སོ་ལ་བྱིན་རླབས་འབྱུང་ཡ་ལ་སོགས་པ་སོ་སོ་གི་ལས་སྒྲིབ་དག་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལ་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་ཕེབས་ཐུབ་ན་ནི་ཡག་པོ་ཡོད་རེད་ཟེར། ངས་ཀྱི་འདི་ད་ང་རང་གི་ཅིག་བསམ་ཚུལ་འདྲ་ཅིག་ཡིན་རེད་བ། འོ་འདུག་བྱས་ཅིག་ད་ཁ་ཅིག་ཁོང་དེ་ལ་ཨ་ནི་ད། ད་དེ་ནས་ཁོང་ལ་སློབ་མ་མང་པོ་བྱུང་རེད་ད། སློབ་མ་མང་པོ་ཞེ་པོ་ཅིག་བྱུང་བྱས་ཨ་ནི་སྤྱིར་བཏང་གི་ད་ཁོ་རང་གི་སློབ་མ་མང་པོའི་ནང་ནས་ཨ་ནི་སློབ་མ་དཔེར་ན་ཕ་ལས་ལྷག་པའི་བུ་གཅིག་ཕ་ལས་ལྷག་པའི་བུ་གཅིག་ཟེར་དུས་ད་ལྟ་འདི་ག་རེ་ཟེར་དགོས་རེད། རྒྱལ་བ་ཡང་དགོན་པ་ལ་ཞུ་གི་འདུག་ཨ། རྒྱལ་བ་ཡང་དགོན་པ། ད་ལྟ་ནུབ་ལུང་ལ་ཡོད་པའི་གི་ད་ལྟ་ལྷ་གདོང་ཟེར་སྦྱོར་བ་དེ། ནུབ་ལུང་ཟེར་དེ་གང་ལ་ཡོད་རེད་ད་དེ་དེ་དོ། དེ་ལྷ་གདོང་ནུབ་ལུང་ཟེར་དེའི་ནང་ལོགས་ལ་གྲོང་པ་དེ་ནང་ལོགས་ལྷ་གདོང་དགོན་པ་ཡོད་རེད་བ། ལྷ་གདོང་དགོན་པ་དེ་དེ་ནང་ལོགས་ལ་ལྷ་གདོང་དགོན་པ་དེ་ནང་ལོགས་ལ་ཨ་ནི་རྒྱལ་བ་ཡང་དགོན་པ་གི་སྐུ་གདུང་ཅིག་བྱས་བྱས་འདུག་སེ་བྱས་ཡོད་ས་རེད། འོ་འདུག་སེ་བྱས། འོ་དེ་ལ་ཨ་ནི་ད་གང་ཅི་ཕ་ལས་ལྷག་པའི་བུ་ཟེར་བ། དེ་བུ་གཅིག་དེ་ཨ་ནི་རྒྱལ་བ་ཡང་དགོན་པ་བྱས། ཨ་ནི་ཕ་དང་མཉམ་པའི་བུ་ཆེན་བརྒྱད། དེ་ག་ནང་བཞིན་གྱི་བུ་འདྲ་བ་རང་དང་འདྲ་བ་བརྒྱད། རྟོགས་ལྡན་དྲུག་རེད་བ། ཉེ་གནས་མཛད་པའི་སྲས་བརྒྱད་ལ་སོགས་པ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཁོང་ལ་བྱུང་ཡིན་ས་རེད། དེ་ནས་ད་ཕ་ལས་ལྷག་པའི་བུ་གཅིག་དང་ཨ་ནི་ཕ་དང་མཉམ་པའི་གི་བུ་ཆེན་བརྒྱད་ཟེར་ཏེ། ཨ་ནི་བརྩི་ཚུལ་འདྲ་མི་འདྲ་ཅིག་མང་པོ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ནས་མདོར་ཙམ་ད་ལྟ་དེ་ལ་12ཅིག་བརྩི་གནང་གི་འདུག་རེད་བ། 12དེ་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་བརྟུལ་ཞུགས་རང་དང་མཉམ་པ། ཨ་ནི་ཨོ་རྒྱན་པ་རོ། གྲུབ་ཐོབ་ཨོ་རྒྱན་པ་ཡོད་བ། དེ་ཟེར་ཁོ་རང་གི་མཚན་ཆ་ཚང་དེ་ཨོ་རྒྱན་རིན་ཆེན་དཔལ། ཨོ་རྒྱན་པ་རིན་ཆེན་དཔལ་ཟེར། འོ་འདི་ཁོང་ད་ཕྱིས་སུ་ཡང་ཁོ་རང་གི་བླ་མའི་གི་མཛད་སྤྱོད་ནང་བཞིན་བྱས་ནས་རྒྱ་གར་ལ་ཕེབས་པ་ལ་སོགས་པ་གར་ཞ་ལ་ཕེབས་པ་ལ་སོགས་པ་དེ་འདྲ་གནང་ཡོད་རེད་བ། ཨ་ནི་དག་སྣང་རང་དང་མཉམ་པ་ཨ་ནི་ནེ་རིང་པ། ནེ་རིང་པ་བདེ་ལེགས་རྒྱལ་མཚན། ནེ་རིང་པ་བདེ་ལེགས་རྒྱལ་མཚན་དེ་ནེ་རིང་རིན་པོ་ཆེ་ཕལ་ཆེར་ཁོང་ཡིན་ས་རེད། ད་ལྟ་འདི་རྒྱལ་གྱི་ཤེས་རིག་ལ་ཨ་ནི་དགོན་པ་བཏབ་མཁན་ཅིག་ཡོད་རེད་བ། འདི་ནེ་རིང་རིན་པོ་ཆེ་ཟེར། ཨ་ནི་རྟོགས་པ་རང་དང་མཉམ་པ་གཡའ་རྡོ་རིང་གི་ཤཱཀྱ་རས་པ། ཨ་ནི་དཀའ་སྤྱད་རང་དང་མཉམ་པ་ཕུ་རི་བ། ཕུ་རི་བ་ཟེར་མཁན་འདི་ཨ་ནི་ཁོ་རང་གི་བསམ་གཏན་བརྟན་པོ་ཞེ་པོ་ཅིག་ཡོད་ས་རེད་བ། ཏིང་ངེ་འཛིན་བརྟན་པོ་ཡོད་དུས་ཙང་ནི་ཕུ་རི་བ་ཟེར། ཏིང་ངེ་འཛིན་ཨ་ནི་ཕུར་པ་བྲག་ལ་བཏབ་པ་ནང་བཞིན་ཡོད་ཟེར། དེ་འདྲ་ཕུ་རི་བ། ཕུ་རི་བ་དབང་ཕྱུག་རྒྱལ་མཚན། ཨ་ནི་སྒྲུབ་ཚུགས་རང་དང་མཉམ་པ་ཕུ་རི་བ། ཨོ་དགོངས་དག་དེ་ངས་འདི་རེད་མི་འདུག་བཞི་པ་འདི་དེ་རེད་འདུག་དཀའ་སྤྱད་རང་དང་མཉམ་པ། ད་དཀའ་བ་རང་དང་མཉམ་པ་སྤྱད་ཐུབ་མཁན་གྱི་ཨ་ནི་ཕུ་རི་བ་དབང་ཕྱུག་རྒྱལ་མཚན་བྱས། ལྔ་པ་དེ་ཨ་ནི་སྒྲུབ་ཚུགས་རང་དང་མཉམ་པ་ཕུ་རི་བ། ད་ཕུ་རི་བ་ཟེར་ཁོང་རེད་འདུག་སྒྲུབ་ཚུགས་རང་དང་མཉམ་པ་ཟེར་དུས་དཔེ་ཏིང་ངེ་འཛིན་ལ་བརྟན་པ་ཐོབ་བསྡད་མཁན་ཅིག་ཡོད་ས་རེད་བ། ཨ་ནི་སྤྱོད་པ་རང་དང་མཉམ་པ་བ་རི་ཅིལ་དཀར་བ། བ་རི་ཅིལ་དཀར་བ་དང་ཁོང་རྣམ་པ་ད་ཕྱིས་སུ་ཨ་ནི་ཁོང་གི་ད་ཁོང་གི་རྗེས་འཇུག་གཙོ་བོ་འདྲ་བོ་ཁོང་རྣམ་པ་རེད་འདུག་ཨ་ནི་མོས་གུས་རང་དང་མཉམ་པ་བྱང་གླིང་པ་བསོད་ནམས་རྒྱལ་མཚན། བྱང་གླིང་པ་བསོད་ནམས་རྒྱལ་མཚན་བྱས། ཨ་ནི་སྙིང་རྗེ་རང་དང་མཉམ་པ་རྒྱལ་བ་མ་བདུན་པ། ཨ་ནི་ཞེན་ལོག་རང་དང་མཉམ་པ་གངས་ཅན་ཆོས་རྗེ་ཤཱཀྱ་བཤེས་གཉེན། ཨ་ནི་བྱམས་པ་རང་དང་མཉམ་པ་བྱང་སེམས་ཤེར་ཤུན། ཨ་ནི་མཁྱེན་པ་རང་དང་མཉམ་པ་ཆོས་སེང་། ཨ་ནི་བརྩོན་འགྲུས་རང་དང་མཉམ་པ་བྱམས་དཔལ། བྱས་བྱས་གང་བྱས་བུ་ཆེན་12འདི་འདྲ་བྱས་ནས་ཨ་ནི་བྱུང་ཡིན་ས་རེད། ཨ་ནི་ད་ཁོ་རང་གི་སྤྱིར་བཏང་གི་རྣམ་ཐར་གཞན་པ་འདི་ཚོ་ནང་ལ་ད་སློབ་མ་མང་པོ་ཅིག་གསུངས་ཡོད་ས་རེད། ད་འདི་ཚོ་འདི་ནང་ལ་ཞུས་ན་ད་ཚིག་ཚོགས་མང་པོ་ཆགས་འགྲོ་ས་རེད་བ། འདི་ཞུ་མི་དགོས་བྱས། ད་གང་ཅི་བུ་ཆེན་བརྒྱད། བུ་ཆེན་བརྒྱད་བྱས་ནི་ག་རེ་ཟེར་བ་རེད། ད་བུ་ཆེན་བཞི་ཡང་དེ་བརྩིས་པ་ཡིན་ན། ཨ་ནི་རྒྱལ་བ་ཡང་དགོན་པ་བྱས། ཨ་ནི་དེ་ནང་བཞིན་གྱི་གྲུབ་ཐོབ་ཨོ་རྒྱན་པ་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་ནེ་རིང་རིན་པོ་ཆེ་བྱས། ནེ་རིང་པ་བྱས། ནེ་རིང་པ་བདེ་ལེགས་རྒྱལ་མཚན་ཞུ་འདུག་ཨ་ནི་བཞི་པ་དེ་ལ་ཨ་ནི་ནམ་མཁའ། ད་ག་རེ་ཟེར། ཁོང་གི་མཚན་ལ་བཞི་པ་དེ་དབང་ཕྱུག་རྒྱལ་མཚན་ཟེར་རོ། ཕུ་རི་བ་དབང་ཕྱུག་རྒྱལ་མཚན་ཟེར། འདུག་བྱས་བྱས་བཞི། བུ་ཆེན་རོ། ད་བུ་ཆེན་གཅིག་ཨ་ནི་ག་རེ་ཟེར་བ་དེ་རིང་ངས་ལ་འདི་ཞུས་ཡིན་པ། ཕ་ལས་ལྷག་པའི་བུ་གཅིག་དེ་ཡང་དགོན་པ་ག་དུ་ཞུས་རོ། ཕ་དང་མཉམ་པའི་བུ་ཆེན་བརྒྱད། ད་གང་ཅི་དེ་ཡང་འདུག་བྱས་ནས་བུ་ཆེན་བཞི་བརྩི་ཡ་དེ་ད་ལྟ་ངས་ད་ལྟ་ཞུས་བསྡད་པ་དེ་རེད། བུ་ཆེན་བཞི་བརྩི་ཡ་དེ། འོ་འདི་འདྲ་བྱས་བྱས་ད་གང་བྱས་འདུག་བྱས་ནས་ཁོང་ལ་སློབ་མ་འདི་འདྲ་བསམ་གྱིས་མི་ཁྱབ་པ་ཅིག་བྱུང་རེད། ད་ཕྱིས་སུ་ཨ་ནི་ཁོང་ད་གཟུགས་སྐུའི་མཆོད་པ་གཟུགས་སྐུའི་གི་ཨ་ནི་བཀོད་པ་དབྱིངས་སུ་བསྡུས་པའི་སྐབས་སུ་ད་སྐུ་མྱ་ངན་ལས་འདའ་ཁ་ལྷ་མོ་ལ་ཨ་ནི་ད་ཁོང་གི་ད་སློབ་མ་དེ་ཚོ་ལ་ཉི་མ་གཅིག་ཁོང་གིས་ག་རེ་ད་གང་ཅི་ཁོང་གིས་ག་རེ་ཟེར་བ་ད་མྱ་ངན་མ་འདའ་བའི་སྔོན་ལ་རེད་བ། ད་ཁོང་ག་བ་ག་བ་ཕེབས་ཡོད་མེད་དང་ལོ་རྒྱུས་དེ་ཚོ་ད་དེ་ནང་ལ་གང་ཅི་ས་ཆ་ག་བ་ག་བ་ཕེབས་ཡོད་མེད་ཞུ་རོ། དེ་ནས་སྒྲུབ་པ་ག་བ་ག་བ་བསྐྱོན་ཡོད་མེད་དེ་ད་ཅིག་ཞུས་ན་རོ། ཨ་ནི་གངས་ཏི་སེ་བྱས། ཨ་ནི་ཇ་ལན་དྷ་ར་བྱས། ཇ་ལན་དྷ་ར་ཟེར་འདི་ད་ཅི་དེ་རོ། ང་ཚོ་བདེ་མཆོག་གི་གནས་དེ་རྒྱ་གར་ལ་རོ། རྒྱ་གར་ལ་ལོ་བཞི་བྱས། དེ་ནས་ལྷ་ཁབ་ཏོ་ཟེར་ད་ཅི་དེ་རོ། ཕོམ་ཐང་ལྷ་ཁབ་ཏོ་ཟེར་དེ་ལ་ལོ་གསུམ་བྱས། ཙ་རི་ལ་ལོ་གསུམ། ཁྱུང་དཀར་ལ་ལོ་གསུམ། ཁྱུང་དཀར་ཟེར་དེ་ལ་ཡང་ཁོང་ལོ་གསུམ་ཕྱོགས་གསུམ་གནང་འདུག་དེ་ནས་ཡང་མཁར་དུ་དགུན་ཐོག་གཅིག་རྒོད་ཚང་དུ་ལོ་བརྒྱད། དེ་འདྲ་བྱས་ནས་རོ། ཨ་ནི་རྒྱལ་གྱི་ཤྲཱི་སི་ཟ་དེ་འདྲ་ཤྲཱི་སི་ཟ་དེ་ལ་ལོ་11་བཞུགས་རོ། གང་ཅི་འདུག་བྱས་ནས་ཁྱོན་བསྡོམས་ནས་ད་ལོ་30་ཅིག་མི་ལོ་ཧྲིལ་པོ་30་ཅིག་ཁོང་སྒྲུབ་པ་བསྐྱོན་ནས་བཞུགས་འདུག་རི་དང་ད་གངས་ཁྲོད་དང་རི་ཁྲོད་སོགས་ཕེབས་ནས་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་དེ་ནས་འདི་མ་ཡིན་པའི་གི་ཨ་ནི་ད་གང་ཅི་སྟོད་དང་ལྷོ་སྟོད་སྨད་སྟོད་སྨད་ད་བོད་ལྷོ་སྟོད་སྨད་བར་གསུམ་རོ། ཨ་ནི་ད་ལྷོ་བྱང་ལ་སོགས་པ་ད་སྟོད་ཀྱི་སྨད་དང་ལྷོ་གི་བྱང་ལ་སོགས་པ་དེ་ནི་རི་ཁྲོད་དང་དེ་འདྲའི་མང་པོ་ཅིག་ལ་ཁོང་བཞུགས་གནང་ཡིན་ཟེར། དེ་ག་ནང་བཞིན་གྱི་ནི་གཉའ་ནང་གཉའ་ནང་ཟེར་ས་ཆ་དང་སྟོད་ཀྱི་ནང་ལོགས་རོ། གཉའ་ནང་བདེ་ཆེན་སྟེང་ལ་སོགས་པ་དང་རོ། དེ་དགའ་ལྡན་གླིང་ལ་སོགས་པ་དེ་ཚོ་ལ་དེ་ནི་ལོ་ངོ་10་དེ་འདྲ་ཅིག་བཞུགས་པའི་ལོ་རྒྱུས་དེ་འདྲ་བྱས། ཨ་ནི་དེ་ནས་སྤང་ཕུ་སེང་གེ་གླིང་དུ་ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་དུ་ལ་ཡང་ཨ་ནི་ད་དགུན་ཁ་གཅིག་དགུན་ཐོག་གཅིག་འདྲ་བོ་དེ་འདྲ་དབྱར་ཐོག་གཅིག་འདྲ་བོ་དེ་འདྲ་བཞུགས་ཡིན་ས་རེད། དེ་ནས་ཧམ་བྲག་ཟེར་དེ་ལ་ཡང་དེ་ནས་ཡང་གཅིག་དགུན་ཐོག་གཅིག་འདྲ་བོ་དེ་འདྲ་བཞུགས། ཨ་ནི་བར་གྲོ་རྡོ་རྗེ་གླིང་ཟེར་དེ་ད་འདི་བར་གྲོ་ཆུ་བཟང་རིན་པོ་ཆེ་དགོན་པ་དེ་རེད་བ། ད་སྟོད་ཕྱོགས་རེད་བ། དེ་འདྲ་དེ་དེ་རྒྱལ་གྱི་ཤྲཱི་རྩ་དེ་བ་རེད། རྒྱལ་གྱི་ཤྲཱི་དིང་རི་རྩ་དེ་བ་རེད་བ། འོ་དེ་ལ་བཞུགས། ལོ་གསུམ་བཞུགས་འདུག་བ་དེ་ལ། ཨ་ནི་ད་གང་ཅི་ཁོང་ལ་ད་སློབ་མ་མང་པོ་ཞེ་པོ་ཅིག་བྱུང་ཡིན་ས་རེད། སློབ་མ་བསམ་གྱིས་མི་ཁྱབ་པ། སློབ་མ་དེ་ཚོ་ཡང་དེ་ནི་གྲུབ་ཐོབ་རྐྱང་རྐྱང་དེ་འདྲས་བྱུང་ཡིན་ས་རེད། དེ་ནི་གང་ཅི་ཁོང་དགུང་ལོ་70་ལ་ཕེབས་པའི་སྐབས་སུ་ལ་ནི་ད་སྐུ་སྙུང་གཞི་འདྲ་བོ་བཞེས་པའི་གི་ཚུལ་བསྟན་ཟེར་དགོས་རེད་བ། དེ་འདྲ་བོ་ཅིག་བྱས་ཅིག་ད་ཁོང་གིས་གསུང་ཡས་ལ་ད་ཉི་མ་དེ་རིང་དེ་ནི་གཏམ་ངན་པ་ཅིག་ཡོང་གི་རེད་གསུངས་ནས། ཨ་ནི་གཏམ་ངན་པ་ཅིག་ཡོང་གི་རེད་གསུངས། དེ་ནི་ཁོ་ཚོ་གི་ག་རེ་ཡིན། སློབ་མ་ཚོ་གི་ག་རེ་ཡིན་ན་ད་བླ་མ་སྐུ་སྙུང་ཡིན་ན་ག་རེ་སྐུ་ནི་སྙུང་མི་འདུག་ད་ག་རེ་རེ་ཅིག་ཡིན་ན་གཏམ་ངན་པ་ག་རེ་ཡིན་ན་ད་ཅིག་སྐུ་གཤེགས་ཡ་གི་ད་ཅིག་རྟགས་འདྲ་བོ་ཅིག་ཡིན་ན་ཟེར་ནས་ཁོ་ཚོས་གི་དེ་ནི་ད་རིན་པོ་ཆེ་ལ་ཡ་ཞུས་བྱས་རེད་བ། སྐལ་བཟང་བ་ལ་ནི་ག་འདྲ་རེད་ཟེར། ད་ཅིག་སྙུང་གི་མི་འདུག་བས་ཟེར་དེ་འདྲ་ཞུས། དེ་ནི་ཁོང་གིས་དེ་ནི་ད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གི་ད་མི་གི་གཟུགས་པོ་ཟེར་དགོས་རེད་བ། ད་དེ་ད་ག་རེ་ཟེར་དགོས་རེད། དེ་ད་ཁོང་ཚོས་ཀྱིས་ད་ཞུ་ཡ་ཅིག་ཤོལ་བཏབ་ཡ་ཟེར་དགོས་རེད་བ། ད་ཡ་ཞུ་ཡ་འདྲ་བོ་དེ་ལ་ག་རེ་ཟེར་དགོས་རེད། ད་ཅིག་ཞབས་བརྟན་འདྲ་བོ་དང་སྐུ་རིམ་འདྲ་བོ་དེ་འདྲ་ཅིག་བསྒྲུབ་ན་ག་འདྲ་ཡོང་གི་རེད་ཟེར་དེ་འདྲ་ཅིག་ཡ་ཞུས་འདུག་ཨ། འདི་ཁོང་གིས་རྩ་ནས་ཁོ་ར་དེ་འདྲ་ཅིག་ཁྱེད་རང་ཚོ་བྱེད་དགོས་མ་རེད་རོ། ངེད་ཀྱི་དོན་དག་ལ་ནི་གཞན་པ་ལ་ཡ་ཆུ་ཕོར་པ་གང་ཡང་གཏོར་དགོས་མ་རེད། འདི་འདྲ་ཅིག་གསུངས་བྱས་ནི་རྩ་ནས་ཁོ་རང་སྐུ་རིམ་ལ་སོགས་པ་དེ་འདྲ་རྩ་ནས་གནང་བཅུག་ཡོད་ས་མ་རེད། དེ་ནི་ཁོང་གིས་ང་ལ་ཡོད་པའི་ག་ནི་ཅིག་དེ་ག་རེ་ང་ལ་ག་རེ་ཡོད་ནས་རོ། ངེད་ཀྱི་རུ་ད་ཁོ་རང་གི་གཟིམ་ཤག་ནང་ལ་ག་རེ་ཡོད་པ་ཡིན་ནའི་ཐང་ག་ལ་སོགས་པ་དང་དེ་ག་ནང་བཞིན་གྱི་ད་སྐུ་འདྲ་ལ་སོགས་པ་ག་རེ་ཡོད་པ་ཡིན་ནའི་ཐམས་ཅད་ཁྱེད་རང་ཚོ་ད་འདི་ཨ་ནི་ང་གལ་སྲིད་ད་མེད་པ་ཆགས་པ་ཡིན་ན་འདི་ཨ་ནི་རང་ལུང་ལ་ཡར་ཕུལ་ཤོག་བཀའ་གནང་རོ། དེ་འདྲ་བྱས་བྱས་གང་ཅི་ཁོང་གིས་ད་དགུང་ལོ་འདི་དགུང་ལོ་70་ལ་ཕེབས་དུས་རེད་དོ། དགུང་ལོ་70་ལ་ཕེབས་པའི་གི་སྐབས་སུ་རེད་འདུག་ཨ་ནི་ཁོང་གིས་ད་ཅིག་གི་ནོར་ལོངས་སྤྱོད་ལ་སོགས་པ་ལ་ནི་བདག་འཛིན་སྤོང་དགོས་པ་དང་། འདི་ལ་ཆགས་ཞེན་སྤོང་དགོས་པ་དེ་འདྲའི་གི་དེ་ནི་ད་ཅིག་གི་བཀའ་སློབ་གནང་ཡ་ལ་སོགས་པ་འོ་འདི་འདྲ་གསུངས་ནས། ཨ་ནི་གང་ཅི་འདུག་བྱས་ནས་བྱས་བྱས། ཨ་ནི་ད་གང་ཅི་ཁོང་ཚོས་ཀྱི་བཤོལ་མང་པོ་བཏབ་ཡིན་ས་རེད། ད་ཅིག་ག་རེ་བྱས་ན་དྲག་ཡོང་ག་རེ་བྱས་ན་དྲག་ཡོང་ཟེར་འབྱོར་བ་དེ་ནི་ད་ལྟ་རྒྱལ་བ་རྒོད་ཚང་པ་བཞུགས་ས་གི་ནི་གཟིམ་ཤག་དེ་ལ་དེ་ནི་ཅིག་དེ་ཁོ་རང་ཚོ་གི་ད་ཉེ་གནས་ཟེར་བ་རེད་བ། ཉེ་གནས་ཞབས་ཕྱི་ཞུ་མཁན་དེ་ཚོ་དེ་ནི་ཁོ་རང་ཚོ་འཛོམས་དེ་ནི་ཅིག་དེ་ལ་ཡ་རྒྱལ་བ་རྒོད་ཚང་པ་ལ་ཞུས་རྗེས་དེ་ནི་ང་ཚོ་དེ་ད་དེ་བཅུག་རོགས་བྱེད་ཟེར་ནི་ང་ཚོ་ད་བློ་བདེ་བོ་མི་འདུག་ཞུ་ཡས་འབྱོར་བ་དེ་ཞབས་ཕྱི་ཞུ་གི་ཡིན་ཟེར་དེ་ཞུ་དུས་དེ་རྩ་ནས་ཁོ་རང་ཁོང་གིས་ཞལ་བཞེས་མ་གནང་ནས་དེ་ནི་ཁྱེད་རང་ཚོ་བསྡད་དགོས་མ་རེད་གསུངས་ནས་གང་ཅི་འདུག་བྱས་ནས་གསུང་ཡ་ལ་སོགས་པ་རེད་བ། འོ་འདུག་བྱས་ནས་ད་གང་ཅི་དེ་ནི་གང་ཅི་ཁོང་ཚོ་གི་ད་ཅིག་གང་དྲག་དྲག་ཅིག་ཁོ་རང་ཚོ་གི་ཞབས་ཕྱི་ཞུ་ཡ་གི་དེ་འདོད་པ་ཡོད་པ་དང་བླ་མ་ལ་མོས་གུས་ཡོད་དུས་ཙང་ནས་འདུག་བྱས་ནས་གནང་ཡིན་ས་རེད། དེ་ནི་སྤྱིར་བཏང་གི་ད་སྙུང་གཞི་འདྲ་བོ་ནི་གང་ཡང་ཡོད་ས་མ་རེད། ད་ཅིག་སྐུ་གཟུགས་དེ་གསལ་ཐང་འདྲ་བོ་ཅིག་བཞུགས་ཀྱི་ཡོད་ས་རེད་བ། དེ་ནི་ཁོང་གིས་ད་གང་ཅི་ད་འདི་ནས་མར་བྱས་ནས་ད་ཁོང་གིས་མང་པོ་ཅིག་གསུངས་འདུག་ར། ད་འདི་གང་ཅི་ག་རེ་ཟེར་དགོས་རེད་ད། གང་ཅི་ཁོང་གིས་ད་ཞལ་གདམས་མང་པོ་ཅིག་ཁོང་གིས་ད་གནང་ཤག་ད་དེ་སྐུ་མྱ་ངན་ལས་མ་འདའ་བའི་སྔོན་ལ་རོ། ཞལ་གདམས་ཟེར་དགོས་རེད་བ། ད་དེ་འདྲའི་མང་པོ་ཅིག་གནང་འདུག་ད་གཙོ་བོ་དེ་ད་གང་ཅི་ཅ་ལག་དང་སོ་སོ་གི་ད་ཅིག་གནས་ཁང་ལ་སོགས་པ་དེ་ཚོ་ལ་བདག་འཛིན་སྤོང་ཡ་ལ་སོགས་པ་རོ། དེ་འདྲ་བྱས་བྱས་དེ་འདྲའི་གནང་འདུག་འོ་དེ་འདྲ་རེད་ཤག་ཨ་ནི་ཁོ་རང་ད་ཅིག་གི་ད་ལྟ་སྔོན་མ་ཡིན་ན་ནི་ད་བཀའ་མོལ་གནང་དུས་ཙ་ནས་སྔོན་མ་ཡིན་ན་དེ་ནི་ཁོ་རང་ཀླུ་སྒྲུབ་ཀྱི་ཨ་ནི་སྐྱེ་བ་བཞེས་པ་དང་དེ་ག་ནང་བཞིན་གྱི་ནི་གཙང་གི་ད་ལྟ་ང་ཚོ་ཁ་རག་སྒོམ་ཆུང་ཟེར་གྱི་རེད་བ། ཁ་རག་སྒོམ་ཆུང་གི་དེ་ནི་སྐྱེ་བ་བཞེས་པ་ལ་སོགས་པ་དེ་ནི་འདུག་བྱས་ནས་ཁོང་གིས་ད་སྔོན་མ་སྐྱེས་རབས་དེ་ཚོ་འདི་གསུངས་གནང་ཡིན་ས་རེད། ཨ་ནི་སྐབས་ཤིག་ཡང་དེ་རྗེ་བཙུན་མི་ལ་རས་པ་གིས་ཨ་ནི་སྐྱེ་བ་བླངས་ཡིན་པ་དང་དེ་ཚོ་དེ་ཁོང་གིས་མར་གསུངས་བྱས་རེད་བ། འོ་དེ་འདྲ་ཅིག་རེད་འདུག་དེ་ནི་ད་དེ་སྐབས་སུ་ལ་དེ་ནི་བླ་མ་བྱང་གླིང་པ་ཞུ་མཁན་ཅིག་གིས་ཨ་ནི་ད་སྐུ་ཁམས་རྩ་ནས་མ་ཐང་བ་ཡིན་ན་དེ་ནི་ཁྱེད་ད་དགོངས་པ་རྫོགས་ན་དེ་ནི་སྐྱེ་བ་ཕྱི་མ་ག་བ་ལ་ནི་འཁྲུངས་ཀྱི་རེད་ཟེར། བཀའ་འདྲི་ཞུ་དུས་ཙ་ནས་དེ་ནི་སྐྱེ་བ་ཕྱི་མ་ང་ནི་དབུས་གཙང་གི་ཕྱོགས་སུ་ལ་སྔགས་པ་ཅིག་ལ་སྐྱེ་གི་རེད་གསུངས་འདུག་དེ་ནི་སྔགས་པ་ཅིག་ལ་སྐྱེ་གི་རེད་གསུངས་དུས་ཙ་ནས་དེ་ནི་ཁོང་ཚོས་ཀྱིས་འོ་དེ་ནི་ང་ཚོ་འདི་སྐྱེ་བ་དེ་ག་རང་ལ་ནི་ང་ཚོ་ཁྱེད་ཀྱི་མདུན་དུ་སྐྱེ་བ་ཤོག་ཟེར་ནས་ཡ་གསོལ་བ་བཏབ་དུས་ཙ་ནས་ནི་འོ་འདི་ཁྱེད་རང་ཚོ་ད་འདི་རྩ་ནས་བྱེད་དགོས་མ་རེད། ཁྱེད་རང་ཚོ་ང་ད་ལྟ་དེ་ང་རྒོད་ཚང་པ་རང་ལ་ད་གསོལ་བ་བཏབ་ཤོག་འདི་གི་རང་ཆོག་གི་རེད་རོ། གལ་སྲིད་ཁྱེད་རང་ཚོ་རྗེས་མ་ད་ངའི་རྩ་ལ་སྐྱེ་བ་ཡིན་ནའི་ངོ་ཤེས་ཀྱི་མ་རེད། ཆོ་ཡོད་མ་རེད་གསུངས་དེ་འདྲའི་གསུངས་པ་ལ་སོགས་པ་རོ། འོ་དེ་འདྲའི་གནང་འདུག་ད་འདི་ཚོ་ཧང་སང་ཡ་འདྲ་བོ་ཞིག་རེད་འདུག་དེ་ནས་ད་ཁོང་གིས་གང་ཅི་མ་འོངས་པ་ལ་ཡ་དེ་ནི་ག་རེ་ཞུ་དགོས་རེད་ད། ད་ཁོ་རང་གིས་འདི་གསུངས་འདུག་ང་དེ་ནས་ཚེ་འཕོས་ནས་དེ་ནས་ད་ཡ་ད་ག་ཟེར་ལྷ་ཡུལ་ཟེར་བ་ར་ད་སྟེང་གི་ཕྱོགས་སུ་ལ་ནི་ཞིང་ཁམས་ད་པདྨ་བརྒྱན་པ་ཞེས་བྱ་བ་ལ་ནི་ང་བྱང་ཆུབ་སེམས་དཔའ་ནི་མ་ཆགས་པདྨ་ཅན་ཞེས་པ་ལ་སྐྱེ་བ་ལེན་གྱི་ཡིན་གསུངས་དེ་འདྲས་རོ། གསུངས་བྱས་འདུག་བྱས་ནི་ཡང་དེའི་རྗེས་སུ་ལ་ནི་སྐྱེ་བ་ག་བ་ལེན་གྱི་རེད་ཟེར་ཡང་བཀའ་འདྲི་ཞུ་དུས་ཙ་ནས་ཡང་ཁོང་གི་ཞལ་ནས་ཡང་རྗེས་ལ་ནི་ང་འཇིག་རྟེན་གྱི་ཁམས་ད་རྡུལ་དང་བྲལ་བ་ཞེས་བྱ་བ་ལ་ནི་དེ་བཞིན་གཤེགས་པ་རྡུལ་སེལ་རྒྱལ་པོ་ཞེས་བྱ་བ་ལ་སངས་རྒྱས་ཀྱི་རེད་གསུངས་ནས། འདི་སྐབས་སུ་ལ་ཁྱེད་རང་ཚོ་གིས་ང་ལ་ནི་དད་པ་དང་མོས་པ་བྱས་པ་ཡིན་ན་ནི་གསོལ་བ་བཏབ་རྗེས་སུ་འཇུག་པ་ཡིན་ན་ནི་ངའི་མཚན་ངེད་ཀྱི་མིང་འདི་རོ་ཐོས་པ་ཙམ་གྱིས་ད་ཁྱེད་རང་ཚོ་ནི་སངས་རྒྱས་ཀྱི་རེད་གསུང་ཡ་ལ་སོགས་པ་རོ། དེ་འདྲས་ཀྱི་དེ་ཐུགས་ཀྱི་ད་ཞལ་བཞེས་ཟབ་མོ་གནང་རོ། འོ་དེ་འདྲས་གནང་ཡོད་ས་རེད། འོ་དེ་ནི་ད་གང་ཅི་གཙོ་བོ་ཁོ་རང་གི་ད་འདི་བསླབ་བྱ་འདི་དེ་རེད་དོ། ཨ་ནི་བླ་མ་ལ་མོས་གུས་བྱེད་ཤོག་རོ། ཆོས་ད་གང་ཅི་སེམས་ད་ངས་ད་ལྟ་བར་དུ་ལ་ནི་སེམས་ཅན་གྱི་དོན་མ་གཏོགས་བྱེད་ཀྱི་ང་རང་རང་དོན་རྩ་ནས་མེད། ནི་ཆོས་པ་ད་ཆོས་སྒོ་མི་ཚེ་ཆོས་ཀྱི་ད་དཔེ་ཡིན། མི་ཚེ་ཆོས་ཀྱི་ད་བསྐྱལ་གསུང་ཡས་ཅིག་རོ། ཨ་ནི་དེ་ཡང་དེ་ནི་སེམས་ཅན་གྱི་དོན་ཁོ་ན་མ་གཏོགས་བྱེད་ཀྱི་ དེ་འདྲ་བྱས་བྱས་པ་ཁྱེད་ཁོང་ལ་གནང་ཡ་མེད། དེ་འདྲ་ཡིན་དུས་ཙང་ད་ཚེ་གང་གོ་ཆོད་པ་ཡིན་གསུངས་ནས་རོ། ཁྱེད་རང་ཚོ་ད་མྱ་ངན་ལ་སོགས་པ་མ་དགའ་བ་ལ་སོགས་པ་བྱེད་དགོས་མ་རེད། ཁྱེད་རང་ཚོ་དགའ་བར་གྱིས་ཤིག་གསུངས། དེ་འདྲ་གསུང་བ་ལ་སོགས་པ། དེ་ནས་འདུག་བྱས་ནས་ད་གང་ཅི་མོས་གུས་དང་ནི་འདི་འདྲ་བྱས་ནས་བྱེད་ཤོག་གསུངས་ནས། ཨ་ནི་དེ་འདྲ་བྱས་པ་ཡིན་ན་ནི་ང་རང་ཚོ་ད་ཁྱེད་རང་ཚོ་ད་ངེད་ཀྱི་ད་ལྟ་རང་དེ་ཚེ་འདི་རང་ལ་དེ་ནི་རྩ་རླུང་ལ་སོགས་པ་རོ་འཁྲུལ་འཁོར་ལ་སོགས་པ་ཡག་པོ་བསྒོམས་པ་ཡིན་ན་དེ་ནི་ཚེ་དེ་ག་རང་ལ་ནི་སངས་རྒྱས་ཀྱི་རེད་དེ་འདྲ་ད་གསུངས་འདུག་འོ་འདི་བྱས་དེ་ནི། གང་ཅི་འདིའི་སྐབས་སུ་ལ། འདི་སྐབས་སུ་ལ་ད་ཁོང་གིས་ད་དེ་རིང་ཁྱེད་རང་ཚོ་མི་གཅིག་སླེབས་ཀྱི་རེད། ད་དེ་མི་དེ་ཡར་ནང་ལོགས་ལ་བཏང་ཤོག་གསུངས་འདུག་བཀག་མ་ཡོང་། མི་དེ་ཡར་ནང་ལོགས་བཏང་ཤོག་གསུངས། དེ་ནི་དེ་མི་དེ་རྗེས་ལ་ཁོང་ཚོས་ད་ཞབས་ཕྱི་གཅིག་ཡོད་ས་རེད་བ། དེའི་སྐབས་སུ་དེ་ནི་མི་ཞིག་ཡར་སླེབས་དུས་དེ་སུ་རེད་ཟེར་ན། དེ་ནི་མི་དེ་ཅིག་ལག་པ་ལ་མདའ་དར་འཁྱེར་བྱས། ཨ་ནི་ཅིག་རྣལ་འབྱོར་པ་གི་ཆ་ལུགས་འདྲ་བོ་བྱས་བྱས་ཡར་སླེབས་ཡིན་ས་རེད་བ། དེ་སླེབས་ཙང་ཁོ་ཚོས་ཀྱིས་ཨོ་ད་ད་ཅི་རྒྱལ་བ་རྒོད་ཚང་པ་གིས་དེ་འདྲ་ཞིག་གསུངས་སོང་། ད་དེ་ཡར་བཏང་དགོས་རེད་ཟེར་ནས་ཡར་བཏང་འདུག་ཡར་བཏང་དུས་ཙང་ནས་ནི་ཁོ་རང་གཉིས་བཀའ་མོལ་འདྲ་བོ་ཅིག་གནང་བྱས། དེ་ནི་གཅིག་གིས་ཟེར་ན་ང་མྱ་ངན་ལས་འདའ་གི་ཡིན། ད་སེམས་ཅན་གྱི་དོན་ཚང་མ་རྫོགས་སོང་། གཅིག་གིས་ཟེར་ན་ང་སྔོན་ལ་མྱ་ངན་ལས་འདའ་གི་ཡིན་གསུང་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཁོང་ཚོ་གཉིས་བཀའ་མོལ་འདྲ་བོ་གནང་བྱས། གང་ཅི་དེ་མི་དེ་ཨ་ནི་མར་ཐོན་ཡོང་དུས་ཙང་ནས་སྒེའུ་ཁུང་ནས་ཨ་ནི་མར་ཐོན་བྱས་བྱ་རྒོད་ཅིག་ལ་རོ་གྱུར་ནས། ཨ་ནི་བྱ་རྒོད་དེ་ནི་ན་ད་དེ་ག་རེ་ཟེར་བ་རེད། དེ་ལུང་པ་ལྷོ་ཕྱོགས་ཀྱི་ཕྱོགས་ལ་ནི་འཕུར་འགྲོ་བ་ཅིག་དེ་འདྲས་ཅིག་ད་ཉེ་གནས་ཞབས་ཕྱི་དེ་གིས་མཐོང་ཡོད་ས་རེད་བ། དེ་མཐོང་དུས་ཙང་ནས་ལམ་སང་ཡར་བླ་མ་ལ་ཡར་ཞུས་བྱས། ད་ཅི་མི་དེ་ནི་བྱ་རྒོད་ཅིག་ལ་བརྫུས་ནས་འགྲོ་སོང་ཟེར་ཞུ་དུས་ཙང་ནས། ཨོ་རེད་རེད། ད་དེ་ད་ངེད་ཀྱི་སྔོན་ལ་ནི་ད་སྐྱེས་བུ་དམ་པ་ཅིག་ཨ་ནི་མྱ་ངན་ལས་འདའ་འགྲོ་ས་རེད། ད་འདི་འདི་རེད། ཁྱེད་རང་ཚོ་འདི་མི་འདི་རོ་ཅིག་ཐ་མལ་པ་དེ་འདྲ་མ་རེད་གསུངས་ནས་དེ་འདྲ་ཅིག་གསུངས། དེ་འདིའི་སྐབས་སུ་ལ་ནི་འོ་དེ་ནི་འདི་སང་ཉིན་འདི་བ་ཅིག་དེ་ནི་ཆོས་རྗེ་ཡང་དགོན་པ་ནི་འདག་སྦྱར་རོ། འདག་སྦྱར་མཚམས་ཁང་རང་ནང་ལོགས་ལ་ནི་དགོངས་པ་རྫོགས་ཤག་དེ་འདྲ་ཞིག་གནས་ཚུལ་ཞིག་ཐོན་ཡོད་ས་ར། འོ་ད་སློབ་མ་ཟེར་ན་ད་དེ་འདྲ་ཅིག་རོ། ད་སློབ་མ་མཚན་ལྡན་ཟེར་ན་དེ་འདྲ་ཅིག་དགོས་རེད་གསུངས་ནས་ཁོང་ད་ཕོ་རྒོད་རེད་གསུངས་ནས་རོ། དེ་འདྲ་བྱས་ནས་དེ་ཁོང་དེ་འདྲ་ཐུགས་མཉེས་མཉེས་འདྲ་བོ་ཞིག་གནང་བྱས། འོ་དེ་འདྲ་ཅིག་གནང་ཡིན་ས་རེད། ད་གང་ཅི་ཁོང་ད་དགོངས་པ་རྫོགས་ཁ་ལྷ་མོ་ད་ཟེར་བ་རེད་བ། དེ་དུས་ཚོད་འདི་ད་དབྱར་ཟླ་ར་བ་ཟེར་བ་དབྱར་ཁ་ཅིག་རེད་འདུག་དབྱར་ཟླ་ར་བ་གི་ད་ང་ཚོ་ཉིན་གུང་རྒྱབ་བསྡད་པ་དེ་འདྲ་ཅིག་ལ་རེད་འདུག་དེ་འདྲ་ཅིག་ལ་ནི། ད་ངེད་ཀྱི་ཚེ་འདི་མཐར་ཕྱིན་པ་ཡིན། དེ་ནི་སེམས་ཅན་གྱི་དོན་ལ་ནི་སེམས་ཅན་དོན་ཤ་སྟག་ཅིག་ཏུ་བྱུང་སོང་ར། དེ་ནི་སེམས་ཡང་སྐྱིད་པོ་འདུག་གསུངས། དེ་ནི་རྟོག་པ་ལ་སོགས་པ་དེ་འདྲ་ཡང་གང་ཡང་མེད་པ་བྱས་བྱས་ར། འོ་དེ་འདྲ་ཅིག་བྱུང་ཡིན་ས་རེད། དེ་ནི་ཁོང་གིས་ད་བཀའ་མངགས་གནང་ཡ་ལ་དེ་ནི་ངེད་ཀྱི་དོན་དུ་ལ་ནི་ཁྱོད་རང་ཚོ་ཅིག་རྟེན་བཞེངས་ཡ་ལ་སོགས་པ་ཡང་ཅིག་ཡོད་རེད་བ། ད་ཁོང་གི་ཞལ་གདམས་འདྲ་བོ་རེད་འདུག་ད་དེ་ཚང་མ་ཞལ་གདམས་འདྲ་བོ་རེད་འདུག་དེ་ནི་ངེད་ཀྱིས་ཁྱོད་རང་ཚོ་ལ་ད་བཤད་ཡ་འདྲ་བོ་ཅིག་སྐད་ཆ་བཤད་ཡ་ཚིག་གསུམ་ལས་མེད། དེ་ག་རེ་ཟེར་ན་དེ་ནི་ངེད་ཀྱི་ཤུལ་དུ་ད་གདན་ས་ལ་སོགས་པ་འཛིན་ཡ་ཡོད་རེད་བ། ང་ཚོ་གདན་ས་དགོན་པ་གྲྭ་ཚང་ལ་སོགས་པ་འཛིན་དེ་ནི་དེ་འདྲ་བྱས་ཡོད་རེད་བ། དེ་བྱེད་མ་ཡོང་། དེ་ནི་ངེད་ཀྱི་ཆེད་དུ་ལ་ཡང་རྟེན་ལ་སོགས་པ་དེ་འདྲ་བཞེངས་མ་ཡོང་། ཨ་ནི་རྟེན་ལ་སོགས་པ་མང་པོ་བཞེངས་ཆོག་ཡོད་མ་རེད། དེ་ནི་ཅིག་ཡང་སྒོམ་ཆེན་མང་པོ་བསྡུས་རོགས། སྒོམ་ཆེན་ལ་སོགས་པ་མང་པོ་ཚུར་སྐད་བཏང་དེ་འདྲ་སྐོང་བྱས་ཡོད་རེད་བ། ང་ཚོ་དེ་འདྲ་ཡང་ཁྱེད་རང་ཚོ་ནི་བྱེད་མ་ཡོང་གསུངས་ནས། དེ་ནི་འོ་དེ་བཀའ་མངགས་འདི་ད་ནན་པོ་བྱས་ནས་གནང་ཡིན་ས་རེད། དེ་ནི་ད་ཁོང་ཚོས་ཀྱི་ད་གང་ཅི་ཁོང་གིས་འདི་གསུངས་འདུག་ད་གསུང་ཡ་ཐ་མ་དེ་ལ་ཡང་ཅིག་གལ་ཆེ་ཤོས་ཅིག་ལ་ག་རེ་གསུངས་ཡོད་རེད་ཟེར་ན། གལ་སྲིད་ད་རི་ཁྲོད་ལ་བཞུགས་བྱས་རོ། ཨ་ནི་ཚེ་འདི་བློས་བཏང་ཉམས་སུ་ལེན། ཨ་ནི་གལ་སྲིད་ད་སྐྱེ་བོ་བཟང་ངན་འབྲིང་གསུམ་སྤྱི་བོར་ཁུར། ཨ་ནི་མོས་གུས་ལ་བརྟན་པ་ཐོབ་རོ། སྟོང་ཉིད་དང་སྙིང་རྗེ་ལ་སོགས་པ་ད་རྒྱུད་ལ་སྐྱེས། དེ་འདྲ་བྱས་ནས་རོ། བྱུང་ན་ཨ་ནི་དེ་ཚོ་གི་དེ་ནི་ངེད་ཀྱི་བརྒྱུད་པ། ངེད་ཀྱི་ད་བརྒྱུད་པ་ཟེར་བ་རོ། གདན་ས་དེ་ནི་དེ་ཚོ་གི་བརྒྱུད་པ་འཛིན་གྱི་རེད་རོ། དེ་ཚོ་གི་ངའི་གདན་ས་འཛིན་གྱི་རེད་རོ། དེ་ཚོ་མེད་པ་ཡིན་ན་ཨ་ནི་ཞེ་པོ་ཅིག་ད་སྐད་གྲགས་ཆེན་པོ་ལ་སོགས་པ་ཅིག་ཞེ་པོ་ཅིག་བྱུང་བ་ཡིན་ནའི་ཨ་ནི་ངའི་གདན་ས་འཛིན་པ་ཡོང་གི་མ་རེད། ངའི་གདན་ས་འཛིན་ངེས་ཟེར་དུས་ཙང་ནས་ངེད་ཀྱི་ད་ཕྱིས་སུ་ཨ་ནི་བསྟན་པ་འཛིན་ཐུབ་ཀྱི་མ་རེད་གསུངས་ནས་ཁོང་གིས་དེ་ད་དེ་དཔེ་དེ་ ག་རེ་ཟེར་ད་འདི་རེད་འདུག་ཁོ་རང་གི་ད་ཅིག་བཀའ་སློབ་ཅེས་གདམས་པ་ཞལ་གདམས་རང་རེད་འདུག་འོ་འདུག་བྱས་བྱས་ད་གང་ཅི་ཁོང་གིས་ཨ་ནི་འདུག་བྱས་བྱས་དེ་ནི་ད་གང་ཅི་ཁོང་གིས་ཐ་མ་ཐ་མ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ཉི་མ་གཅིག་ད་ག་རེ་ཟེར་དགོས་རེད། ད་སྐུ་མྱ་ངན་འདས་ཁ་ལྷ་མོ་འདྲ་བོ་ཅིག་རེད་འདུག་མྱ་ངན་འདས་ཁ་ལྷ་མོ་འདྲ་བོ། ད་སྐུ་མྱ་ངན་འདས་ས་འདི་ས་ཆ་འདི་གསལ་བོ་ཅིག་ད་ཞུ་ཡ་ཟེར་མཁན་མི་འདུག་ད་ཕལ་ཆེར་ཡ་གི་ད་ལྟ་ང་ཚོ་ད་སྟོད་ཀྱི་ཕྱོགས་ལ་མེད་ན་བསམ་གྱི་འདུག་སྟོད་ཀྱི་ཕྱོགས་ཟེར་བ་རེད་བ། སྟོད་ཀྱི་ཕྱོགས་ལ་འདི་བ་ཅིག་ལ་ཕལ་ཆེར་ཡིན་ས་རེད། ད་ལྟ་རྒྱལ་གྱི་ཤེས་རིག་དང་འདི་བ་ག་བ་ཡིན་ནི་རེད་བ། དེ་འདི་བ་ཅིག་ལ་མེད་འགྲོ་བསམ་གྱི་འདུག་དེ་མེད་ན་ནི་ཡང་མེད་ན་ནི་ད་ར་ལུང་རྩ་བ་འདི་བ་ཅིག་ག་བ་ཡིན་ན། དེ་བ་ད་ར་ལུང་ལ་ཡིན་ན་གནམ་འབྲུག་ལ་ཡིན་ན་ད་འདི་ངས་གསལ་བོ་ཞེས་ཞུ་ཡ་ཟེར་མཁན་མི་འདུག་དེ་ནི་ད་ཁོང་གིས་ཐ་མ་ཐ་མ་དེ་ལ་ག་རེ་གསུངས་རེད་ཟེར་ན། དེ་ནི་ངེད་ཀྱི་འདི་ད་ལྟ་ད་འདི་ང་ད་དངོས་གནས་བྱས་ན་ཁྱོད་རང་ཚོ་གིས་ད་ངེད་ཀྱི་ཤ་འདི་དེ་ནི་དུམ་བུ་དུམ་བུ་གཏུབ་བྱས་རོ། དེ་ནི་གཡས་རུ་གཙང་པོ་དང་བོང་ཆུ་ལ་སོགས་པ་དེ་ཚོ་ལ་མར་གཡུག་པ་ཡིན་ན་དེ་སེམས་ཅན་གྱི་ཁ་ལ་འགྲོ་བྱས་ནི་སེམས་ཅན་ལ་ཕན་ཐོགས་མང་པོ་ཡོང་གི་རེད། འདི་ཁྱོད་རང་ཚོས་བྱེད་ཐུབ་མ་རེད། ཁོ་རང་གི་ད་སྐུ་ཕུང་འདི་ཨ་ནི་འདི་བྲམ་ཟེ་སྐྱེ་བ་བདུན་པའི་གི་ཤ་དང་གཅིག་པ་ཡིན་གསུང་གི་འདུག་དེ་ག་ནང་བཞིན་གྱི་ངེད་ཀྱི་ཤ་འདི་ཁྱོད་རང་ཚོ་དུམ་བུ་དུམ་བུ་གཏུབ་བྱས་ཡར་ནམ་མཁའ་ལ་གཏོར་བ་ཡིན་ན། ཨ་ནི་བདེ་མཆོག་གི་ལྷ་ཚོགས་ལ་སོགས་པ་དང་ཨ་ནི་རྣལ་འབྱོར་མའི་ལྷ་ཚོགས་ལ་སོགས་པའི་གི་ཨ་ནི་དེ་ཡར་ཚོགས་ཀྱི་ཚུལ་དུ་ཡར་བཞེས་བྱས་ཨ་ནི་ཡར་མཁའ་སྤྱོད་ལ་ཡར་ཨ་ནི་གདན་འདྲེན་ཞུ་གི་རེད། འདི་ནི་ཁྱོད་རང་ཚོས་བྱེད་ཐུབ་མ་རེད། ད་ཡག་ཤོས་ག་རེ་ཟེར་ན། ཨ་ནི་ངེད་ཀྱི་ད་དེ་གཟུགས་པོ་འདི་ཨ་ནི་གང་ཅི་ཁྱེད་རང་ཚོས་ད་པུར་སྲེག་ཟེར་རོ། ང་ཚོ་ད་སྐུ་ཕུང་བསྲེགས་ནས་ཨ་ནི་འདི་གི་ཐལ་བ་བྱེད་རོ། ཐལ་བ་འདི་ཨ་ནི་དུམ་བུ་གསུམ་ལ་བགོས། དུམ་བུ་གཅིག་འདི་ཨ་ནི་གཡས་རུ་ལ་གཡུག་དུམ་བུ་གཅིག་འདི་ཨ་ནི་གཡོན་གྱི་གཡས་རུ་ཟེར་ས་གཡས་རུ་གཙང་པོ་ལ་གཡུག་དུམ་བུ་གཅིག་འདི་བོང་ཆུ་ལ་གཡུག་དུམ་བུ་གཅིག་འདི་ཨ་ནི་ཁྱེད་རང་ཚོས་དུམ་བུ་གཅིག་འདི་ནང་ནས་ཨ་ནི་ཁྱེད་རང་ཚོ་ད་རྟེན་འདྲ་བོ་བཞེངས་སྙིང་བྲོ་ན་རྟེན་འདྲ་བོ་ཆུང་ཆུང་ཅིག་ཞེ་པོ་ཆེན་པོ་དེ་འདྲ་དགོས་མ་རེད། རྟེན་ཆུང་ཆུང་ཅིག་བཞེངས། རྗེ་བཙུན་མི་ལ་གི་རྟེན་ད་ཡོད་ས་རེད་བ། དེ་འདྲ་མྱ་ངན་འདས་ཀྱི་རྟེན་འདྲ་བོ་ཡོད་ས་རེད། དེ་འདྲ་མཆོད་རྟེན་ཅིག་དེ་འདྲ་འདྲ་བོ་ཆུང་ཆུང་ཅིག་མ་གཏོགས་ཅིག་ཆེན་པོ་དེ་འདྲ་གང་ཡང་བཞེངས་དགོས་མ་རེད། ཆེན་པོ་བཞེངས་ན་ཕན་ལས་གནོད་པ་ཆེ་བ་མ་གཏོགས་གང་ཡང་ཡོད་མ་རེད་གསུངས་ནས་འདི་འདྲ་ཅིག་ནས་གསུངས་བྱས། ཨ་ནི་དེ་ནས་ཡང་ཨ་ནི་པུར་ཐལ་དེ་ཚོ་ཁྱེད་རང་ཚོ་གིས་ཡང་སློབ་མ་ཚང་མས་ཀྱིས་ཏེས་ཏེས་ཏེས་ཁྱེར་ནས་ཨ་ནི་རི་ཁྲོད་གངས་ཁྲོད་སོགས་ལ་ཡར་ཕྱིན་བྱས་ཨ་ནི་མཚམས་བསྙེན་སྒྲུབ་ལ་སོགས་པ་བསྡམས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱི་བྱིན་རླབས་འཇུག་བྱས་ནས་སྒྲུབ་པ་མཐར་ཕྱིན་པ་ཡོང་གི་རེད་གསུངས་ནས་གང་ཅི་འདུག་བྱས་བྱས་ནས་ཁོང་ད་གང་ཅི་ཐ་མ་ཐ་མ་ནི་ཁོང་གིས་ད་ག་ཞུ་བ་རེད། ཐ་མ་ཐ་མ་ཟེར་དགོས་རེད་བ། ད་བཀའ་མོལ་ཞུ་དགོས་རེད་བ། བཀའ་མོལ་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ད་ཁྱེད་རང་ཚོ་མྱ་ངན་བྱེད་དགོས་མ་རེད་ཟེར་བ། མི་ཚེ་ནི་ད་ཆོས་ཀྱི་སྐྱེལ་ཡིན། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། རྟག་ཏུ་ད་དགའ་བ་སྒོམ་དགོས་རེད་གསུང་ཡས་འབྱོར་བ། ཨ་ནི་ག་རེ་ད་ཐ་མ་འདི་ལ་ཆོས་ག་རེ་གསུངས་འདུག་ཟེར་ན། ནམ་མཁའ་ལྟ་བུའི་སེམས་ལ་སྐྱེ་འཆི་མེད། ནམ་མཁའ་ལྟ་བུའི་སེམས་ལ་འཕོ་འགྱུར་མེད། ནམ་མཁའ་ལྟ་བུའི་སེམས་ལ་ནི་མཐའ་དབུས་མེད་ཟེར་བ། ནམ་མཁའ་ལྟ་བུའི་སེམས་ལ་བཅིངས་གྲོལ་མེད། ནམ་མཁའ་ལྟ་བུའི་སེམས་ལ་མཐོ་དམན་མེད་ཟེར་ནས་དེ་ནི་འདི་འདྲ་གསུངས་བྱས་གང་ཅི་ཁོང་དེ་ནི་ཐ་མ་ཐ་མ་ནི་དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ་ཡིན་ཟེར། ད་འདིའི་སྐབས་སུ་ལ་ནི་ད་ལྷའི་མེ་ཏོག་གི་ཆར་བབས་པ་ལ་སོགས་པ་རོ། ཨ་ནི་འཇའ་ཚོན་སྣ་ལྔ་གི་ད་ཅིག་གུར་ཕུབ་པ་ལ་སོགས་པ་ཁོང་བཞུགས་ས་ག་བ་ཡིན་ནའི་དེ་ལ་ཨ་ནི་དེ་ཨ་ཀ་རུ་དང་ཙན་དན་ལ་སོགས་པ་དྲི་ཞིམ་པོའི་གི་ནི་ལུང་པ་ཐམས་ཅད་ཁྱབ་པ་ལ་སོགས་པ་དེ་འདྲའི་ད་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་ཅིག་ད་མིག་གི་བློས་མ་ཤོང་བ་ལ་སོགས་པ་དེ་འདྲའི་བྱུང་ཡིན་ས་རེད། ཨ་ནི་གང་ཅི་ད་ཁོང་ཚེས་པ་3་འདྲ་བོ་ཅིག་ལ་ད་དབྱར་ཟླ་རོ། དབྱར་ཟླ་ར་བའི་གི་ནི་དབྱར་ཟླ་ར་བ་ཟེར་དུས་ད་དབྱར་ཁ་འགོ་བཙུགས་ཚར་ཟེར་བ། བོད་ཟླ་ད་ལྔ་པ་དྲུག་པ་ཡིན་འགྲོ། ད་བོད་ཟླ་བཞི་པ་ལྔ་པ་ལབ་དགོས་རེད་བ། དེ་འདྲ་ཅིག་ཡིན། དབྱར་ཟླ་ར་བ་ཟེར་གི་རེད་བ། འོ་དེ་འདྲ་ཅིག་ལ་ནི་དགོངས་པ་རྫོགས་བྱས། ཨ་ནི་ད་རྟགས་དང་མཚན་མ་ལ་སོགས་པ་མང་པོ་བྱུང་། དེ་ནི་དེའི་རྗེས་སུ་ལ་ནི་ཁོ་ཚོས་ཀྱི་བླ་མའི་གི་བཀའ་བཞིན་ཨ་ནི་དེ་ནི་བླ་མའི་གི་ད་སྐུ་ཕུང་མཇལ་ཡ་ལ་སོགས་པ་ད་ནི་ཞིག་གི་དེ་ནི་དེ་ག་རེ་ཟ་སྐུ་ཕུང་ཞུགས་ལ་ཕུལ་ཡ་ལ་སོགས་པ་རོ། དེ་ཚོ་ཚང་མ་ཁོ་ཚོས་ཀྱི་འདི་ཕྱིན་ནས་བླ་མའི་བཀའ་བཞིན་བསྒྲུབས་ནས་དེ་ནི་ཟླ་བ་གཅིག་ཙམ་དེ་ད་ལྟ་དེ་ང་ཚོ་དེ་ག་རེ་ཟེར་བ་རེད་དེ། པུར་ཁ་མ་ཕྱེ་བ་དེ་ནི་ཁ་ཕྱེ་ནས་ནི་རྗེས་སུ་བླ་མས་ཀྱི་གང་གསུངས་པ་ནང་བཞིན་བྱས་ནས་ནི་ དུམ་བུ་གཅིག་བོང་ཆུ་ལ་གཡུག། དུམ་བུ་གཅིག་གཡས་རུ་གཙང་གཡས་རུ་ཟེར་དེ་ལ་གཡས་རུ་གཙང་པོ་ཟེར་གྱི་འདུག། གཡས་རུ་གཙང་པོ་ཟེར་དེ་དེ་འདྲ་ཅིག་རེད་ཤག། ས་ཆ་དེ་མཚོ་ད་མཚོ་རེད་མ་རེད་འདུག། དེ་ཁོ་གཙང་པོ་རང་རེད་འདུག། ད་དེ་ངས་ད་ཅི་ཞུས་ཡིན་པ། གཡས་རུ་གཙང་པོ་ཟེར་དེ་ཡིན་དེ་དེ་སྟོད་རང་ལ་རེད་འདུག། ལུང་པ་ཤེལ་དཀར་དེ་འདུག། ད་དེང་རིང་ངས་ཞུས་ཡིན་པ། ཁོ་དགོན་པ་བསྡད་ས་དེ་དགོན་པ་བཙུགས་ས་དེ་ད་རྒྱལ་གྱི་ཤེས་རིག་ད་ལྟ་རྒོད་ཚང་ཕུག་ཡིན་ན་དེ་ད་ལྟ་ད་སྟེང་འགྲོ་ཡིན་ན། ཤེས་རིག་ནེའུ་སྟེང་ཤེས་རིག་ཕལ་ཆེར་རྒྱལ་གྱི་ཤེས་རིག་རང་དགོན་པ་རེད་བ། ནེའུ་སྟེང་ཤེས་རིག་ནེའུ་སྟེང་ལ་མེད་ན་བསམ་གི་འདུག། དེ་འདྲ་ཅིག་ལ་དགོན་པ་བཙུགས་ནས་ནི་ཁོང་གི་ད་སྐུ་ཕུང་གི་སྐུ་ཐལ་ཡོད་རེད་བ། པུར་གྱི་ཐལ་གཅིག་འདི་གཡས་རུ་གཙང་པོ་ཟེར་འདི། གཡས་རུ་གཙང་པོ་ཟེར་འདི་ཨ་ནི་ཆུ་འདི་དེ་ནས་འདུག་འདུག་འདུག་བྱས་ནས་མར་རྒྱ་ནག་ཕྱོགས་ལ་མར་འགྲོ་བཞག་གི་ཡོད་ས་རེད། རྒྱ་ནག་ཡོད་རེད་བ། ང་ཚོ་རྒྱ་ནག་ཕྱོགས་ལ་འགྲོ་གི་ཡོད་ས་རེད། དེ་ནས་བོང་ཆུ་ཟེར་དེ་མར་འདུག་བྱས་ནས་རྒྱ་གར་ཕྱོགས་ལ་མར་བབས་འགྲོ་གི་ཡོད་ས་རེད། འོ་འདི་འདྲ་འདྲ་བོ་ཞིག་ད་ངས་ནོར་མེད་ན་དེ་འདྲ་འདྲ་བོ་ཞིག་ཡིན་ས་ཡོད། འདུག་བྱས་བྱས། ཨོ་འདི་ཤོག། གཡས་རུ་གཙང་པོ་དེ་དགོངས་དག་ལ་གཡས་རུ་གཙང་པོ་དེ་མར་རྒྱ་གར་ནང་ལ་མར་བབས། དེ་ནས་བོང་ཆུ་ཟེར་དེ་མར་རྒྱ་ནག་ལ་མར་འགྲོ་གི་ཡོད་ས་རེད། ད་འདི་གསུང་དགོས་རྒྱུ་མཚན་ག་རེ་ཟེར་ན་འདི་དེ་ལ་གཡུག་པ་ཡིན་ན་ནི་འདིའི་ནང་ལོགས་ལ་སྲོག་ཆགས་ལ་སོགས་པ་ཉ་དང་ག་རེ་ཡོད་པ་ཡིན་ན་དེ་ཚོ་གི་དེ་ཁ་ལ་འགྲོ་སོང་ན་དེ་ནི་དེ་ཚོ་ངན་སོང་མྱོང་མ་དགོས་པ་བྱས་བྱས་ཨ་ནི་ཐར་པ་དང་ཨ་ནི་ཅིག་ངན་སོང་ཐར་བྱས་ཨ་ནི་མཐོ་རིས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་དེ་མི་སྐྱེ་བ་ལེན་ཡ་ལ་སོགས་པ་དེ་འདྲའི་གི་ད་དགེ་མཚན་མང་པོ་ཅིག་ཡོད་ཙང་དེ་བྱས་ནས་དེ་ནང་ལ་རྒྱུགས་ཞེས་གསུངས་ཡིན་ས་རེད། གང་ཅི་ཁོང་རྣམ་པས་ད་རིན་པོ་ཆེ་གི་ཞལ་བཞེས་ནང་བཞིན་བྱས་ནས་ཨ་ནི་དེ་ཚང་མ་གང་ཅི་གནང་བྱས་ཨ་ནི་མྱ་ངན་འདས་ཚར་ནས་ཡང་ཨ་ནི་ཁོ་རང་གི་ད་སློབ་མའི་གཙོ་བོ་ཨ་ནི་གྲུབ་བདེ་ཨུ་རྒྱན་པ་ལ་སོགས་པ་ཁོང་ཨུ་རྒྱན་གྱི་ཡུལ་ལ་གནས་སྐོར་ཕེབས་ནས་ཚུར་འཁོར་ཡོང་དུས་ཙ་ནས་ནམ་མཁའ་ལ་ནི་ད་ལྟ་རྒྱལ་བ་རྒོད་ཚང་པ་ནམ་མཁའ་ལ་ནི་མཁའ་འགྲོ་མ་མང་པོས་ཀྱང་ནི་འདི་ཅིག་ང་ཚོའི་འདི་སྒང་ལ་ང་ཚོ་འདི་ཟེར་གྱི་རེད་བ། གང་ཅི་ད་རྒྱ་གར་གྱི་ག་རེ་ཟེར་བ་ད་ཅིག་གཉའ་གི་སྒང་ལ་བཞག་ཡ་ཅིག་འདུག། འདི་ཟེར་གྱི་རེད། ད་ང་ཚོ་བོད་པའི་གི་ཚིག་འདི་ནམ་མཁའ་ལ་ཡ་དེ་ནི་རྒོད་ཚང་པ་ཆེན་པོ་གཟི་བརྗིད་རྒྱལ་བ་རྒོད་ཚང་པ་ཆེན་པོ་གཟི་བརྗིད་དཔག་ཏུ་མེད་པ་རེད་བ། ཨ་ནི་དོ་ལི་ཟེར་གྱི་རེད་བ། ད་རྒྱ་གར་སྐད་ལ་དོ་ལི་དོ་ལི་ལབ་ཀྱི་རེད་བ། ང་ཚོ་བོད་པའི་སྐད་ལ་དོ་ལི་དོ་ལི་ཟེར། དེ་འདྲ་ཅིག་གི་སྒང་ལ་ནི་མཁའ་འགྲོ་མ་དང་དཔའ་བོ་དང་མཁའ་འགྲོ་མ་མང་པོས་བསྐོར་ནས་ནི་དེ་འདྲ་ཅིག་ཡོད་བ། ཨ་ནི་གཟི་བརྗིད་དང་ལྡན་པ་ཅིག་དེ་འདྲ་ཅིག་ཁོང་དེ་འདྲ་མཇལ། འགའ་ཤས་ཀྱིས་ཡང་ཨོ་ཡ་གི་སྟེང་འགྲོ་ཟེར་ས་དེ་འདྲ་ད་འདི་དགོན་པ་དེ་ལ་འདུག་ཟེར་ཡ་ཅིག་ཡོད་རེད་བ། ད་སྟེང་འགྲོ་ཟེར་དུས་ཕལ་ཆེར་བར་འགྲོ་ཆུ་བཟང་རིན་པོ་ཆེ་ཡིན་ན་གཅིག་གི་དགོན་པ་རེད། ད་འདི་ལ་སྟེང་འགྲོ་ཟེར་ཡ་དེ་ལ་འདུག་ཟེར་མཇལ་སོང་ཟེར་བ། འགའ་ཤས་ཀྱིས་ཡང་ས་ཆ་དེ་འདྲ་དེ་འདྲ་དེ་འདྲ་ཅིག་ལ་འདུག་ཟེར། འགའ་ཤས་ཀྱིས་ཡང་ཡང་དགོན་པའི་གྲྭ་པ་གཅིག་གིས་ཡང་ང་དང་ནི་རྒྱལ་བ་རྒོད་ཚང་པ་མཇལ་སོང་གསུང་ཡ། མཇལ་སོང་མཇལ་ཁ་ཐོབ་སོང་ཟེར་ཡ་འདྲ་བོ། དེ་འདྲ་འདྲ་བོ་ད་སྐུ་གཤེགས་ཚར་ནས་ཡང་ནི་གང་ཅི་སྐུ་ག་རེ་ཟེར་ད་སྐུ་འཇའ་ལུས་ཀྱི་རང་བཞིན་རྣམ་པ་ཅན་ཡིན་དུས་ཙང་ནས་མང་པོ་ཅིག་ལ་དེ་འདྲ་བྱས་ནས་མཇལ་ཡ་ལ་སོགས་པའི་གི་ཨ་ནི་སྐལ་བ་བཟང་པོ་དེ་འདྲ་བྱས་ནས་ཡང་གོ་སྐབས་ཡང་བསྐྱར་ཅིག་གནང་བྱས་ཨ་ནི་དེ་འདྲ་བྱུང་ཡིན་ས་རེད། ད་མདོར་ན་ད་ནི་གང་ཅི་ཁོང་གིས་དེ་ནི་ད་མཛད་པ་རྣམ་ཐར་ཟེར་བ་རེད་བ། འདི་ཚོ་བསམ་གྱིས་མི་ཁྱབ་པ་དེ་སྔར་རྒྱ་གར་དུ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་ནི་ད་རྣམ་ཐར་འདྲ་བ། ཕྱིས་སུ་ཡང་བོད་གངས་ཅན་གྱི་ལྗོངས་ལ་ནི་རྗེ་བཙུན་མི་ལས་ཀྱི་ནི་རྣམ་ཐར་ཇི་ལྟར་སྐྱོང་བ་བཞིན་དུ་ཁོང་གིས་ནི་འདུ་བྱེད་ནི་རྣམ་ཐར་ཧང་སང་ཡས་ཀྱི་ད་བསམ་གྱིས་མི་ཁྱབ་པ་རེད་བ། དེ་འདྲ་ཅིག་ནི་བསྐྱངས་གནང་ནས་ཨ་ནི་མཐར་དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ། དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ་ཚར་ནས་ཡང་དེ་ནི་སློབ་མ་དང་ད་ཁོ་རང་གི་སློབ་མའི་གཙོ་བོ་རྣམས་ལ་ཡང་ནི་ཞལ་གདམས་དང་ཞལ་བཞེས། ད་ག་ནང་བཞིན་གྱི་རྗེས་སུ་འཛིན་ཡག། ད་ག་ནང་བཞིན་གྱི་ཨ་ནི་ཕྱིས་སུ་ཡང་དེ་ནི་ངའི་མིང་ཐོས་པ་ཙམ་གྱིས་དེ་ནི་ད་ག་རེ་ཟེར་དགོས་རེད། སེམས་ཅན་ལ་ནི་འགྲོ་དོན་གོང་ནས་གོང་དུ་འཕེལ་གྱི་རེད། ཡག་པོ་ཡོང་གི་རེད་གསུངས་ནས་དེ་འདྲ་བྱས་ནས་བཀའ་མངགས་གནང་བྱས་ཨ་ནི་འདུ་བྱས་ནས་ཁོ་རང་གི་རྣམ་ཐར་དེ་མཇུག་སྒྲིལ་གྱི་ཡོད་ཞུ་ཡ་ཡིན་རོ། ཨ་ནི་ཚང་མ་གསན་མཁན་རྣམ་པ་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་བླ་མའི་གི་རྣམ་ཐར་ཐོས་ནས་ནི་ཅིག་ཕན་ཡོན་འདྲ་པོ་ག་རེ་ཡོད་རེད་ཟེར་ན། སོ་སོའི་རྒྱུད་ལ་བྱིན་རླབས་འཇུག་ཡ། ཨ་ནི་སོ་སོའི་གི་བླ་མ་ལ་ཡ་ཤེས་བཞིན་ཨ་ནི་དད་པ་ཐོབ་ཡ། དེ་ག་ནང་བཞིན་གྱི་ཨ་ནི་བླ་མའི་རྣམ་ཐར་བཞིན་དུ་སོ་སོའི་གི་ཡང་དེ་གི་ཨ་ནི་རྗེས་སུ་འཇུག་ཡ་ལ་སོགས་པ་རོ། དེ་ནི་གང་ཅི་མདོར་བསྡུ་ན། ཚེ་འདི་ཕྱི་གཉིས་ལ་ནི་ཕན་པའི་གི་ཨ་ནི་ཕན་པ། ད་ཕན་པའི་གི་ད་གང་ཅི་དགེ་བའི་གི་ཨ་ནི་བྱ་བ་རླབས་ཆེན་པོ་སྒྲུབ་པའི་ལ་སོགས་པའི་གི་ད་ དགོས་དོན་དཔག་མེད་ཅིག་ཡོད་པ་ཡིན་ཙང་། ཨ་ནི་ངས་ཀྱི་འདིའི་ནང་ལོགས་ལ་ད་འདུག་བྱས་ནས་རྣམ་ཐར་འདི་མ་ཏིས་རྒྱས་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་གསལ་བསྒྲགས་བྱས་བྱས་དེ་ནི་གནས་ད་ཁོང་གི་གནས་སྐོར་རེ་བ་ག་འདྲ་ཕེབས་ཡོད་མེད་འདི་མང་པོ་ཅིག་ཆགས་སོང་། དེ་ནི་ཡིན་ནའི་ད་ཚང་མ་ལ་ཕན་པའི་རེ་བ་དང་ཨ་ནི་བསྔོ་བ་སྨོན་ལམ་དང་ཆབས་ཅིག་ཏུ་ཨ་ནི་འདུག་བྱས་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་།